ན་ཁོ་རང་ཨ་ནི་མི་ལོ་25འི་རིང་མདོ་སྔགས་གཉིས་ལ་སྦྱངས་པ་བྱས། ཨ་ནི་ད་ལྟའི་ཆར་ཨ་ནི་གྲྭ་ཚང་དེར་ཨ་ནི་དཔེ་ཁྲིད་དགེ་རྒན་གནང་དང་གནང་བཞིན་པ། ཨོ་ད་དེ་འདྲས་ཅིག་ཆགས་བསྡད་ཤག་དེ་ནས་དགེ་བཤེས་ཁོང་གི་གཏམ་བཤད་ཀྱི་དུས་ཚོད་དེ་སྐར་མ་20བྱས། དེ་ནས་མར་དྲི་བ་དྲིས་ལན་གོ་སྐབས་དེ་ལ་སྐར་མ་40ཨོ་ད་དེ་འདྲས་ཅིག་ཕུལ་ཡིན། ཨ་ནི་དགེ་བཤེས་ལགས་དེ་སྒྲོག་སྦྱང་གནང་རོགས་གནང་། ནི་སྐར་མ་3ཞིག་མ་བཟུང་བ་ལ་ང་རང་ལན་ཅིག་བཤད། དེ་ཡང་ང་ཡིན་འགྲོ་གི་རེད་ད། ཁྱེད་དྲན་འགྲོ་ད། དེ་ཡང་སྡོམ་འགྲོ་ཅིག་རྒྱག་ག་བྱེད་ན་ང་། གང་གིས་ཐུགས་བརྩེ་ཉེར་བཟུང་བའི། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་མཁྱེན་བརྒྱའི་བསམ་མཛད་གངས་ཅན་བསྟན་འཛིན་གྱི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། སེམས་ཉིད་ཐེ་ཚོམ་བྲལ་བ་བསྐྱེད་དུ་གསོལ། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་དུ་གསོལ། མཁྱེན་བརྩེ་ཚོགས་པའི་བློ་གྲོས་རྒྱས་སུ་གསོལ། ཉིད་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། འོ་ལགས་སོ། དེ་ནས་ད་དཔལ་ལྡན་ཕྱི་དྲིལ་ལས་ཁུངས་དང་། ཨ་ནི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ། ཨ་ནི་རྒྱུན་མ་ཆད་པ། ཨ་ནི་འབྱུང་ས། དེ་ནས་འཆད་རྩོད་རྩོམ་གསུམ་དང་བཤད་སྒྲུབ་ཀྱི་བསྟི་གནས་ཁང་། ཨ་ནི་དཔལ་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས། ཨ་ནི་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་ཆེ་བའི་གཙུག་ལག་ཁང་འདི་ནི། ཨ་ནི་ད་བགྲོ་གླེང་། རིས་མེད་ཀྱི་བགྲོ་གླེང་འདི་ནི་ཨ་ནི་ཐོག་ལ་ཆོས་ཞུགས་བསྐྱངས་པའི་ཨ་ནི་གྲྭ་ཚང་འདི་ཉིད་ཀྱི་མཁན་རིན་པོ་ཆེ་དང་། ཨ་ནི་ད་དེ་རིང་གུས་པའི་གི་གཙོ་སྐྱོང་བ་རྩིས་བྱས་པའི་གི་ཨ་ནི་རིས་མེད་ཀྱི་ཆོས་བརྒྱུད་ཆེན་པོ་རྣམས་ཀྱི་ཨ་ནི་ད་ང་ཚོ་བོད་ཀྱི་ཁ་དཔེ་ཡོད་པ་ནང་བཞིན་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ལ་ནང་བཞིན་གྱི་གལ་སྲིད་མིན་པ་ཡིན་ན་ཡང་ཨ་ནི་ལོ་མང་པོ་གྱི་རིང་ལ་ཨ་ནི་ད་གཞུང་ལུགས་རང་རྐྱང་ལྟ་བུ་ལ་ཅིག་ཐོས་པ་དང་བསམ་པ་སྒོམ་པ་མང་པོ་ཅིག་བྱས་མཚམས་སྦྱོར་གྱི་རིགས་པ་སྨྲ་བ་ཤ་སྟག་ཅིག་ཨ་ནི་གོ་སྐབས་དེ་འདྲ་ཅིག་འཛོམས་པའི་དབུས་སུ་ད་གུས་པས་དེ་རིང་མར་ཁ་ལོག་ནས་ཨ་ནི་གཙོ་སྐྱོང་འདིའི་སྟེང་དུ་སྒྲོག་སྦྱང་བྱེད་རྒྱུ་བྱུང་བ་དེ་ཨ་ནི་སྔོན་བསགས་ཀྱི་ལས་བཟང་པོ་ཅིག་གི་ཨ་ནི་འབྲས་བུ་མངོན་དུ་གྱུར་པ། སྐལ་བ་མངོན་དུ་གྱུར་པ་བསམ་པའི་སྒོ་ནས་ཨ་ནི་འདི་བཞུགས་ཀྱི་ཨ་ནི་དགེ་འདུན་ཕོ་མོ་ཡོངས་ལ་ཨ་ནི་སྔ་དྲོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་གཙོ་ཞིག་རྩོམ་གྱི་ཨ་ནི་བརྗོད་གཞི་འདྲ་པོ་དེ་བརྗོད་གཞི་14པ་དེ་ཆགས་བསྡད་ཡོད་རེད། དེ་བརྗོད་གཞི་14པ་དེ་ད་ཁ་སང་ཕྱི་དྲིལ་ལས་ཁུངས་མར་བཏང་མི་བརྗོད་གཞི་14པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བསམ་གཏན་གཟུགས་མེད་བཤད་པ་ཟེར་ཡ་དེ། སྤྱིར་བཏང་ཡི་གེ་ནི་མགོ་ནས་མར་ས་བཅད་སླེབས་འོང་དུས། བསམ་གཏན་གཟུགས་མེད་བཤད་པ་དང་དེ་ལ་བརྟེན་པའི་ཡོན་ཏན་བཤད་པ་གཉིས་ཡོད་རེད་བ། དེ་ཡིན་ཙང་ད་ངེད་ཀྱི་བརྗོད་གཞི་དེ་བསམ་གཏན་གཟུགས་མེད་བཤད་པ་ཟེར་ཡ་དེ་ཆགས་བསྡད་ཡོད། འོ་དེ་གི་སྐོར་ཐོག་ལ་མར་ད་རྩོམ་ཤོག་དེ་ཚོ་བྲིས་པ་རེད། དེ་ཡིན་དུས་ད་དེ་གཞུང་གི་དངོས་དེ་ལ་མར་བཤད་འོང་དུས་ས་བཅད་བདུན་གྱི་སྒོ་ནས་མར་ཐོག་ཚུལ་མགོ་ནས་མར་བཀྲམ་པ་ཡིན། གང་གི་ཨ་ནི་ཅིག་ཉིན་དེའི་གཞུང་ལུགས་རྩོམ་སྟངས་ཀྱི་འགྲིག་འདྲ་པོ་བྱས་པ་ཡིན་ན་ཨ་ནི་ཅིག་སོ་སོ་གི་ཁྱད་ཆོས་བཤད་ཡ་དང་དེ་ནས་དགོས་པ་དང་དེ་ཚོ་ཚང་མ་ས་བཅད་ནས་མར་བསྡུ་ཡ་ཅིག་དང་ད་དེ་མེད་པ་ང་ཚོ་རྩོམ་ཤོག་འགྲོ་སྟངས་བྱས་འདི་འདྲ་འདྲ་པོ་བྱས་ཏེ། དེ་ཚོ་མ་བི་ཡ་ཁོ་གཞུང་དངོས་ཀྱི་མར་ས་བཅད་བཀྲམ་སྟངས་འདྲ་པོ་བྱས་བྱས་དེ་འདྲ་མར་བྱས་བཞག་ཡོད། དེ་ཡིན་ན་ཡང་ཨ་ནི་གང་གི་ཨ་ནི་ང་ཚོ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ཨ་ནི་སྐུ་གསུང་ཐུགས་ཀྱི་སྒོ་ནས་མཆོད་པར་བརྗོད་པ་དང་། ཨ་ནི་དེ་ག་ནང་བཞིན་གྱི་སྐབས་སུ་བབ་པའི་བརྗོད་བྱ་འདི་དང་འབྲེལ་བ་ཡོད་པའི་གི་སློབ་མའི་དབྱིག་གཉེན་ལ་ཨ་ནི་མཆོད་པར་བརྗོད་པ་ཅིག་བྱས། ཨ་ནི་དེ་ཡིན་ཙང་ད་བགྲོ་གླེང་འདི་འདྲའི་ཚུགས་ཐུབ་ཡ་དེ་ཨ་ནི་ང་ཚོ་གི་ཅིག་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་འོག་གི་དེ་འདྲའི་ཅིག་ང་ཚོ་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཆེན་མོ་འདི་འདྲའི་ཅིག་མཉམ་དུ་འཛོམས་བྱུང་བ་དེ་ཡིན་ཙང་དེ་ལ་མཆོད་པར་བརྗོད་པ་ཅིག་བྱས་ནས་ཅིག་མཆོད་བརྗོད་འདྲ་པོ་དེ་ཤོ་ལོ་ཀ་གསུམ་ཙམ་ཅིག་བྱས། དེ་ནས་མར་ཨ་ནི་སོ་སོ་གི་རྩོམ་ཤོག་བྲིས་ཡག་གི་ད་ཅིག་དམ་པའི་གོང་མའི་ཕྱག་སྲོལ་དང་མཐུན་པ་ཟེར་ན་མི་འདུག་དགོས་པ་འདྲ་པོ་ཅིག་བྲིས། དེ་ནས་མར་ཨ་ནི་སོ་སོ་གི་ད་ཅིག་རྩོམ་བྲིས་ཡག་ལ་ཤེས་ཚད་དང་ཉམས་ཚད་ཧ་ལས་པ་དེ་འདྲ་ཡོང་རྒྱུ་གི་མ་རེད། དེ་ཡིན་ཙང་དེ་ནི་ནོར་བ་དང་འཁྲུལ་བ་མང་པོ་ཅིག་ཡོད་ཡིན་ཙང་ཨ་ནི་རྣམ་པ་ཚང་ལ་ཡ་བཟོད་གསོལ་གྱི་ཚུལ་དུ་ཞུ་ཡ་ཅིག་ནི་ད་ཚིགས་བཅད་ཁ་ཤས་ཅིག་ཡོད། དེ་མར་ཨ་ནི་རྟེན་འབྲེལ་གྱི་ཚུལ་དུ་མར་ཀློག་ཡ་བྱས། དེ་ནས་མར་གཞུང་དངོས་སླེབས་འོང་དུས་ཨ་ནི་ད་མར་ཨ་ནི་དུས་ཚོད་ཞེ་དྲག་མེད་དེ་ཡིན་ཙང་ཨ་ནི་ཆ་ཚང་ཀློག་མི་དགོས་པ་ཅིག་སྡོམ་སྡོམ་བརྒྱབ་ནས་མར་ཐུག་ཚུལ་འགྲོ་ཡ་ཡིན་ཞུ་ཡ་ཡིན། མཚན་དང་དཔེ་བྱད་རྣམ་པར་བརྒྱན་པའི་གསེར་གྱི་ལྷུན་པོ་ལྟ་བུའི་སྐུ། བདེན་གཉིས་ཟུང་འཇུག་རང་དབང་སྡོམ་པའི་རྒྱ་མཚོ་གླེང་གཞི་ངག་གི་གཏེར། ཤེས་བྱ་མ་ལུས་ཐུགས་སུ་ཆུད་ཅིང་ནམ་མཁའི་ཁམས་ཀྱིས་ཁྱབ་པའི་ཐུགས། རང་དང་གཞན་གཉིས། གཞན་གྱི་དོན་གཉིས་མཐའ་དཔྱོད་ཐུབ་པའི་དབང་པོ་ཕྱག་འཚལ་ལོ། ཏེ་ཐུབ་པ་བཅོམ་ལྡན་འདས་ལ་ཕྱག་འཚལ། ཐུབ་པའི་བསྟན་པ་ལུང་རྟོགས་གཉིས་སུ་གསུངས། ཞེ་འདོད་རྣམ་རིག་གྲུབ་མཐའ་རྨང་གཞིའི་སྟེང་། སྒྲ་ཚད་སོ་སོ་རིག་པའི་ཕ་མཐའ་སོན། ཀུན་མཁྱེན་སྙན་པ་གྲགས་ལ་གུས་པས་འདུད་ཟེར་གྱི་ད་བརྗོད་བྱ་འདི་དང་འབྲེལ་བ་ཡོད་པའི་མཆོད་པར་བརྗོད་ཡ་དེ་བྱས། གསུང་རབ་རྒྱ་མཚོའི་ཀློང་དཀྱིལ་ལེགས་བརྒལ་ནས། བདེན་གྱི་གནས་ལུགས་ཇི་བཞིན་ཁོང་དུ་ཆུད། རྟེན་འབྱུང་སྨྲ་བ་འདབ་མའི་དེད་དཔོན་མཆོག་འཕགས་མཆོག་ཕྱག་ན་པདྨོར་གུས་ཕྱག་འཚལ། དེ་ཨ་ནི་ད་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཐུགས་སུ་མཆོད་པར་བརྗོད་པ་དེ་བྱས། དེ་ནས་སོ་སོ་གི་དགོས་པ་འདྲ་པོ་དེ། གཞུང་དང་ཐེག་པ་སོགས་ཀྱི་སྟོབས་དམན་པས། གཞུང་བརྒྱ་མཁས་པ་རྣམས་ལ་མི་ཕན་ཡང་། བདག་འདྲའི་ཐོས་ཉུང་ཅན་ལ་ཕན་སྲིད་དང་། གཞུང་ལུགས་ཆ་ཤས་སྤེལ་ལ་སྤྲོ་བས་བྲིས་ཟེར་ཡ་བྲིས་དགོས་ཡ་དང་ད་དེ་དགོས་པ་དེ་མ་བྱས། རིགས་ལམ་རྣམ་པར་བཀྲ་བའི་ཤེས་རབ་དང་། གཞུང་ལུགས་དགོངས་བརྒྱ་འབྱིན་པའི་སྟོབས་དམན་པས། ཟིན་བྲིས་ཚིག་གི་ལོ་མ་རྩར་གྱུར་ན། གཟུར་གནས་མཁས་དབང་རྣམས་ལ་སྙིང་ནས་བཤགས་ཟེར་བཟོད་གསོལ་ཞུ་ཡ་དེ་བྱས། འོ་ད་དེ་ཚིགས་བཅད་དེ་གི་དེ་འགྲོ་བ་བྱས། ད་མ་གཞུང་དངོས་བཀྲལ་འོང་དེ་བཀའ་གཏེར་གྱི་གླེང་བར་བྱ་བ་དེ་བསམ་གཏན་སྙོམས་འཇུག་དང་གཟུགས་མེད་ཀྱི་སྙོམས་འཇུག་དེ་རྣམས་སྒོམ་དགོས་པའི་རྒྱུ་མཚན། དེ་དག་ཐོབ་བྱེད་ཀྱི་ཉེར་བསྡོགས་ཀྱི་གྲངས་དང་ཇི་ལྟར་ཐོབ་པའི་ཚུལ། བསམ་གཏན་དེ་དག་གི་ངོ་བོ་དང་མཚན་ཉིད། བསམ་གཏན་རྣམས་ཀྱི་ཡན་ལག་གང་དང་ལྡན་མིན། བསམ་གཏན་དག་པ་བ་རྣམས་ཀྱི་ངོ་བོ་དང་ཁྱད་པར། དོགས་པའི་གནས་ཅུང་ཞིག་འགེབས་པ་དང་བདུན་གྱིས་བཤད་པར་བྱའོ་ཟེར་ནས། ད་རྩ་བའི་ས་བཅད་བདུན་འདྲ་བོ་ཅིག་མ་ཟིན་ཡོད། ད་ཚང་མ་ཨ་ནི་མར་ཀློག་མི་དགོས་པ་བྱས། ད་དང་པོ་དེ། ལུང་དང་རིགས་པ་གཉིས་ཀྱི་སྒོ་ནས་མར་ཨ་ནི་སྒོམ་དགོས་པའི་རྒྱུ་མཚན་འདྲ་བོ་དེ་སྤྱི་ཡོངས་ཀྱི་ཞེ་དྲག་མར་འདི་ཚོ་གཅིག་པུ་མ་ཡིན་པ། སྤྱིར་བཏང་བསམ་གཏན་དང་བསམ་གཏན་དངོས་གཞི་དང་གཟུགས་མེད་དངོས་གཞི་ཟེར་ཡ་དེ་ཚོ་ཨ་ནི་གལ་ཆེན་པོ་ཡིན་པ་འདྲ་བོ་གཅིག་གི་སྔོན་མ་ལུང་འདྲ་བོ་དེ་ཨ་ནི་དགོངས་འགྲེལ་གྱི་ལུང་རེད། ཨ་ནི་དེ་ག་ནང་བཞིན་གྱི་མཛོད་རང་འགྲེལ་དང་ཨ་ནི་ཆོས་མཛོད། དེ་ཚོ་གི་མར་ལུང་འདྲེན་ནས་ཨ་ནི་མར་ལུང་གི་སྒོ་ནས་མར་འགྲེལ་ཡ་འདྲ་བོ་དང་ལུང་འདྲེན་བྱེད་ཡ་དེ་ཡིན། སྤྱིར་བཏང་ཨ་ནི་ད་ལྟ་དེ་ཨ་ནི་རང་འགྲེལ་དང་དེ་ཚོ་ཨ་ནི་བསམ་གཏན་དང་གཟུགས་མེད་གཉིས་མར་སྤྱིར་བཏང་བགྲངས་འོང་དུས་བསམ་གཏན་དེ་ཨ་ནི་ཡོན་ཏན་ཐམས་ཅད་ཀྱི་རྟེན་རེད། ཨ་ནི་གཟུགས་མེད་དེ་ཨ་ནི་མར་སྤྱིར་བཏང་བཤད་དགོས་ཡ་དུ་མ་བྱུང་དེ་བསམ་གཏན་བཤད་དུས་གཟུགས་མེད་བཤད་དགོས་རེད། ཡོན་ཏན་དེ་འདྲ་བཤད་པ་ཡིན་ན་ཡོན་ཏན་དེ་གི་རྟེན་ག་རེ་རེད་ལབ་འོང་དུས་རྟེན་དེ་ལ་བསམ་གཏན་གཟུགས་མེད་གཉིས་བཤད་དགོས་རེད། འོ་ན་བསམ་གཏན་གཟུགས་མེད་གཉིས་བཤད་དེ་བསམ་གཏན་སྔོན་ལ་བཤད་པ་དེ་ག་རེ་བྱས་ནས་བཤད་ཀྱི་ཡོད་ཟེར་དུས་ཙམ་པ། དངོས་གནས་ང་ཚོ་གི་རིགས་པའི་འགྲོས་དང་འཁྲིལ་བ་བྱས་པ་ཡིན་ན། ཐོབ་བྱ་གི་ཆ་ནས་བཤད་པ་ཡིན་ན་བསམ་གཏན་སྔོན་ལ་ཐོབ། གཟུགས་མེད་རྗེས་ལ་ཐོབ་ཀྱི་ཡིན་ཙང་ཐོབ་པའི་གོ་རིམ་དང་མཐུན་པ་ཐད་ནས་བཤད་ན་ཨ་ནི་བསམ་གཏན་སྔོན་ལ་བཤད་པ་ཡིན་འདྲ་བོ་ཅིག་ལབ་དགོས་ཡ་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་ད་ད་ལྟ་དེ་རང་འགྲེལ་ཡིན་ན་རེད། ཆོས་མཛོད་ཡིན་ན་རེད། དེའི་གཉིས་ཀ་ནང་ལོགས་ལ་བསམ་གཏན་སྔོན་ལ་བཤད་དགོས་ཡ་དེ་ག་རེ་རེད་ལབ་ན། བསམ་གཏན་དེ་ཡོན་ཏན་ཐམས་ཅད་ཀྱི་རྟེན་རེད། དེ་ཡིན་ཙང་སྔོན་དུ་བཤད་ཀྱི་ཡོད། ཨ་ནི་གཟུགས་མེད་ནི་དེ་ལྟར་མ་ཡིན་པས། ཡོན་ཏན་ཐམས་ཅད་ཀྱི་རྟེན་ཆགས་ཐུབ་ཀྱི་མ་རེད། འོ་དེ་རྗེས་ལ་མར་བཤད་ཀྱི་ཡིན་ཟེར། ད་དེ་གང་ལྟར་བསམ་གཏན་དེ་གལ་ཆེན་པོ་ཡིན་པ་དེ་དེ་འདྲས་ཀྱིས་བྱས་ནས་དེ་ཁུངས་དུ་མ་ཐུག་ཚེ་དྲངས་པ་ཡིན། དེ་ཡིན་པས་ཨ་ནི་བསམ་གཏན་དང་ད་མར་བཤད་དགོས་ཡ་དེ་མཛོད་དང་ག་རེ་ཟེར་མཛོད་རང་འགྲེལ་དང་ཨ་ནི་ཆོས་མཛོད་དང་ཨ་ནི་ད་དེ་དགོས་པ་ག་རེ་ཟེར་དགོས་རེད། ལུང་འདི་བྱས། ད་རིགས་པ་དེ་བསམ་གཏན་དང་གཟུགས་མེད་དེ་སྙོམས་འཇུག་ན་ཨ་ནི་སྤྱིར་བཏང་ང་ཚོ་ཕྱི་ནང་ཐུན་མོང་གི་ཆོས་ཅིག་ཆགས་བསྡད་ཡོད་རེད་བ། ཕྱི་ནང་ཐུན་མོང་གི་ཆོས་བྱས། ཕྱི་རོལ་པ་ལ་ཡང་ཡོད་ལབ་ཀྱི་ཡོད་རེད། བསམ་གཏན་གཟུགས་མེད་དེ་ཚོ་ཕྱི་རོལ་པ་ལ་ཡོད་ལབ་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ཐེག་པ་ཐུན་མོང་གི་ཆོས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཡང་རིགས་གཅིག་གིས་ཨ་ནི་བསམ་གཏན་དང་གཟུགས་མེད་དེ་དེ་ཙམ་གྱིས་ཆེས་གལ་ཆེན་པོ་མ་རེད་འདྲ་བོ་ཅིག་དེ་འདྲའི་གི་སྣང་ཚུལ་དང་ཨ་ནི་བསམ་ཚུལ་ཡོང་མི་སྲིད་པ་མ་རེད། དེ་འདྲའི་ཡོད་པ་འདྲ་བོ་ཅིག་ད་ཡང་སྣང་ཆུང་གི་བཟོ་འདྲ་དེ་འདྲའི་བྱེད་སྲིད་པ་རེད་ཟེར་ཡ་དེ་ད་སུ་ཅིག་ཕར་འདོད་པ་འདྲ་བོ་བཞག་ནས་དེ་མ་རེད། ག་རེ་ཟེར་ན་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བསམ་གཏན་གཟུགས་མེད་དེ་ཧ་ལས་པ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་མར་སོ་སོ་གི་ཨ་ནི་མར་རིགས་པའི་གི་ལུང་གི་འགྲེལ་བཤད་དེ་ག་རེ་རེད་ཟེར་ན། ག་རེ་ཟེར་ན་ཨ་ནི་མདོ་ནས་ད་སེ་གོང་ལ་དྲངས་པ་ནང་བཞིན་ཨ་ནི་ཡོན་ཏན་ཐམས་ཅད་ཨ་ནི་ཞི་ལྷག་གཉིས་ལ་འདུས་གསུངས་ཡོད་རེད། ཡོན་ཏན་རྣམས་ཀྱང་ཞི་ལྷག་གཉིས་ལ་འདུས་ལབ་འོང་དུས། ཞི་གནས་དང་ལྷག་མཐོང་གཉིས་གལ་ཆེན་པོ་དེ་ག་ཚོད་ཡིན་ན་ཡང་བསམ་གཏན་དང་གཟུགས་མེད་ཀྱི་དངོས་གཞི་དེ་དེ་ལས་ཀྱང་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་བསམ་གཏན་དང་གཟུགས་མེད་དངོས་གཞི་ཐོབ་པ་ལ་ཞི་ལྷག་གཉིས་ཐོབ་པ་ངེས་པར་དུ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ཡ་དེ་མར་ཨ་ནི་ལུང་གི་ད་ངས་མར་ཀློག་མི་དགོས་པ་བྱས་དེ་རིགས་པ་དང་བཅས་ནས་མར་ཨ་ནི་སྒྲུབ་བྱེད་འདྲ་པོ་དེ་དེ་བཏང་བཞག་ཡོད། འོ་དེ་ཨ་ནི་རྣམ་པ་ཚོ་མར་གཟིགས་ཤིག་གཟིགས་ཤིག་གནང་རྒྱུ་ན་འགྲིག་གི་རེད་བ། ད་གཉིས་པ་ཉེར་བསྡོགས་ཐོབ་བྱེད་ཀྱི་གྲངས་དང་ཇི་ལྟར་ཐོབ་པའི་ཚུལ་ཟེར་ཡ་དེ་བྱས། ད་ཨ་ནི་ཉེར་བསྡོགས་དེ་ཨ་ནི་ཐོབ་བྱེད་ཀྱི་གྲངས་དེ་ག་རེ་བྱས་ཐོབ་སྟངས་ག་འདྲ་རེད་ཟེར་ཡ་དེ་རེད། བསམ་གཏན་གྱི་དངོས་གཞི་རྣམས་རང་རང་གི་ཉེར་བསྡོགས་ལ་བརྟེན་ནས་ཐོབ་དགོས་པས། དེ་ཡང་ཆོས་འདི་པའི་ལུགས་ཀྱི་ཉེར་བསྡོགས་ཀྱི་གྲངས་དང་དེ་དག་གང་ཟག་ཟག་མེད་ཀྱི་ངོ་བོ། དེ་དག་ཨ་ནི་ཟག་བཅས་དང་ཟག་མེད་ཀྱི་ངོ་བོ་གང་ལ་འཇོག་ཚུལ་དང་། ཞོར་ལ་གྲུབ་མཐའ་གོང་མའི་དེ་དག་གི་ཨ་ནི་གྲངས་དང་། ཞི་གནས་དང་ལྷག་མཐོང་སོ་སོའི་འདོད་ཚུལ་ལ་དཔྱད་པར་བྱའོ་ཟེར་ནས། འོ་ད་དེ་ཉེར་བསྡོགས་ཀྱི་མར་བཤད་སྟངས་དེ་བྱས། ཉེར་བསྡོགས་དང་དངོས་གཞི་གཉིས་ཀྱི་ཉེར་བསྡོགས་དེ་བྱས། ད་ཉེར་བསྡོགས་བཤད་འོང་དུས་ཨ་ནི་མཛོད་རྩ་བ་ལ། ཨ་ནི་དེ་དག་ལ་ནི་ཉེར་བསྡོགས་བརྒྱད། དག་པ་བདེ་མིན་སྡུག་བསྔལ་མིན། ཞེས་གསུངས་པ་དང་། བསམ་གཏན་དང་པོ་ཉེར་བསྡོགས་ནི་སྲིད་རྩེའི་ཉེར་བསྡོགས་པ་བརྒྱད་ཡོད་པར་གསུངས་ལ་ཟེར། ཨ་ནི་རྩ་བ་དེ་ན་དེ་དག་ལ་ནི་ཉེར་བསྡོགས་བརྒྱད། དག་པ་བདེ་མིན་སྡུག་བསྔལ་མིན་ཟེར། དེ་ཡང་བསམ་གཏན་དང་པོ་ཉེར་བསྡོགས་ལ་ཟག་བཅས་ཟག་མེད་གཉིས་ཀའི་ངོ་བོ་ཡོད་པར་གསུངས་ཏེ། རྩ་བ་ལས་དང་པོ་འཕགས་པའང་ཁ་ཅིག་ཡོད། དེའི་མཛད་འཕྲིན་མངོན་པའི་རྒྱན་ལས་ཉེར་བསྡོགས་བརྒྱད་པོ་དེ་དག་ལས་དང་པོ་བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་ནི་དག་པའང་ཡིན་ལ། ཨ་ནི་མ་ཟད་འཕགས་པ་ཟག་མེད་པའང་ཡིན་ཏེ་ཟེར་ཡ་དེ་ད་སྐབས་འགབ་ཅིག་ལ་ཨ་ནི་ཟག་མེད་ལ་འཕགས་པ་འཕགས་པ་འཕགས་པ་ཟེར་ནས་མིང་བཏགས་ཡ་ཅིག་ཡོང་གི་རེད་བ། དེ་ཡིན་ཙང་ཨ་ནི་ཟག་མེད་ཡོད་རེད་ཟེར་ཡ་དེ་ཉེར་བསྡོགས་མི་ལྕོགས་མེད་ལ་ཟག་མེད་ཡོད་རེད། ད་འོན་ཀྱང་ཀུན་བཏུས་དང་ཉན་ས་ལས་གསུངས་པ་ལྟར་ཟེར་ཡ་དེ་ད་དེ་རྣམ་པ་ཚོ་ཨ་ནི་ཅིག་བལྟས་ཚེ་ཅིག་ག་རེ་ཟེར་དོགས་དཔྱོད་ཁ་ལ་ཨ་ནི་ཅིག་ང་ལ་ཐུགས་ཕན་གསོས་པ་གི་ཨ་ནི་དེ་དོགས་དཔྱོད་ཡོང་ཡ་གི་རེ་ཞུ་གི་ཡོད། ག་རེ་ཟེར་ན། ཉེར་བསྡོགས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དང་དམིགས་པ་ཡིད་བྱེད་སོགས་ཉེར་བསྡོགས་བདུན་གྱི་ཐ་སྙད་བཞེད་པ་མཛད་ཅིང་འགྲེལ་པ་ཨ་ནི་འགྲེལ་པ་ཆེ་ཁག་རྣམས་སུ་མ་མཐོང་བས། དེ་དག་གི་ཐ་སྙད་རྣམས་ཀྱང་མི་བྱེད་པར་སེམས་ཏེ་ཟེར་ཡ་དེ་ད་ང་རང་གི་མ་དོགས་གཞི་འདྲ་པོ་དེ་ཡིན། ག་རེ་ཟེར་ན། གྲུབ་མཐའ་གོང་མའི་ལུགས་ལ་ཨ་ནི་ཉེར་བསྡོགས་དེ་ལ་ཨ་ནི་ད་ཡིད་བྱེད་བདུན་གྱི་རྣམ་པ་བྱས་ནས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དམིགས་པ་ཡིད་བྱེད་རབ་ཏུ་དབེན་པ་ཡིད་བྱེད་ཟེར་ནས་མ་གྲངས་ཀ་བདུན་གྱི་སྒོ་ནས་རྒྱག་དགོས་པ་རེད། ད་དེ་ཡིན་ཙང་མཛོད་ཀྱི་ཨ་ནི་མཛོད་རྩ་བ་ཁོ་རང་ལ་དེ་དག་ལ་ནི་ཉེར་བསྡོགས་བརྒྱད་དག་པ་ལྡན་མིན་སྡུག་བསྔལ་མིན་ཟེར་ཡ་གཅིག་བྱས། དེ་ག་ནང་བཞིན་མཁྱེན་བརྩེ་བྱས། ཨ་ནི་མཛད་འཕྲིན་རྒྱལ་པོའི་སྲས་བྱས། ད་དེ་ཚོ་ནང་ལོགས་ལ་ཉེར་བསྡོགས་ཀྱི་མ་གྲངས་ཀ་དེ་ཨ་ནི་དེ་ག་རང་ཁོ་རང་བསམ་གཟུགས་བརྒྱད་ཀྱི་ཉེར་བསྡོགས་ཀྱི་མ་གྲངས་ཀ་རྒྱག་ཡ་རེད་མ་གཏོགས། ཨ་ནི་མཚན་ཉིད་སོ་སོར་དམིགས་པ་ཡིད་བྱེད་དང་དམིགས་པ་ཡིད་བྱེད་ཟེར་ཡ་གི་གྲུབ་མཐའ་གོང་མ་གི་འདོད་ཚུལ་དེ་ཨ་ནི་དྲན་གྱི་མི་འདུག་དེ་ཡིན་ཙང་ཨ་ནི་བྱེ་བྲག་སྨྲ་བ་ཁོ་རང་ལ་རང་ལུགས་ལ་ད་ཨ་ནི་དེ་འདྲ་གི་ཨ་ནི་བདུན་གྱི་ཨ་ནི་ཐ་སྙད་ཅིག་ཡོད་ས་མ་རེད་ཟེར་ཡ་དེ་ཡིན། ཐ་སྙད་ཅིག་ཡོད་ས་མ་རེད་ཟེར་ཡ་དེ། འོ་དེ་ཨ་ནི་ད་ག་རེ་ལབ་དགོས་རེད། ཅིག་དོགས་དཔྱོད་ཟེར་ན་མི་འདུག་དོགས་དཔྱོད་ཟེར་ཁྱེར་ན་འགྲིག་གི་ཡོད་ན་མེད་ན། ད་དེ་དོགས་དཔྱོད་འགྲིག་མི་འགྲོ་བ་དེ་འདྲ་བྱས། ཨ་ནི་རྣམ་པ་ཚོ་དེ་ལ་ཡང་ཅིག་ཡོད་ན། ཡང་རྗེས་ལ་ཡང་དེ་ག་རེ་ཟེར་དྲི་བ་དྲིས་ལན་སྐབས་ལ་ཕན་ཐོགས་ཡོང་གི་རེད་བ། དེ་ཐུགས་ལ་འཇགས་པ་ཡིན་ན། གང་ཡང་འདི་གྲགས་ཆེ་བ་རྣམས་སུ་མ་མཐོང་བས། གང་འགྲོ་སོགས་པ་དེ་སོ་སོར་རིག་པ་ཡིད་བྱེད་དམིགས་པ་ཡིད་བྱེད་སོགས་ཉེར་བསྡོགས་བདུན་གྱི་ཐ་སྙད་བྱེད་པ་མཛོད་ཀྱི་འགྲེལ་པ་ཆེ་ཁག་རྣམས་སུ་མ་མཐོང་བས་དེ་དག་ཐ་སྙད་རྣམས་ཀྱང་མི་བྱེད་པར་སེམས་ཏེ། གལ་ཏེ་དེ་དག་རྣམ་གཞག་བྱེད་ཚེ་མཛོད་རྩ་བ་དང་དེའི་འགྲེལ་པ་རྒྱ་འགྲེལ་དང་ཟེར། རྒྱ་འགྲེལ་རྒྱལ་པོའི་སྲས་དེ་ཡིན། ཨ་ནི་བོད་འགྲེལ་གྲགས་ཆེ་བ་ཟེར་ཡ་དེ་ཨ་ནི་མཁྱེན་བརྩེ། འོ་དེ་ནས་ཨ་ནི་ད་རོ་དགེ་ལྡན་པའི་གི་ཨ་ནི་ད་མཛད་བྱས་པ་ཡིན་ན་ཨ་ནི་མཛད་འཕྲིན་ཐར་ལམ་གསལ་བྱེད་དེ་རེད། འོ་དེ་ཡིན་དུས་ད་ད་ལྟ་དེ་ནི་མཛོད་ཀྱི་འགྲེལ་པ་གྲགས་ཆེ་བ་ལབ་ཡ་དེ་ད་ལྟ་ང་ཚོ་བོད་ཀྱི་ཆོས་བརྒྱུད་གཡུང་དྲུང་བོན་གྱི་ནང་ལོགས་ཀྱི་སྲིད་པའི་མཛོད། ད་དེ་ཚོ་ཡང་ངས་མཛོད་རྩ་བ་གི་མཛད་པའི་གྲགས་ཆེ་བ་དེ་ཡི་ཡག་བྱས་ནས་མ་ཨ་ནི་དེ་འདྲ་དེ་ཡང་ང་ཞིབ་ཚགས་པོ་ཞེ་དྲག་མཇལ་རྒྱུ་མ་བྱུང་ལ། གལ་སྲིད་དེ་ཚོ་ནི་ཡོད་པ་ཡིན་ན་ངས་ད་ལྟ་འདི་མཛོད་ཀྱི་འགྲེལ་པ་གྲགས་ཆེ་བ་ཟེར་ཡ་དེ་མཛོད་རྩ་བ་གི་མཛད་པ་གྲགས་ཆེ་བ། འོ་དེ་ནི་ད་ཨ་ནི་ད་ལྟ་དེ་གི་ཉེར་བསྡོགས་བདུན་གྱི་རྣམ་གཞག་དེ་དྲན་གྱི་མི་འདུག་ཟེར་ཡ་ཡིན། དེ་ཡིན། མ་དེ་ཡིན་དྲན་གྱི་མི་འདུག་དེ་ཡིན་ཙང་མི་དེ་ཡིན་ཙང་བྱེ་བྲག་སྨྲ་བའི་རང་ལུགས་ལ་ཨ་ནི་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དམིགས་པ་ཡིད་བྱེད་ཟེར་ཡ་དེ་ཕལ་ཆེར་ཐ་སྙད་ཡོད་ས་མ་རེད། ད་དེ་འདྲའི་ཡང་མཛོད་ཀྱི་འགྲེལ་པ་ཁ་ཤས་ནང་ལ་ཡོད་རེད། ཡོད་རེད། དེ་ཡིན་ན་ཡང་དེ་ཤེས་ཡོང་གི་མ་ཨ་ནི་གྲུབ་མཐའ་གོང་མ་གི་མ་ད་ཅིག་དངོས་གནས་བྱས་ན་དེ་དོན་དངོས་པོའི་དོན་ལ་དངོས་པོའི་གནས་ཚུལ་ལ་དེ་འདྲ་ཅིག་རྒྱག་དགོས་ཀྱི་ཡོད་རེད། དེ་རྒྱག་དགོས་ཡོད་ཡིན་ཙང་མ་ཨ་ནི་བཤད་པ་ཤོད་ཟེར་ན་མི་འདུག་དེ་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ཅིག་སྨོན་སེམས་དང་འཇུག་སེམས་དེ་ཚོ་རྒྱག་དུས་དེ་ཉིད་ཡིད་རབ་ཏུ་དང་བའི་གནས་སུ་མཐོང་ངོ་ཟེར་ཡ་དང་། རྗེ་ཡབ་སྲས་ཀྱི་ཕུགས་ཀྱི་བཞེད་པ་གོའོ་ཟེར་ཡ་དེ་འདྲ་ཡང་ཅིག་མ་བཞེད་ཚུལ་ཐུན་མོང་མ་ཡིན་པ་དེ་ཚོ་དེ་དངོས་གནས་དོན་དངོས་པོའི་གནས་ཚུལ་ལ་དེ་ལྟར་ཡིན། དེ་ཡིན་ན་དེ་གི་མ་འགྲེལ་པ་བཤད་འོང་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲ་མིན་འགྲོ་བསམ་གོ་རོགས་ད་དེ་འདྲ་ཡང་འགྲེལ་པ་ཁ་ཤས་ནི་འདུག་འོ་ན་བསམ་གཏན་དང་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་ཡིན། འཕོ་བ་ཡིན་པ་ཉེར་བསྡོགས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་སོགས་མེད་པའི་ཕྱིར། ད་དེ་རིགས་པ་དེ་ངས་རིགས་པ་བཏང་དེར་ད་དེ་ངས་ཀློག་དགོས་མ་རེད། རྣམ་པ་ཚོ་ཀློག་ན་འགྲིག་གི་ཡོད་རེད། འོ་དེ་རེད། ད་དེ་ད་གཉིས་པ་གྲུབ་མཐའ་གོང་མ་ལ་ཟེར་ཡ་དེ་མ་འགྲོ་རྒྱག་གི། གཉིས་པ་གྲུབ་མཐའ་གོང་མ་ལ་ཀུན་བཏུས་ནས་གསུངས་ཚུལ་དང་ཉན་ས་ནས་གསུངས་ཚུལ་གཉིས་ལས། དང་པོ་ཀུན་ལས་བཏུས་ལས་གསུངས་ཚུལ་ནི། ཀུན་བཏུས་ལས་སྙོམས་པར་འཇུག་པ་རྣམ་པ་ད་ཞོར་ལ་ཨ་ནི་གྲུབ་མཐའ་གོང་མའི་བཤད་གི་ཡིན་ཟེར། ཡིད་ལ་བྱེད་པའི་བདུན་གྱི་བསམ་གཏན་དང་པོ་ལ་སྙོམས་པར་འཇུག་སྟེ། ཨ་ནི་འདུ་བྱེད་མེད་འདུ་བྱེད་མེད་མིན་སྐྱེ་མཆེད་ཀྱི་བར་དུ་ཡང་དེ་བཞིན་དུ། ཡིད་ལ་བྱེད་པ་བདུན་གང་ཞེ་ན། མཚན་ཉིད་རབ་ཏུ་རིག་པ་ཡིད་ལ་བྱེད་པ་དང་། དམིགས་པ་ཡིད་ལ་བྱེད་པ་དང་། རབ་ཏུ་དབེན་པ་ཡིད་ལ་བྱེད་པ་དང་། དགའ་བ་སྡུད་པ་ཡིད་ལ་བྱེད་པ། ད་དེ་གྲངས་ཀ་རྒྱབ་མི་དགོས་པ་བྱས་ཉེར་བསྡོགས་ཡིད་བྱེད་བདུན་གསུང་གོ། ཉེར་བསྡོགས་ཡིད་བྱེད་བདུན་གྱི་ནང་ལ་ཨ་ནི་རབ་ཏུ་དབེན་པ་ཡིད་བྱེད་དང་། ཨ་ནི་དགའ་བ་སྡུད་པ་ཡིད་བྱེད། བཅས་པ་ཡིད་བྱེད། སྦྱོར་བ་མཐའ་ཡི་ཡིད་བྱེད། སྦྱོར་བ་མཐའ་ཡི་འབྲས་བུ་ཡིད་བྱེད་ཟེར་ནས་གླེང་དགོས། འགོ་བཙུགས་ཡ་དེ་ག་ནས་བཙུགས་དགོས་ཡོད་རེད། མཚན་ཉིད་སོ་སོར་རིག་པ་ཡིད་བྱེད་ནས་སྦྱོར་བ་མཐའ་ཡི་འབྲས་བུ་ཡིད་ལ་བྱེད་པ་ཟེར་ནས་འགོ་དེ་བཙུགས་དགོས་ཡོད་རེད། དེ་བདུན་དེ་བགྲང་དགོས་ཡོད་རེད། དེ་ཡིན་ཙང་ད་དེ་ཡིན་དུས། འོ་ན་ད་ང་ཚོ་དྲི་བ་ག་རེ་སླེབས་ཀྱི་རེད་ཟེར་ན། མཚན་ཉིད་སོ་སོར་རིག་པ་ཡིད་བྱེད་དེ་གྲུབ་མཐའ་གོང་མའི་བྱས་ན་ཨ་ནི་ཉེར་བསྡོགས་ཀྱི་ཐོག་མ་དེ་ཆགས་ཀྱི་ཡོད་རེད་པས། ག་རེ་ཟེར་ན་ཀུན་བཏུས་དང་ཉན་ས་གཉིས་ཀ་ན་ཨ་ནི་བགྲང་འོང་དུས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་ནི་མ་ཚད་བགྲང་གི་མི་འདུག་བ་ཟེར་གཅིག་རེད། དེ་ག་ནང་བཞིན་གྱི་ཨ་ནི་སྦྱོར་བ་མཐའ་ཡི་འབྲས་བུ་ཡིད་བྱེད་དེ་དང་ཨ་ནི་ཉེར་བསྡོགས་རེད་པས། ཡིད་བྱེད་བདུན་གྱི་རྣམ་གཞག་བཤད་འོང་དུས་མ་ཨ་ནི་སྙོམས་པར་འཇུག་པ་ཟེར་ཡ་དེ་ཨ་ནི་སྦྱོར་བ་མཐའ་ཡི་འབྲས་བུ་ཡིད་བྱེད་ཟེར་ནས། ཨ་ནི་འདོད་པ་ལ་འདོད་ཆགས་བྲལ་ཚུལ་མ་བཤད་འོང་དུས་ཨ་ནི་སྦྱོར་བ་མཐའ་ཡི་འབྲས་བུ་ཡིད་བྱེད་ཟེར་ནས་གཉིས་བགྲང་འོང་འདུག་བ་ཟེར། གཉིས་མ་ཀློག་མི་དགོས་པ་བྱས། ཨ་ནི་དེ་ ད་དེ་གི་ཨ་ནི་དོགས་གཅོད་དེ་ཨ་ནི་ངས་དེ་ལ་བྱས་བཞག་ཡོད། ཨ་བོ། རེད་པས། ཡ་ཡ། ད་དེ་འདྲ་ཡིན་ན། ད་དེ་ནས་མ་ཨ་ནི། བསམ་གཏན་གྱི་ཨ་ནི་ཉེར་བསྡོགས་ཀྱི་མཚན་ཉིད་དེ་ངོ་བོ་བྱས། ཨ་ནི་མཚན་ཉིད་བྱས། ཨ་ནི་དེ་ནས་མ་ཨ་ནི་བསམ་གཏན་དངོས་གཞི་གི་མཚན་ཉིད་བྱས། དེ་ནས་བསམ་གཏན་དངོས་གཞི་དེ་ལ་རྒྱུ་སྙོམས་འཇུག་གི་བསམ་གཏན་དངོས་གཞི་དང་ཨ་ནི་འབྲས་བུ་བྱེད་བསམ་གཏན་ཡོད་རེད། དེ་གཉིས་ཀྱི་ཨ་ནི་མཚན་ཉིད་བྱས། ད་དེ་ནས་མ་ཨ་ནི། ཡང་བསམ་གཏན་དངོས་གཞི་དག་པ་བ་དེ་ལ་ཨ་ནི་གནས་པ་ཆ་མཐུན་མེད་པ་ཆ་མཐུན་ཟེར་ཡ་དེ་གི་ཨ་ནི་ཆ་མཐུན་བཞི་ཡོད་རེད། དེ་གི་ཨ་ནི་མ་རེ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 ་གི་ངོ་བོ་བྱས། འོ་དེ་ཚོ་ཨ་ནི་རྩ་བ་ནས་བསྟན་དུ་ཡོད་ཡིན་ཙང་ཨ་ནི་མ་དེ་ཚོ་བཞི་ཡོད། ད་འོག་ལ་མི་གང་ཨ་ནི་མཐའ་མི་ཨ་ནི་སྡོམ་རྒྱག་དགོས་ཡིན་ཙང་། ད་མ་འགྲོ་ཡ་ལོ་ཐོ་ཡ་བྱེད་རེད་མི་འདུག་བ། འོ་ད་དྲུག་པ་མི་འགལ། ད་དེ་དྲུག་པ་ཨ་ནི། དོགས་པའི་གནས་འགེགས་པ་ཟེར་ཡ་དེ་ད་དོགས་གཅོད་འདྲ་པོ་ཅིག་བྱེད་ཀྱི་ཡོད། མ་ཤེས་ཡ་ག་རེ་ཟེར་ན་ད་ང་ཚོ་ནམ་རྒྱུན་ལ། ཨ་ནི་དགའ་བདེ་གཉིས་འདི་ག་འདྲས་ག་འདྲས་སེ་འཇོག་གི་རེད། བསམ་གཏན་གྱི་ཡན་ལག་དེ་ཚོ་མ་ད་རྣམ་པ་ཚོ་གཟིགས་ཡོད་རེད་ངོ་། ཨ་ནི་ཡན་ལག་དེ་མ་བྱས་ན་དགའ་བདེ་གཉིས་འདི་ག་རེ་འགག་གི་རེད་ག་འགག་གི་མ་རེད། ཨ་ནི། ཡ་དགའ་བདེ་གཉིས་ལ་དཔྱད་པ། ཨ་ནི། གཉེན་པོའི་ཡན་ལག་ཨ་ནི་རྟོག་བཅས་གཉིས་ལ་དཔྱད་པ། རྟོག་པ་དང་བཅས་པ་གཉིས་ཨ་ནི་སེམས་གཅིག་གི་འཁོར་དུ་བྱུང་ན་ཨ་ནི་དེ་གཉིས། གཅིག་ནི་རྩིང་བའི་རྣམ་པ་ཅན་རེད། གཅིག་ནི་ཞིག་པའི་རྣམ་པ་ཅན་རེད། དེ་གཉིས་འགག་གི་མ་རེད་པས་ཟེར་ཡ། སེམས་གཅིག་གི་འཁོར་དུ་བྱུང་ཡ་ཡོད་རེད་པས། མཚུངས་ལྡན་དུ་འགྲོ་ཡ་ཡོད་རེད་པས་ཟེར་ཡ་ལྟ་བུ་དང་། ཨ་ནི་བསམ་གཏན་གྱི་ཨ་ནི་དངོས་གཞི་ལ་ཨ་ནི་གཉེན་པོའི་ཡན་ལག་དེ་ཚོ་ལྡན་པས་ཁྱབ་ཀྱི་རེད་ག་ཁྱབ་ཀྱི་མ་རེད་ཟེར་ཡ། ཨ་ནི་བསམ་གཟུགས་ཀྱི་འགག་གི་རེད་ག་འགག་གི་མ་རེད་ཟེར་ཡ་གི། འོ་ད་དེ་མ་དོགས་གཅོད་ཨ་ནི་བཞི་ཡིན་ན་ཅིག་བྲིས་ཡོད། ཨ་ནི་དེ་ཨ་ནི་ད་རྣམ་པ་ཚོ་གི་ཨ་ནི་དོགས་གནས་དེ་ལ་ཨ་ནི། དེ་ཚོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་དཔྱད་གཞི་འདྲ་པོ་བྱས་ན་ཨ་ནི་ཏོག་ཙམ་ཏོག་ཙམ་ཕན་ཐོགས་ཡོད་རེད་བསམ་གྱི་འདུག་ཨ་ནི་ད་དེ་ག་ཚིག་ཏོ་རྒྱག་བྱས་ན་ཡག་ཅིག་དྲི་བ་དྲིས་ལན་མང་ཙམ་ཡོད་ན་ཡག་རེད་བ། འོ་ཡ། ཨ་ནི་ད་དུས་ཚོད་ཅིག་ཞུ་མཚམས་དུས་ཚོད་ཅིག་བཞག་པ་ཡིན། ཨ་ནི་དེ་ནས་མ་ཨ་ནི་རྣམ་པ་ཚོ་ད་ལྟ་དེ་མ་ཀློག་ཚར་ཡོད་རེད། འདི་དྲི་བ་གནང་རོགས་ཟེར་ཞུ་ཡ་ཡིན། ལགས་སོ། དེ་ནི་ད་དྲི་བ་དྲིས་ལན་གོ་སྐབས་སྐར་མ་40་བྱས། ད་འདི་ལ་དྲི་བ་དྲི་མཁན་རྣམ་པ། ད་དྲི་བ་གཅིག་རེ་རང་། མང་ན་དྲི་བ་གཉིས་ལས་མང་ང་མ་གོ་སྐབས་མེད་ཞེས་ཞུ་ཡ་ཡིན། ད་དང་པོ་དྲི་བ་དྲི་མཁན་དང་པོ་ཆོས་གྲུབ་རེད་ཤག་དེའི་རྗེས་སུ་བཀྲ་ཤིས་བསྟན་འཛིན། དང་ཆོས་ཉམས་ལེན་བྱེད་དུས་དང་པོ་གོ་དགོས་ཀྱི་རེད་པས། ག་རེ་ལ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ཡ་དེ། རྒན་ལགས་འགྲེལ་བཤད་རྒྱག་རོགས་གྱིས་ཟེར་ཡ་གཅིག་བཤད་ཡ་ཡིན། གཉིས་པ་ད་དུང་། དང་པོ་དེ་བཤད་བཞག་ན་དགའ་ས་རེད་པས། ཡང་བསྐྱར་དྲི་བ་གཅིག་ཏུ་བརྗེས་ནས། དང་པོ་དེ་ལ་གཅིག་བཀའ་ལན་གཅིག་གསུང་རོགས་གྱིས། དང་པོ་ག་རེ་རེད་ཟེར་གོ་ང་གཉིས། དྲི་བ་དང་པོ་དེ་དེ། རྩ་བ་མ་ས་བཅད་དྲངས་སྟངས་དེ་ལ་དྲི་བ་གཅིག་གནང་གནང་སོང་བ། དྲི་བ་དེ་ཨ་ནི་ཡི་གེ་དེ། བདུན་གྱིས་ཤེས་པར་བྱའོ། མི་དགེ་དྲུག་མ་གཏོགས་ཐོན་མི་འདུག་གསུངས་ཡིན་པ། ལགས། དེ་ཏོག་ཙམ་འཁྲུག་ཡིན་གྱི་རེད་གོ། ཕལ་ཆེར་བདུན་དང་དྲུག་གཉིས་འཁྲུག་ཡིན་གྱི་རེད་གོ། ད་དེ་ཞེ་དྲག་ཤེས་ཀྱི་མ་རེད། ཨ་ནི་གཅིག་དེ་ག་རེ། གཅིག་དེ་འདི་བསམ་གཏན་སྒོམ་དགོས་པའི་རྒྱུ་མཚན་ལ་རང་འགྲེལ་ལས་ད་ལྟ་མཛོད་རང་འགྲེལ་ལས་ལུང་གཅིག་དྲངས་ཡོད་འདུག་བ་ལ། འོ་དེའི་ལུང་དེའི་ནང་ལ། དང་པོ་ཁོ་ནར་བསམ་གཏན་བསམ་སྟེ་ཟེར། དང་པོ་ཁོ་ནར་ཟེར་དེ་ག་རེ་ལ་ དེ་རེད་བ། འོ་དེ་རེད་དེ་རེད། དེ་དེ་བྱས་ཙང་ད་ལྟ་གོང་དུ་ཅིག་ཤེས་ཚར་ཡིན་པ། དང་པོ་ཁོ་ན་བསམ་གཏན་བསམ་སྟེ་ཟེར་ཙང་། མ་བསམ་གཏན་དང་གཟུགས་མེད་བཤད་འོང་དུས་དང་པོ་བསམ་གཏན་བཤད་དགོས་ཡ་ག་རེ་ཟེར། དང་པོ་ཁོ་ན་བཤད་དགོས་ཡ་དགོས་པ་རྒྱུ་མཚན་དེ་ག་རེ་ཟེར་ལོ། དང་པོ་དེ་རེད། མ་རེད། ད་ལྟ་དེ་དེ་རེད་བ་ལ། སྙོམས་འཇུག་བཤད་འོང་རེད་བ། འོ་ལགས་སོ། ད་དེ་ཡིན་ན་འགྲིག་དེ་ལགས་སོ། ད་འགྲིག་སྤྱིར་བཏང་ཆ་ནས་ད་ལྟ་ ལགས་སོ། ཡིན་ན་ད་དྲི་བ་གཉིས་འགྲིག་ད་བཀྲ་ཤིས་བསྟན་འཛིན། དྲི་བ་གཉིས་པ་གཅིག་ཡོད། དྲི་བ་གཉིས་པ་གཅིག་དྲི་བ་གཉིས་ཚར་སོང་། ཁྱེད་རང་བཀྲ་ཤིས་བསྟན་འཛིན། འདི་འོག་ལ་དྲི་བ་གཅིག་ག་རེ་ཟེར་ན་འདི་ལ་གཅིག་འདུག་བ། ཁོང་གི་བརྩམས་ཆོས་རང་གི་ཐོག་ལ་དྲི་བ་རེད། ད་ལྟ་འདི་བསམ་གཏན་གྱི་ད་ལྟ་ས་བཅད་གཉིས་པ་དེ་ཉེར་བསྡོགས་གྲངས་ཇི་ལྟར་འཐད་པའི་ས་ཞིག་ཡིན་འདུག་གཙོ་བོ་གཅིག་གི་བརྗོད་གཞི་གཙོ་བོ་དེ་མངོན་པ་མཛོད་འཁེལ་བསྡད་རེད། མངོན་པ་མཛོད་ནང་ནས་བསམ་གཟུགས་ཆགས་བསྡད་ཡོད་རེད་ལ། རེད་ལ། རེད་རེད། རེད། བསམ་གཟུགས་ནང་ནས་ད་བཤད་དུས་མངོན་པ་མཛོད་རང་གི་བསམ་གཟུགས་ག་འདྲ་བཤད་ཀྱི་ཡོད་རེད་ཟེར་ཡ་དེ་ཅིག་དམིགས་སུ་བཀར་ནས་ཤེས་དགོས་པ་འདྲ་བོ་ཅིག་ཚོར་སོང་། ཡིན་ན་ཡང་ཁྱེད་ཀྱིས་དེ་ལ་དེ་ག་རེ་ཟེར་ན་ད་ལྟ་མངོན་པ་གོང་མ་ལུགས་དེ་མར་འགྲེལ་བཤད་ཡིན་དུས་ད་ཁྱེད་ཀྱི་བརྗོད་གཞི་དེ་དེ་འདྲ་སྤྱིར་བཏང་ཆ་ནས་རྒྱ་ཆེན་པོ་ཞེ་དྲག་རེད་ཤག་དེའི་ཐོག་ལ་མངོན་པ་གོང་མ་བཤད་སྟངས་ཤེས་བསྡད་པ་ཡིན་ན་བརྗོད་གཞི་ཁྱེད་རང་གི་ཁྱེད་ཀྱི་བརྗོད་གཞི་རང་ཐོག་ལ་ཅིག་ཚགས་ཚུད་པོ་མ་ཡོང་བ་དང་གོང་མ་དེ་ཤེས་ཡོང་བ་ཡིན་ན་ཅིག་བརྗོད་གཞི་གཅིག་ཐོག་ལ་ཤེས་མ་ཐུབ་དུས་གཉིས་ཤེས་ཡོང་བ་འདྲ་བོ་ཅིག་རེད་ཤག་དེ་ཁྱེད་ཀྱིས་དེ་ནི་དེ་ལ་ག་རེ་བྱས་ཤེས་པ་ཡིན་ན། མ་རེད་མ་རེད། འོག་མ་ལས་དེ་ག་རང་བཤད་ཡོད། ངས་ཉེར་བསྡོགས་ལ་ཨ་ནི་བདུན་གྱི་ཐ་སྙད་དུ་མི་འདུག་དེ་དག་ལ་ནི་ཉེར་བསྡོགས་བརྒྱད་ཟེར་ནས་ཉེར་བསྡོགས་ཀྱི་བསམ་གཏན་དང་པོའི་ཉེར་བསྡོགས། བསམ་གཏན་གཉིས་པའི་ཉེར་བསྡོགས། གསུམ་པའི་ཉེར་བསྡོགས། བཞི་པའི་ཉེར་བསྡོགས། ཨ་ནི་གཟུགས་མེད་དང་པོའི་ཉེར་བསྡོགས། གཉིས་པའི་ཉེར་བསྡོགས་མ་གཏོགས་ཉེར་བསྡོགས་ལ་ཨ་ནི་ཐ་སྙད་མི་འདུག་གལ་སྲིད་དེ་འདྲ་ཡོད་པ་ཡིན་ན་ད་དེ་ཨ་ནི་ད་ལྟ་དེ་གི་ཨ་ནི་དྲི་བ་གཅིག་སླེབས་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་འོག་ལ་མར་བཤད་འོང་དུས་བསམ་གཏན་གྱི་ཡན་ལག་བཤད་སྟངས་དེ། མར་བཤད་སྟངས་དེ་ཏོག་ཙམ་གྱིས་ཨ་ནི་གྲུབ་མཐའ་གོང་མ་ལ་ཨ་ནི་ཡན་ལག་དུ་མ་བསྡུ་འོང་དུས་དགུ་གི་སྒོ་ནས་བསྡུ་དགོས་རེད། ཨ་ནི་འདི་ཡན་ལག་དེ་ ཨ་ནི་རྫས་11་སྒོ་ནས་འདུག་ཡོད་རེད་མ་དེ་གཅིག་པ་གཅིག་རྐྱང་རེད། ཁྱད་པར་གཅིག་ཀྱང་ཡོད་མ་རེད་དེ། ཨོ་ལགས། དེ་གི་ཡན་ལག་བཤད་སྟངས་ད་ཁྱད་པར་ཡོད་མ་རེད། དེའི་རྗེས་སུ་ཉི་མ་ནོར་བུ་རེད་ཤག་ཡང་རྒན་གྱིས་མཛད་ཟེར་དེ་རྦད་དེ་ལོགས་ཀ་འདྲ་པོ་ཅིག་ད་བཤད་བརྗོད་པ་བཟོ་འདྲ་གོ་དེ་ས་ནས་ཡན་ལག་དེ་དང་འདྲ་པོ་འདྲ་པོ་མ་གཏོགས་ཆེ་ཡོད་མ་རེད་དེ་ཚོ། མ་རེད། བསམ་གཏན་མཛོད་མངོན་པ་མཛོད་གོང་མ་དང་འོག་མ་གཉིས་རྦད་དེ་ལོགས་ཀ་རེད། ལགས་སོ། ད་འགྲིག་ངས་གཙོ་བོ་འདི་རེད། ད་ང་ཚོ་མངོན་པ་མཛོད་དེ་མ་ཡིན་པ་ཀུན་བཏུས་ཀྱི་ལུགས་ལ་རེད་བ། ད་ལྟ་མཚན་རྒན་གྱི་ཡིད་བྱེད་རྣམ་པ་བདུན་འདི་ཀུན་བཏུས་ཀྱི་ལུགས་བྱས་ནས་བཤད་ཀྱི་ཡོད་རེད་བ་ལ། ལགས་སོ་ལགས་སོ། ཀུན་བཏུས་ལུགས་ལ་དེ་འདྲའི་འདུག་ཡིད་བྱེད་རྣམ་པ་བདུན་འདི་ཀུན་བཏུས་ཀྱི་ལུགས་བྱས་ཏེ་བཤད་ཡོང་དུས། འདི་ལྟ་བུ་ཡི་ཡིད་བྱེད་དེ་ཐོབ་པར་བྱེད་པ་ལ་དང་པོ་ང་ཚོ་སེམས་རྣམ་བཞག་ཐབས་རྣམ་པ་དགུ་ཡི་སྒོ་ནས་སེམས་རྩེ་གཅིག་པ་ཅིག་སྒྲུབ་དགོས་ཀྱི་ཡོད་རེད་བ་ལ། རེད་རེད་རེད་རེད། ད་འདི་སེམས་རྩེ་གཅིག་པ་ཅིག་སྒྲུབ་པའི་རྗེས་ལ་མཚན་ཉིད་རབ་ཏུ་རིག་པའི་ཡིད་བྱེད་ཟེར་ཐོབ་པའི་ཡི་ཚད་འདྲ་པོ་ཅིག་ག་འདྲས་བཞག་གི་ཡོད་རེད། ད་འདི་འདི་མཉམ་དུ་འགྲིག་གིན་ད། འདིའི་རྗེས་ལ་མཚན་ཉིད་རབ་ཏུ་རིག་པའི་ཡིད་བྱེད་དང་མེད་པ་ལས་བྱུང་བའི་ཡིད་བྱེད་ལབ་མཁན་གྱི་ག་འདྲ་ག་དུས་མེད་པ་ལས་བྱུང་བའི་ཡིད་བྱེད་དང་པོ་ཐོབ་ཀྱི་ཡོད་རེད། འདིའི་རྗེས་ལ་མེད་པ་ལས་བྱུང་བའི་ཡིད་བྱེད་ཀྱི་རྗེས་ལ་དེ་ནི་མེད་པ་དབེན་པ་ལས་སྐྱེས་པའི་ཡིད་བྱེད་དེ་ག་དུས་དང་པོ་ཐོབ་ཀྱི་རེད། འདི་གསུམ་གྱི་དང་པོ་ཐོབ་ཚུལ་གྱི་ཚད་ཅིག་གསུང་རོགས་གནང་། ལགས་སོ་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 ལགས་སོ། དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ། ཨོ་ཡ། ད་ཨ་ནི་ད་ལྟ་ང་གཉིས་དེ་ཡིན་པ་གི། ཨ་ནི་ཞི་གནས་དང་ལྷག་མཐོང་གཉིས་ཡོད་རེད་བ། ཞི་གནས་དང་ལྷག་མཐོང་གཉིས། ཞི་གནས་ག་དུས་ཐོབ་པ་ཡིན་ན་དེ་དེ་ཨ་ནི་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་དེ་ཐོབ་དགོས་རེད། ཞི་གནས། ད་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་དེ་འཇོག་སྒོམ་འབའ་ཞིག་རེད། འཇོག་སྒོམ་འབའ་ཞིག་ད་དེ་གི་ཨ་ནི་ཐེ་ཚོམ་འདྲེས་མ་རིག་པར་བྱའོ། མཚན་ཉིད་སོ་སོ་ལས་ཐེ་ཚོམ་འདྲེས་མ་རིག་པར་བྱའོ་གསུངས་ཡོད་རེད་བ། དེ་ཡིན་ཙང་ཨ་ནི་གོང་མ་ལ་ཨ་ནི་ཞི་བ་དང་འོག་མ་ལ་རགས་པ་དེ་དཔྱད་པ་བྱེད་འོང་དུས་ཏོག་ཙམ་དེ་བྱེད་འོང་དུས་དེ་དུས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དེ་ཐོབ་དགོས་པ་རེད། མཚན་ཉིད་སོ། ད་དེ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ན་ལྷག་མཐོང་གི་རྒྱུ་ཡོད་ན་མེད་ན་དེ་ཆགས། ད་ལྷག་མཐོང་གི་དཔྱད་པ་བྱེད་སྟངས་དང་འདྲ་པོ་ཅིག་རིགས་མཐུན་པ་དམིགས་པ་རིགས་མཐུན་པ་སླེབས་འོང་ཡིན་ཙང་ཁོ་དཔྱད་པ་བྱེད་འོང་ཡིན་ཙང་ཨ་ནི་ཁོ་རང་སྐབས་སུ་ལྷག་མཐོང་ཐོབ་ཀྱི་ཡོད་མ་རེད་དེ། ཨ་ནི་ལྷག་མཐོང་གིས་བསྡུས་པ་ཡིན་གསུངས། ལྷག་མཐོང་གིས་བསྡུས་པ་དགོས་པ་རྒྱུ་མཚན་ག་རེ་ཟེར་ན་སྦྱོར་བའི་ཚུལ། ད་དེ་འགྲིག་སོང་བ། ད་དེ་རེད་སོང་ཨ། དེ། ད་དེ་ལས་ཡ་ངོ་བོ་གོང་འཕེལ་ནས་འགྲོ་ནས་འདི་ཉིད་ལ་ཕལ་ཆེར་གཉེན་པོ་བྱེད་ཐུབ་པ་འདྲ་པོ་ཅིག་ཆགས་འོང་ཆོག་བྱེད་འགྲོ་བྱེད་འོང་དུས་དེ་ལ་ཨ་ནི་དམིགས་པ་ལ་ཡིད་ལ་བྱེད་པ་ཟེར་ཡ་དེ་རེད། ཧ་གོ་སོང་། དམིགས་པ་ལ་ཡིད་ལ་བྱེད་པ་ཟེར། ད་འདི་ཉིད་སྐོར་དགུ་ནང་ནས་རགས་པ་དེ་ལ་གཉེན་པོ་ག་དུས་བྱེད་འོང་ན་དེ་རགས་ལྡན་དབེན་པ་ཡིད་བྱེད་ཟེར་ཡ་དེ་རེད་འོང་གི་རེད། ཨོ་ལགས་སོ། ད་ཉི་མ་ནོར་བུ། དེའི་རྗེས་སུ་ནི་མཁན་པོ་ཚུལ་ཁྲིམས་ཉི་མ། ལགས་སོ། ད་ལྟ་འདི་རྒན་གྱིས་མཚན་ཉིད་སོ་སོར་རིག་པའི་ཡིད་བྱེད་ལ་ཐེ་ཚོམ་འདྲེས་མ་ལ་འདི་འདྲ་ཅིག་སླེབས་འདུག་ལགས་སོ་ལགས་སོ། དེ་ནས་འདི་ད་ལྟ་འདི་རྒན་གྱིས་ཡང་ཉེར་བསྡོགས་ཀྱི་མཚན་ཉིད་བཞག་དུས་ག་ལ་ཡང་གོང་གསལ་འདུག་པ་ལ་འདི་འདྲ་ཅིག་སླེབས་འདུག་རེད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 ། དེ་འདི་མཚན་ཉིད་སོ་སོར་རིག་པའི་ཡིད་བྱེད་ལ་ཐེ་ཚོམ་འདྲེས་མ་ལ་ཐོས་བྱུང་གི་ཤེས་རབ་དེ་སླེབས་འདུག་ཨོ་རེད། དེ་ཐོས་བྱུང་གི་ཤེས་རབ་དེ་གོང་གསལ་འདུག་པ་ག་ནས་ཆགས་ཀྱི་རེད་ཅེས། ཨོ་རེད། ཅེས་དང་ར། དེ་དང་མཉམ་དུ་ཅིག་ད་ལྟ་དེ་རྗེ་བདག་ཉིད་ཆེན་པོས་ད་ལེགས་བཤད་གསེར་ཕྲེང་དུ། ཉེར་བསྡོགས་ཡིད་བྱེད་བདུན་པོ་དེ་དང་པོ་དེ་འོག་གསལ་འདུག་པ་རེད་ལ་འདི་ནས་གསུངས་ཡོད་འདུག་ལེགས་བཤད་གསེར་ཕྲེང་དུ། རེད་རེད། ཁྱེད་རང་རྒན་ཁྱེད་རང་གིས་ཡང་གོང་གསལ་འདུག་པ་ལ་འདི་ངེས་སྲིད། ད་དེ་བཤད་ཚུལ་མི་འདྲ་བ་མང་པོ་ཅིག་རེད་རོ། མཚན་ཉིད་སོ་སོར་རིག་པ་ཡིད་བྱེད་དེ། ཨ་ནི་ཞི་གནས་དང་མཚུངས་ལྡན་གསུངས་དེ་ཡིན་ཙང་། གོང་མའི་སས་བསྡུས་ཡིན་པ་དེ་ད་ཡོད་མེད་འདྲ་པོ་ཅིག་རེད། ཡོད་མེད་འདྲ་པོ་ཅིག་རེད། ལས་དང་པོ་བ་རྒྱུད་ཀྱི་ཞི་གནས་མཚུངས་ལྡན་དེ་ཡིན་ཙང་། ཨ་ནི་ཁོ་ཡོད་མེད་འདྲ་པོ་ཅིག་རེད། ད་ཡིན་ན་ལུང་དེ་འདྲ་ཡོད་རེད། ཡང་རིགས་ཅིག་གི་ལེགས་ཅན་ཟེར་ན་མི་འདུག་ད། ཅིག་ཉན་སྲིད་ལུང་དེ་མ་དག་པ་རེད་ཟེར་ནས་ཨ་ནི་ང་ཚོའི་ཡིག་ཆ་བཤད་ན་ད་ཉན་སྲིད་ཀྱི་ལུང་དེ་དག་ཡོད་མ་རེད་གསུང་གི་ཡོད་རེད། ཉན་སྲིད་ཡིག་མ་དག་པ་རེད་ཟེར། ད་ཡང་དེ་ང་ཚོའི་ཡིག་ཆ་གི་འགྲོ་སྟངས་དེ་རེད་ད། ཡང་དགོངས་པ་ལེན་སྟངས་དེ་རེད་ད། ཡང་ཡིག་ཆ་རིགས་གཅིག་ན་ཐེ་ཚོམ་འདྲེས་མ་རིག་པར་བྱའོ་ཟེར་ཡ་དེ་ཁོ་རང་ཐེ་ཚོམ་འདྲེས་མ་རིག་པ་ཡིན་པའི་སྐད་ཆ་མ་རེད། དམིགས་པ་དེ་དམིགས་སྟངས་དེ་ཨ་ནི་མཚམས་མཚམས་ཨ་ནི་ཐོས་པའི་གི་སྟོབས་ཀྱིས་ཨ་ནི་ཡུལ་དེ་ལ་དམིགས། མཚམས་མཚམས་བསམ་པའི་སྟོབས་ཀྱིས་དམིགས་འགྲོ་ཡིན་ཙང་ཐེ་ཚོམ་འདྲེས་མ་ཟེར་ཡ་དེ་ཁོ་ཨ་ནི་སྦྱོར་བའི་སྟོབས་ཀྱིས་ལ་བཞག་ནས་དེ་ལ་ཨ་ནི་ཐེ་ཚོམ་འདྲེས་མ་རིག་པར་བྱའོ་ལབ་དགོས་པ་རེད་མ་གཏོགས་ཁོ་རང་ཐོས་བྱུང་རེད་བསམ་བྱུང་རེད་ལབ་བསྡད་དགོས་པ་མ་རེད་ཟེར་ནས་དགོངས་པ་ལེན་སྟངས་གཅིག་ཡོད་རེད་བ། ད་དགོངས་པ་ལེན་སྟངས་གཅིག་ཡོད་རེད། ད་ལྟ་ཡིན་ཙང་དགོངས་པ་གང་ལེན་པ་ཡིན་ན་ཡང་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དེ་གོང་མའི་སས་བསྡུས་རེད་མ་གཏོགས་འོག་མའི་འདི་པའི་སས་བསྡུས་རེད་གི་མ་རེད། ལགས་སོ། ད་མཁན་པོ་ཚུལ་ཁྲིམས་ཉི་མ། དེའི་རྗེས་སུ་དགེ་འདུན་ཆོས་འབྱོར་རེད། དགེ་བཤེས་ལ་དྲི་བ་ཞུ་ཡ་ལ། དེ་འདྲ་བྱས་ནས་བསམ་གཏན་དང་པོའི་མཚུངས་ལྡན་དུ་གྱུར་པའི་སྟོབས་12་དེ་དགེ་བཤེས་ལགས་ཀྱིས་དེ་མཚུངས་ལྡན་མ་ཡིན་གསུངས་འདུག་བསམ་སོང་། མ་རེད་མ་རེད། མཚུངས་ལྡན་རེད་བ། རེད་རེད། མཚུངས་ལྡན་ཡོང་དགོས། མཚུངས་ལྡན་རེད་བ། ཡོང་དགོས་རེད། ཡ་ཡ། ཡ་ཡ། ད་དེ་མིན་ན་དེ་ནས་འདི་དགེ་བཤེས་ལགས་ཀྱིས་དེ་142་ནང་ལ་གཉེན་པོའི་ཡན་ལག་གསུངས་འདུག་བ། ལགས་སོ་ལགས་སོ། གཉེན་པོའི་ཡན་ལག་གསུངས་པའི་སྐབས་སུ་ལ་དེ་ནི་དགྲ་བཅོམ་པའི་རྒྱུད་ཀྱི་བསམ་གཏན་དང་པོའི་དངོས་གཞི་སྙོམས་འཇུག་ལ། བསམ་གཏན་དང་པོའི་ཡན་ལག་ལྔ་མི་ལྡན་པར་ཐལ། གཉེན་པོའི་ཡན་ལག་མི་ལྡན་པའི་ཕྱིར། མ་གྲུབ་ན་དེའི་རྒྱུད་ལ་སྟོབས་བཅུ་ཡོད་དུ་ཆུག་ཀྱང་མི་མཐུན་ཕྱོགས་གནོད་སེམས་སོགས་སྤངས་ཟིན་པས་ཟེར་དེ་འདྲ་ཅིག་གསུངས་འདུག་བ། འོ་དེ། དེ་ཡིན་དུས་དགྲ་བཅོམ་པའི་རྒྱུད་ཀྱི་ བསམ་གཏན་དང་པོའི་དངོས་གཞི་སྙོམས་འཇུག་དེ་ལ། རྟོག་དཔྱོད་ཡོད་དུ་ཆུག་ཀྱང་ཟེར་གསུངས་འདུག་ཨ། རེད། ད་དེ་ཡིན་དུས། སྤྱིར་བཏང་བྱས་པ་ཡིན་ན། དགྲ་བཅོམ་པ་དེས་བསམ་གཟུགས་བརྒྱད་ཐོབ་ཀྱི་རེད་བ། རེད་རེད། བསམ་གཟུགས་བརྒྱད་ཐོབ་དེ་ཉིད་དགྲ་བཅོམ་པ་དེའི་རྒྱུད་ལ། དེ་འདྲ་བྱས་ནས་བསམ་གཏན་དང་པོའི་ཡན་ལག་ལ། གང་འདྲ་བྱས་ནས་རྟོག་དཔྱོད་གཉིས་སླེབས་ཀྱི་རེད། རེད་བ། གལ་སྲིད་རྟོག་དཔྱོད་གཉིས་སླེབས་ཤེས་ཡོང་ན་རེད་བ། ང་ཚོ་དཔེར་ན། བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་ཡོང་དུས། རྟོག་དཔྱོད་གཉིས་ཀྱི་ཟད་ལས་དེ་གང་འདྲ་ཅིག་འཇོག་གི་རེད། ད་སེམས་བྱུང་མ་51ཟེར་ན་མི་འདུག་སེམས་བྱུང་སོ་སོ་གི་མ་བྱེད་ལས། སེམས་བྱུང་ཟེར་ཡ་དེ་བྱེད་ལས་སྒོ་ནས་རྒྱག་དེ་རེད་བ། བྱེད་ལས་སྒོ་ནས། ཨ་ནི་མ་གཏོགས་དཔེར་ན། ཤེས་རབ་དེ་རང་ཡིན་ལ། བསམ་གཏན་གཉིས་པ་ཐོབ་དུས་རྟོག་དཔྱོད་སྤོང་འགྲོ་རེད་བ། སྤྱིར་བཏང་ནས། ལའོ། མ་རེད་དེ། དགའ་བ་སྤོང་བའི་བསམ་གཏན་དང་པོ་རེད། དེ་རེད་བ། རྟོག་དཔྱོད་སྤོང་བའི་བསམ་གཏན་དང་པོ། དགའ་བ་སྤོང་བའི་གཉིས་པ། བདེ་བ་སྤོང་བའི་གསུམ་པ། རེད་རེད་རེད། བསམ་གཟུགས་བརྒྱད་ཐོབ་དུས། ད་དེ་ང་གཉིས་ཤེས་བྱ་དེ་འདྲ་ཞིག་བྱེད་དགོས་རེད། སྐྱོན་བརྒྱད་ལས་གྲོལ་བའི་ཚེ་ཞི་བ་གཡོ་བ་མེད་པ་ཡིན་ཟེར། བསམ་གཏན་བཞི་པ་ལ་སྐྱོན་བརྒྱད་དང་བྲལ་བ་རེད་བ། རེད་རེད་རེད་རེད། ཨོ། དེ་ཡིན་དུས་དེ་འདྲའི་གང་ཟག་གཅིག་གི་རྒྱུད་ལ། རྒན། དེ་ལ་ལྟོས་པ་གསལ་བཤད་ཅིག་ཞུ་དགོས་རེད། ད་བྱས་ཙང་ཨ་ནི་ངའི་དོགས་གཅོད་དེ་དེ་ག་རང་རྒན། དྲི་བ་དེ་བཏང་རོགས་བྱས་ན་བསམ། ངས་ད་ལྟ་དེ་དོགས་གཅོད་དེ་དྲི་བ་ད་དངོས་གནས་དེ་ང་ཅིག་དྲི་བ་དེ་འདྲ་ཅིག་བཏང་ཉེན་དགོས་ཀྱི་ཡོད་རེད་ད་ང་ལ། ག་རེ་རེད་ཟེར་ན། བསམ་གཟུགས་བརྒྱད་མི་འགག་འགག་གི་མ་རེད་ཟེར་ད། ཅིག་རི་བོ་དགེ་ལྡན་པའི་ནང་ལོགས་ལ་ཡོང་གི་ཡོད་རེད། བསམ་གཟུགས་བརྒྱད་མི་འགག་མང་པོ་ཅིག་གསུང་གི་ཡོད་རེད། བསམ་གཟུགས་བརྒྱད་འགག་གི་མ་རེད། ད་ངའི་ཡིག་ཆ་ལ་ནི་དཔེ་གསལ་ཁ་ཧ་ལས་པ་དེ་འདྲ་ཡོད་མ་རེད་དེ། ཨ་ནི་ཡིག་ཆ་གཞི་བཞག་འདྲ་བོ་བྱས་དེ་ཡིན་ན་སྲིད་རྩེ་སོ་སོ་རྒྱག་གི་ཡོད། སྲིད་རྩེ་སོ་སོ། ཨ་ནི་འདི་པའི་སྲིད་རྩེ་གི་སྲིད་རྩེ་བདག་གིར་བྱས་པ་རིགས་པའི་ག་རེ་ཟེར། བསམ་གཏན་དང་པོའི་སྲིད་རྩེ་སྲིད་པས་བདག་གིར་བྱས་པ་རིགས་སུ་གནས་པ་དང་། བསམ་གཏན་གཉིས་པའི་སྲིད་བདག་གིར་བྱས་པ་རིགས་སུ་གནས་པ་ཟེར། ཨ་ནི་དེ་སྲིད་རྩེ་སོ་སོ་ངས་ད་ལྟ་གོང་དུ་བགྲངས་ཀྱི་ཡོད་བ། དེ་སྲིད་རྩེ་སོ་སོ་འགག་དེ་ཡིན་ཙང་ཨ་ནི་བསམ་གཟུགས་བརྒྱད་འགག་གི་རེད་བསམ་དགོས། ཡིན་ན་ཡང་དེ་ཡིན་ཙང་ད་དེ་འགག་དེ་ཡིན་ཙང་བསམ་གཏན་དང་པོ་དེ་ལ་བསམ་གཏན་དང་པོའི་རྟོག་དཔྱོད་ཡན་ལག་ཡོད་ན་ཡང་ད་དེ་གཉེན་པོའི་ཡན་ལག་ང་ཚོ་སློབ་པའི་ལམ་གྱི་གནས་སྐབས་སུ་གཉེན་པོའི་ཡན་ལག་ནང་བཞིན་གྱི་གཉེན་པོ་ཡོད་མ་རེད། གཉེན་པོ་ཡོད་མ་རེད་དེ། ཁོ་གཉེན་པོའི་ཡན་ལག་བཞག་ཆོག་གི་རེད་བསམ་གྱི་རེད། བྱེ་བྲག་སྨྲ་བའི་ལུགས་ལ་བཞག་ན་འདྲ། དྲན་ཐག་གོང་མའི་ལུགས་ལ་བཞག་ན་འདྲ། གཉེན་པོ་དེ་ལ་སྒྲིབ་པ་དག་སེལ་གཉེན་པོ། རེད། སྤང་བྱ་སྤོང་བའི་གཉེན་པོ། བསམ་གཏན་དང་པོའི་ཡན་ལག་ལ་མཚན་མེད་ཀྱི་རྟོག་དཔྱོད་ཡོད་དགོས་ཀྱི་རེད་གསུང་གི་རེད། ཡོད་རེད་ཟེར་བ་ཡོད་རེད། དེ་ཡིན་ན་རེད་བ། སངས་རྒྱས་འཕགས་པ་ཡོད་རེད་བ། ཡོད་རེད། སངས་རྒྱས་འཕགས་པའི་རྒྱུད་ལ། དེ་ནས་དེ་འདྲ་བྱས་ནས་སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་རེད་བ། ཡིན། ཨོ་དེ་འདྲ་དེ་ནས་བསམ་གཟུགས་བརྒྱད་ཀ་ཡོད་པ་ཡིན་ཚུལ་དུ་དེའི་བསམ་གཏན་དང་པོ་དེ་ལ་དེ་འདྲ་བྱས་ནས་རྟོག་དཔྱོད་ཀྱི་སྐྱོན་དེ་ཡོད་རེད་བས། རྟོག་དཔྱོད་སྐྱོན་ཟེར་ཆོས་ཡོད་མ་རེད། རྟོག་དཔྱོད་ཡོད་ཚུལ་དུ་རྟོག་དཔྱོད་སྐྱོན་ཡོད་མ་རེད་བ། རྟོག་དཔྱོད་ཡོད་པ་ཡིན་ཚུལ་དེ་ལས་དང་པོ་བ་ང་རྒྱལ་སྐྱོན་དགོས་མ་རེད་བ། ག་བ། དེ་ནས་དཔེར་ན་ཉོན་མོངས་ཡོད་ན་ཉོན་མོངས་ཀྱི་སྐྱོན་དེ་སླེབས་དགོས་རེད་བ། དེ་ལས་དེ་གཉིས་ག་འདྲ་རེད། ལགས་སོ། དེ་མ་འདྲ་གི། ད་དགེ་འདུན་ཆོས་འབྱོར་འདིའི་རྗེས་སུ། བརྒྱད་པ་གཡོ་བ་མེད། བརྒྱད་པ་གཡོ་བ་མེད་པ་ཡིན་ཟེར་དེ་དང་དེ། ལགས་སོ། དགེ་འདུན་ཆོས་འབྱོར་འདིའི་རྗེས་སུ་འགྱུར་མེད་ཀུན་གྲགས་རེད། འོ་ལགས། དེ་ནས་ངེད་ཀྱི་དྲི་བ་དེ་ག་རེ་ཡིན་ཟེར་ན། འདི་ཤོག་གྲངས་138་དེ། ཨ་ནི་གསུམ་པ་བསམ་གཏན་གྱི་ངོ་བོ་དང་མཚན་ཉིད་བཤད་པ་ཟེར་ཏེ། དེའི་རྒན་གྱིས་ད་ལྟ་དེ་ཉེར་བསྡོགས་ཀྱི་མཚན་ཉིད་བཤད་འོང་ཙམ་པ་ནི། གོང་མའི་སས་བསྡུས་ཤིང་རང་གི་ཐོབ་བྱར་གྱུར་པའི་དངོས་གཞི་སྙོམས་འཇུག་ཐོབ་བྱེད་དུ་གྱུར་པའི་དགེ་བའི་རིག་པ་ཉེར་བསྡོགས་ཀྱི་ངོ་བོ་ཟེར་ད་མཚན་ཉིད་ཟེར་དུ་གསུངས་འདུག་ཨ། མཚན་ཉིད་མ་རེད། མཚན་ཉིད་མ་རེད། ད་འདི། ངས་ངོ་བོ་ཡག་པ་ཡ་དེ་ག་རང་རེད། ཉེར་བསྡོགས་ཀྱི་མཚན་ཉིད་དང་དངོས་གཞིའི་མཚན་ཉིད་ནི་ཟེར་ད་འདི་མ་ཤེས་འོང་། འདི་ངས་མཚན་ཉིད་སོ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 ་ནས་བཞག་ཡོད། མ་ད་གང་ལྟར་ཉེར་བསྡོགས་ཀྱི་ངོ་བོ་བཞག་ན་ཉེར་བསྡོགས་ངོ་བོ་ཅིག་བཞག་འདུག་གི། ངོ་བོ་བཞག་ཡོད་དེ། ཤི་ངོ་བོ་བཞག་དགོས་ཡ་དེ་ལ་ཐུག་རོགས། ད་དེ་དགོས་གི་ཉ། ད་དེ་བཞག་ཡོང་དུས་དཔེར་ན་རོ། བསམ་གཏན་གཉིས་པའི་རྒྱུར་གྱུར་པའི་གི་བསམ་གཏན་དང་པོ་དངོས་སྙོམས་འཇུག་ཅིག་ཡོད་རེད་བ། དེ་བཏང་ཀྱང་ཡོད་རེད་བ། ཡོད་རེད་བ། དཔེར་ན་ཀ་བའི་རྒྱུར་གྱུར་བུམ་པ། བུམ་པའི་རྒྱུར་གྱུར་ཀ་བ་ཟེར་དེ་ཡོད་རེད་བ། དེང་སང་བསམ་གཏན་གཉིས་པའི་དངོས་གཞི་སྙོམས་འཇུག་གི་རྒྱུར་གྱུར་པའི་བསམ་གཏན་དང་པོ་དངོས་གཞི་སྙོམས་འཇུག་ཅིག་ཡོད་རེད་བ། དེ་ནི་ཉེར་བསྡོགས་ཡིན་པར་ཐལ་ཟེར། ད་རྡོག་རྡོག་དེ་ཉེར་བསྡོགས་ཆགས་འགྲོ་འདུག་ཟེར་གི། ཉེར་བསྡོགས་ཆགས་མ་རེད། ཉེར་བསྡོགས་ཆགས་འགྲོ་བ་དེ་མཚན་ཉིད་གོང་མའི་སས་བསྡུས་རེད་དོ། རང་གི་ཐོབ་བྱར་གྱུར་པའི་དངོས་གཞི་ཐོབ་བྱེད་རེད་དོ་རེད་བ། བསམ་གཏན་གཉིས་པའི་རྒྱུར་གྱུར་པ་རེད་དོ། ཉེར་བསྡོགས་མཚན་ཉིད་བཞག་མེད་བ་རྒན་གར། ཨོ་ལགས་སོ། ད་འགྲིག་སོང་། ཨོ། དེ་ནས་འགྱུར་མེད་ཀུན་གྲགས། མཚན་ཉིད་འོག་ལ་བཞག་ཡོད། ལགས་སོ། ངས་དེ་ལ་གང་དེ་ལ་ངོ་བོ་ལབ་དགོས་ཡ་དེར་ཐུག་ནས་ཤོར་ད། ཨོ་ལགས་སོ་ལགས་སོ། འགྱུར་མེད་ཀུན་གྲགས། ད་ཉེར་བསྡོགས་ཟེར་ཡ་དེ་དེ་འདྲས་ཅིག་བཞག་གི་འདུག་ཡིན་ན་ཡང་ད་མཚན་ཉིད་དེ་གཞུང་གཅིག་ནས་ཡོད་ནས་བཞག་དགོས་རེད་མ་གཏོགས་ང་རང་ཉིད་ཀྱི་མཚན་ཉིད་ཅིག་བཞག་འོང་ཡ་ཡོད་མ་རེད་ད། ལགས་སོ་ལགས་སོ། ད་དེའི་རྗེས་སུ་བཀྲ་ཤིས་ཕུན་ཚོགས། བཀྲ་ཤིས་ཚུལ་ཁྲིམས་རེད། ཡིག་ཆ་གཞི་འཛུགས་བྱས་ནས་མར་བཞག་དགོས་རེད། དགེ་བཤེས་ལྷ་རམས་པ། བྱམས་པ་སྨོན་ལམ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་ལྟ་ངེད་ཀྱི་དྲི་བ་དེ་ད་ལྟ་འདི་ཉེར་བསྡོགས་འདིའི་སྐོར་ལ་ཞིག་ཞུ་ནས་དྲན་སོང་། ཨ་ནི་མཚན་ཉིད་སོ་སོར་རིག་པ་ཡི་གེ་དང་རྨོངས་པ་ཡི་གེ་སྤྱོད་པ་ཡི་གེ་སྦྱོར་བ་མཐའ་ཡས་མཐར་ཐུག་གི་སྦྱོར་བ་མཐའ་ཡས་འབྲས་བུ་ཡེ་ཤེས་པ་དང་ཉེར་བསྡོགས་བདུན་དེ། ད་ང་ཚོ་དཔེ་ཆ་ནས་འདོད་པ་ནས་ཁམས་གོང་མ་ལ་སྐྱེ་བའི་ཨ་ནི་ཉེར་བསྡོགས་བདུན་ཅིག་ཡོད་རེད་བ། ལགས་སོ། འཕེན་བྱེད་ཀྱི་ཉེར་བསྡོགས་བདུན་དེ། དེ་འདྲའི་གི་ཉེར་བསྡོགས་བདུན་དེ་ཨ་ནི་དཔེ་ཆ་ནས་མཚན་ཉིད་སོ་སོར་རིག་པ་ཡེ་ཤེས་ལྟ་བུ་འདྲ་ཞིག་ནས་ཁམས་གོང་འོག་གཉིས་ཀ་ལ་ཨ་ནི་རྣམ་པ་ཕྲ་རགས་ལྟ་མཁན་གྱི་བློ་འདྲ་ཆགས་བསྡད་ཡོད་རེད་བ། ལགས། མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ། འདོད་པ་ནས་གོང་མ་ལ་སྐྱེ་ཤེས་ཀྱི་ཡོང་ནས་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་ཁམས་གོང་འོག་ལ་ཕྲ་རགས་རབ་དེ་བདེན་པའི་དབང་དུ་བྱས་པ་ཡིན་ནས་ཨ་ནི་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་ཁམས་གོང་འོག་ལ་ཕྲ་རགས་ལྟ་ཤེས་བློ་འདྲ་ཆགས་བསྡད་ཡོད་རེད་བ། ལགས་ལགས་སོ། དེ་ཡིན་དུས་ག་ལ་ཉེར་བསྡོགས་བདུན་དེ་ཨ་ནི་རབ་ཏུ་ཡེ་ཤེས་ནི་ཕལ་ཆེར་ཁམས་གོང་མའི་གི་སས་བསྡུས་ཡིན་ཀྱང་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་ཁམས་གོང་མའི་གི་སས་བསྡུས་ཡིན་ཚུལ་དེ་ད་ལྟ་རྒན་གྱི་འདོད་པ་ལྟར་དུ་ཡིན་ནས་ཁམས་གོང་མའི་སས་བསྡུས་ཡིན་ལ་ཨ་ནི་སོང་ཚར་སོང་རེད་བ། ལགས་སོ། དེ་ཡིན་དུས་ག་ལ། ཁམས་གོང་འོག་ལ་ཕྲ་རགས་ལྟ་ཤེས་བློ་དེ་ལ་ཨ་ནི་ཁམས་གོང་མའི་གི་སས་བསྡུས་ཨ་ནི་སས་བསྡུས་ཚུལ་དེ་ག་འདྲ་ཅིག་བསྡུས་རེད། དེ་ལ་དྲི་བ་ཅིག་ཞུ་ཞུ། ཁམས་གོང་མའི་སས་བསྡུས་ཚུལ་དེ་ཁམས་གོང་མའི་གི་སས་བསྡུས་ཀྱི་མཚན་ཉིད་ཅིག་བཞག་ཡོད་རེད། ཁམས་དེ་མ་ཟད་རྒན་ངའི་དྲི་བ་དེ་རེད་བ། མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་ཁམས་གོང་འོག་ལ་ཕྲ་རགས་ལྟ་མཁན་བློ་ཅིག་ཆགས་ཀྱི་འདུག་བ་ལབ་པ་ད། རེད་རེད། མཚན་ཉིད་སོ་སོར་རིག་པ་ཡེ་ཤེས་ཀྱི་ཡུལ་དུ་བྱས་པའི་ཁམས་གོང་མའི་གི་ཨ་ནི་ཡུལ་ཅིག་འདུག་མ་དང་པོ་རྒན་ངས་ཨ་ནི་བཤད་ཚར་བ་དང་ཨ་ནི་རྒན་བཤད་ནས་དྲི་བ་ཡག་པོ་རེད་ལེ་རེད་བ། ལགས་སོ་ལགས་སོ། ངས་གི་ག་རེ་བྱས་ནས་ཁམས་གོང་མའི་གི་ཨ་ནི་ཡོན་ཏན་དེ་ལ་ལྟ་ཤེས་ཀྱི་བློ་ཅིག་དང་ཁམས་འོག་མའི་གི་ད་རགས་པ་ལྟ་མཁན་བློ་ཅིག་གཉིས་སླེབས་ཀྱི་འདུག་བ། ལགས་སོ། གཉིས་སླེབས་ཀྱི་འདུག་བ། རགས་པ་ལྟ་གི་མ་རེད་ད་གི། མ་དེ་ལ་མེད། ཁམས་གོང་མའི་ཡོན་ཏན་ལ་ཨ་ནི་ཡོན་ཏན་ལྟ་གི་ང་མ་ཅིག་རྒན་དེ་མི་རེད་མ་སོང་། མ་མཚན་ཉིད་སོ་སོར་རིག་པ་ཡེ་ཤེས་ཟེར་རང་ལྡོག་དེ་ཁས་མ་འོང་། མཚན་ཉིད་སོ་སོར་རིག་པ་ཡེ་ཤེས་ལ་སོ་སོ་ག་རེ་བྱེད་དགོས་རེད་ཡ། མ་རྒན། མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་སོ་སོ་ག་རེ་བྱེད་དགོས་རེད། སོ་སོ་ནས་འཇལ་དགོས་རེད་བ། ད་མཚན་ཉིད་སོ་ག་རེ་ཟེར་མཚན་ཉིད་སོ་སོར་རིག་པ་ཡེ་ཤེས། ད་ཁྱོད་རང་ བསམ་གཏན་དང་པོ་མཚན་ཉིད་སོ་སོར་རིག་པ་ཡེ་ཤེས་ལབ་ཀྱི་ཡོད་ཀ། ལས་དང་པོ་མཚན་ཉིད་སོ་སོར་རིག་པ་ངས་དེ་འདོད་པ་ནས་གོང་མ་ལ་སྐྱེ་ཤེས་ཅིག་གི་བསམ་གཏན་བདུན་ཡོད་རེད་བ། ཉེར་བསྡོགས་བདུན་ཡོད་རེད་བ། ཨོ་ཡ། ཉེར་བསྡོགས་བདུན་ནང་ནས་འདོད་པ་ནས་བསམ་གཏན་དང་པོ་ལ་སྐྱེ་ཤེས་ཅིག་འདོད་པའི་གི་ནང་ནས་ཉེར་བསྡོགས་བདུན་ནང་ཚན་གཅིག་པའི་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ། དང་པོ་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་གི་མཚན་ཉིད་སོ་སོར་རིག་པ་ཡེ་ཤེས་ངོ་བོ་དེ་ངའི་གི་བསམ་ཚུལ་དུ་ད་རྒན་གྱི་འདོད་པ་ག་རེ་ཡིན་མིན་ཧ་གོ་མེད་ད། སོ་སོ་ལ་ནི་ག་རེ་ཁམས་གོང་མ་ལས་ཨ་ནི་ཡོན་ཏན་ཨ་ནི་ཡ་མཆོག་ཏུ་ལྟ་བ་དང་འོག་མ་ལ་རགས་པ་ལྟ་གི་བློ་ཅིག་ཆགས་བསྡད་ཡོད་རེད་བ། ག་བ་ཁམས་གོང་མ་ག་བ་ཁམས་གོང་མ་མང་པོ་རེད་བ། བསམ་གཏན་དང་པོ་ལ་སྐྱེ་ཤེས་ངས་དང་པོ་གོང་ཅི་ངས་དང་པོ་ཆོས་ཅན་ག་རེ་བཞག་སོང་ལ་ང་ཁྱོད་རང་ལ་ཉན་ཡ། འདོད་པ་ནས་བསམ་གཏན་དང་པོ་ལ་སྐྱེ་ཤེས་ཀྱི་མཚན་ཉིད་སོ་སོར་རིག་པ་ཡེ་ཤེས་ཅིག་ཡོད་རེད་བ་ལབ་སོང་། དེ་ཡིན་དུས་ག་ལ་འདོད་པ་ནས་བསམ་གཏན་དང་པོ་ལ་སྐྱེ་ཤེས་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་ཡོད་དུས་ག་ལ། ཨ་ནི་མཚན་ཉིད་སོ་སོ་ལ་འདི་ག་རེ། གང་བསམ་གཏན་དང་པོ་ལ་ཡག་པོ་ལྟ་ཤེས་བློ་གཅིག་དང་ཨ་ནི་འདོད་པ་ལ་ཨ་ནི་རགས་པ་ལྟ་ཤེས་བློ་གཅིག་དགོས་རེད་བ་ལབ། དེ་རེད་བ་དེ་རེད། དེ་ཡོད་ར་ཡོད་མ་རེད་རྒན། དེ་ཡོད་དེ་ཡོད། འོ་དེ་ཡོད་དུས་ག་ལ་དེ་དུས་ཀྱི་བློ་དེ་ཨ་ནི་འདོད་པ་ལ་སྐྱེ་གི་བློ་གཅིག་དང་ཨ་ནི་གོང་མ་ལ་ཡོན་ཏན་ལ་ལྟ་བའི་བློ་གཉིས་འདུག་བ། ལ་གཉིས་འདུག་བ་ཟེར་བློ་ཁོ་རང་གིས་བཏང་དགོས་རེད། ག་རེ་ག་རེ་འདོད་པ་ལ་རགས་པ་ལྟ་ག་རེ་ག་རེ། ཕྲ་རགས་ཕྲ་རགས་ལྟ་དུ་མེད་ཐ་ད། ཨོ་ལགས། ཕྲ་རགས་ལྟ་དུ་ཡོད་མ་རེད། ཕྲ་རགས་ལྟ་དགོས་རེད་བློ། ཕྲ་རགས་མ་ལྟ་ད་དབུ་མ་ལ་མ་ལྟ་བས་ཕྱིར། ཨོ་ལགས་སོ། ད་གོང་མའི་ཡོན་ཏན་ལ་ཅང་མ་ལྟ་བས་ཕྱིར། ད་འགྲིག་སོང་རྒན་ལགས། འགྲིག་སོང་། ཞི་བ་ལྟ་སོང་། ཨོ་ད་དེ་བགྲོ་གླེང་རང་བྱེད་རོགས། ཞི་བ་ལྟ་དགོས་ར་དབུ་མ་ལ་རགས་པ་ལྟ་དགོས་ར། ཨོ་ལགས་སོ། འགྲིག་སོང་རྒན་ལགས། ད་བཀྲ་ཤིས་ཚུལ་ཁྲིམས་བྱས། དེའི་རྗེས་སུ་འཇིགས་མེད་རྡོ་རྗེ་རེད་ཤག་རྒན་ལགས། ད་ལྟ་དྲི་བ་ཞུ་ཡ་དེ་རོ། ད་ལྟ་རྒན་གོང་དུ་ལ་ཡ་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་ད་གོང་མའི་སས་བསྡུས་རེད་གསུངས་རོ་རོ། ད་སྤྱིར་བཏང་ཡིག་ཆ་ནང་དུ་གསུངས་ཡོད་རོ་བ། ད་གོང་མའི་སས་བསྡུས་ཡིན་པ་དེ་ལོ་རེ་གཉིས་གོང་དུ་འགྲོ་འདི་ཚང་མ་ལ་ཡ། ད་རིགས་པ་དེ་ད་ལྟ་རྒན་གོང་དུ་གསུངས་པ་ནང་བཞིན་བྱས་ད་ལོངས་སྤྱད་པ་ཡིན་ན་འགྲེལ་པ་རྒྱག་ས་མ་རེད་རོ། ཨོ་རེད། ད་དེའི་ནང་དུ་ལ་ཡ། ཨ་ནི་ཀུན་བཏུས་ནང་དུ་ལ་མཉམ་པ་མ་བཞག་པའི་ས་པ་རེད་གསུངས་ཡ་དེ་ད་ལྟ་ཡིག་ཆ་ནང་ལོགས་ལ་མ་དག་པ་རེད་གསུངས་ཡོད་རེད་བ། ལགས་སོ་རེད། ད་དེ་ལ་ཡ་ཕར་ཕྱིན་བརྗོད་བྱ་ནང་ལ་དོགས་གཅོད་བྱས་པ་འདི་ཚང་མ་ལ་ཡ། ཨ་ནི་ད་ཀུན་བཏུས་ལ་མཉམ་པ་མ་བཞག་པ་གསུངས་པ་དེ། ཨ་ནི་ད་མ་དག་པ་ཡིན་པ་ཡིན་ན་ཨ་ནི་རྗེ་རིན་པོ་ཆེ་དེ་ཨ་ནི་མ་དག་པ་རྗེས་སུ་འབྲངས་པ་རེད་པས་ཟེར་བ། ཡིན་པ་ད་ག་རེ་རེད་གསུངས་དུས་ཚང་མ་ལ་ཡ། ལེགས་བཤད་གསེར་ཕྲེང་ནང་དུ་ལོ། མཚན་ཉིད་སོ་སོར་རིག་པ་ཡེ་ཤེས་ནི་འདོད་པའི་སས་བསྡུས་གསུངས་དུས་ཚང་མ་ལ་ཉན་ས་དེ་ཁུངས་སུ་དྲངས་དང་གསུངས་འདུག་བྱས་ཙང་དེ་ཡིན་དུས་ཚང་མ་ལ་རྗེ་རིན་པོ་ཆེ་དེ་མ་དག་པའི་ད་ལྟ་རྗེས་སུ་འབྲངས་པ་ཆགས་འགྲོ་གི་འདུག་ཟེར་དེ་འདྲའི་དགག་པ་ཅིག་བྱས་ཡོད་རེད། ལགས་སོ་རེད། ཨོ་ད་དེ་ག་འདྲ་ཅིག་ཡིན་ན། ལགས་སོ་རེད། ལགས་སོ་རེད། ལགས་སོ། ད་བྱེད་སྟངས་ནི་ཨ་ནི་རྗེ་རིན་པོ་ཆེ་གི་གསེར་ཕྲེང་དེ་ཨ་ནི་མངགས་ཚོང་བྱས། དེའི་ནང་ནས་ཨ་ནི་སྐྱེས་བུ་དམ་པ་སྔོན་མ་དགོངས་པ་དེ་ཚོ་གི་བཞེད་པ་དང་མཐུན་པ་བྱས་ནས་མ་བརྗེ་རྒྱག་འདྲ་པོ་བྱས་ནས་བཤད་འོང་དུས། ཨ་ནི་དེ་ག་རང་ཨ་ནི་ད་ཡང་ཅིག་ཁ་ཐུག་ཁ་ཐུག་ལ་ཡ་དེ་དགག་པ་འདྲ་ཆེ་པོ་ཅིག་བརྒྱབ་བསྡད་ན་ཏག་ཏག་ཅིག་མི་བདེ་བཟོ་འདྲ་ཅིག་དགོངས་མི་འགྲོ་བསམ་གི་རེད། ད་ནོར་བ་ཟེར་ལབ་ན་འགྲིག་མ་རེད་བ་ད། དེ་དེ་དང་མཐུན་པ་འདྲ་པོ་ཅིག་ད་ལགས་སོ། ངའི་དྲི་བ་ཡིན། ད་རྒན་ངེད་གཉིས་དྲི་བ་གཅིག་པ་འདྲ་པོ་ཆགས་སོང་རེད་བ། སྤྱིར་བཏང་གི་ད་ལྟ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ལེགས་བཤད་གསེར་ཕྲེང་གི་ནང་ལ་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོ་རེད། མཚན་ཉིད་སོ་སོར་རིག་པའི་ཡེ་ཤེས་དེ་འོག་སའི་རྟེན་ལ་དགོངས་ནས་ཡེ་ཤེས་དང་པོ་འོག་ས་རྟོགས་པར་བྱའོ་གསུངས་རེད་བ་རྒན། ལགས་སོ། ད་ཉན་ས་དེ་ཚོ་ཁུངས་ཆ་ཚང་དྲངས་ནས་ཉན་ས་དེ་ཚོ་ཁུངས་དྲངས་འོང་དུས་ཨ་ནི་དེ་ཡི་གེ་ནོར་བ་རེད་གསུངས་ཡོད་མ་རེད། ཁུངས་གཞི་བཞག་ཅིག་དྲངས་ནས་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོ་རེད་དེ་འདོད་པའི་རྟེན་ལ་དགོངས་ན་འདོད་པའི་རྟེན་ཅན་རེད། དེ་ཉིད་དུ་བསམ་གཏན་གཉིས་པའི་ཉེར་བསྡོགས་མཚན་ཉིད་སོ་རེད་དང་གསུམ་པའི་མཚན་ཉིད་སོ་རེད་དེ་བསམ་གཏན་དང་པོ་དང་གཉིས་པ་གང་ལ་གཏུགས་ན། ཨ་ནི་ས་དེ་དང་དེའི་འོག་ས་རྟོགས་པར་བྱའོ་ཟེར་དེ་དགོངས་ཡོད་རེད་བ། དེ་གསུངས་ཡོད་རེད་བ། ལགས་སོ། དེ་ཡིན་པ་སོང་ཙང་ཨ་ནི་དེ་ཡི་གེ་མ་དག་པ་རེད་ཟེར་བ་དེ་ག་འདྲའི་འདྲ་བོ་ཅིག་ཡིན་ན་དེ་གཅིག་གཅིག་གཉིས་པ་དེ་ལ་དྲི་བ་གཉིས་པ་དེ་རེད་བ། ཨ་ནི་ད་གིན་རྒན་ག་རེ་ཟེར་ན་ད་ཉེར་བསྡོགས་བདུན་ནི་གཞུང་དེ་འདྲིས་པའི་ཡིད་བཞེས་འདུག་བ། གཞུང་དེ་འདྲིས་པའི་ཡིད་བཞེས་ཅེས་གསུངས་ར་བ་ཉེར་བསྡོགས་བདུན་ནི་ནི། དེ་ཁམས་གོང་མའི་རྟེན་ལ་ཨ་ནི་ད་གྲུབ་མཐའ་གོང་མའི་ལུགས་ལ་གཞུང་དེ་འདྲིས་པའི་ཡིད་བཞེས་དེ་ལ་དངོས་གཞི་གི་ཁྱབ་རེད་ཟེར། རེད་བ། ག་རེ་ཟེར། ཨ་ནི་གཞུང་དེ་འདྲིས་པའི་ཡིད་བཞེས་ཉེར་བསྡོགས་བདུན་ནི་ནི་ཐ་མ་དེ་གཞུང་དེ་འདྲིས་པའི་ཡིད་བཞེས་རེད་བ། སྦྱོར་བ་མཐའ་ཡས་འདྲིས་པའི་ཡིད་བཞེས། ལགས་སོ་ལགས་སོ་ལགས་སོ། ཨ་ནི་གྲུབ་མཐའ་གོང་མའི་ལུགས་ལ་སྦྱོར་བ་མཐའ་ཡས་འདྲིས་པའི་ཡིད་བཞེས་དེ་ལ་ཨ་ནི་ག་རེ་ཟེར་ན་དངོས་གཞི་གི་ཁྱབ་ཀྱི་རེད། ཡིན་ན་བྱེ་བྲག་སྨྲ་བའི་ལུགས་ལ་སྦྱོར་བ་མཐའ་ཡས་འདྲིས་པའི་ཡིད་བཞེས་དེ་ལ་དངོས་གཞི་གི་ཁྱབ་པ་ཡོད་མ་རེད། དེ་ལ་གཉིས་ཡོད་རེད། ག་རེ་ཟེར་ན་དབང་པོ་རྟུལ་པོ་དེ་དག་གིས་སྦྱོར་བ་མཐའ་ཡས་འདྲིས་ཉེར་བསྡོགས་ལ་ཚོར་བ་བཏང་སྙོམས་ཀྱི་ཡིན་པ་ཁྱབ་པ་སོང་ཙང་སྦྱོར་བ་མཐའ་ཡས་འདྲིས་པའི་ཡིད་བཞེས་དང་སྐད་ཅིག་དང་པོ་དེ་ཨ་ནི་ཚོར་བ་བཏང་སྙོམས་མ་རེད། ད་ཚོར་བ་བཏང་སྙོམས་བྱས་ནས་སྐད་ཅིག་གཉིས་པ་དེ་ལ་ཨ་ནི་ཚོར་བ་བདེ་བ་ལ་འཕོ་བ་ངོ་བོ་འཕོ་བ་མ་གཏོགས་ཁ་ཐུག་ཁ་ཐུག་མཉམ་བཞག་བར་ཆད་མེད་ལམ་དང་རྣམ་གྲོལ་ལམ་མཉམ་བཞག་ག་རེ་ད་ད་ལམ་གྱི་ངོ་བོ་མི་འདྲ་བ་ཡིན་པ་སོང་ཙང་ཨ་ནི་ཚོར་བ་བཏང་སྙོམས་ནི་བདེ་བར་ངོ་བོ་འཕོ་མ་ཐུབ་ཀྱི་མ་རེད་གསུངས་རེད་བ། ལགས་སོ། ད་དེ་ལེགས་བཤད་གསེར་ཕྲེང་དེ་ག་གསལ་པོ་གསལ་རྐྱང་གསུངས་ཡོད་རེད་བ། རེད་རེད། དེ་ཡིན་པ་སོང་ཙང་བྱེ་བྲག་སྨྲ་བའི་ལུགས་ལ་ཉེར་བསྡོགས་ལ་ཚོར་བ་བཏང་སྙོམས་ཀྱི་ཁྱབ་པ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཏེ། ཨ་ནི་གྲུབ་མཐའ་གོང་མའི་ལུགས་ལ་ཉེར་བསྡོགས་ཀྱི་ཚོར་བ་ལ་བཏང་སྙོམས་དགོས་མ་རེད། བདེ་བ་ཡོད་རེད་བ། ཡོད་རེད་ཡོད་རེད། ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་ཉེར་བསྡོགས་ཀྱི་ཚོར་བ་ལ་བཏང་སྙོམས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དྲི་བ། ཨ་ནི་དང་པོ་དྲི་བ་དང་པོ་དེ་ལན་རྒྱག་རོགས་བྱེད་དང་། ལ་དང་པོ་དེ་ད་ད་ལྟ་རྒན་གཏམ་དེ་རེད་འདུག་བ། ངས་གསེར་ཕྲེང་ནས་གསུང་ཡ་དེ་ཨ་ནི་འདས་པ་གོང་མ་བླ་མ་གོང་མ་རྣམ་པ་གིས། མ་རེད་ད། ད་རྒན་གྱིས་ད་གིན་ག་རེ་གསུངས་སོང་། ཉན་ས་ཀྱི་ལུང་དེ་ཚིག་མ་དག་པ་རེད་གསུངས་སོང་བ། ཡིན་ནའང་འཇམ་མགོན་བླ་མ་ཙོང་ཁ་ཆེན་པོས་ལེགས་བཤད་གསེར་ཕྲེང་ནང་ལ་ཕར་ད་རྒྱ་འགྲེལ་དེ་ཚོ་ཆ་ཚང་མར་དྲངས་འོང་དུས་ཚིག་མ་དག་པ་ཡིན་ན་མ་དག་པ་ཡིན་ན་ཡང་ན་རྩོམ་པ་པོ་གཞན་ཡིན་ན་རྩོམ་པ་པོ་མིང་གི་ཁ་གཡར་བ་གསལ་པོ་གསལ་རྐྱང་གསུངས་ཡོད་རེད་བ། ཡིན་ན་ཡང་ད་ལྟ་དེ་གཞུང་ཚིག་དེ་བཞིན་དུ་ཁུངས་དྲངས་ཡོད་རེད་བ་ལ། རེད་བ། རེད་རེད། ལགས་སོ། ཡ་ད་དྲི་བ་གཉིས་པ་དེ་ལན་རྒྱག་འགྲིག་ས་རེད། གཉིས་པ་དེ་ག་རེ་གོ། ག་རེ་ཟེར་གོ། ག་རེ་ཟེར་ན་རེད་བ། ཨ་ལེ་ཨ་ལེ། ད་ལྟ་དེ། བྱེ་བྲག་སྨྲ་བའི་ལུགས་ལ་ཉེར་བསྡོགས་ལ་ཚོར་བ་བཏང་སྙོམས་ཀྱི་ཁྱབ་པ་དགོས་པའི་རྒྱུ་མཚན། རེད་རེད་རེད། ད་ག་རེ་ཁུངས་ག་རེར་གཏུགས་ཡིན་ན་ཧ་གོ་མ་སོང་། རྒན་རྒན་ཡོད་ན་ང་ལ་གསུང་རོགས། གང་ལྟར་ད་མཛད་ལུགས་ལ་ཡོངས་གྲགས་རེད། ཨ་ནི་ཉེར་བསྡོགས་ལ་ཚོར་བ་བཏང་སྙོམས་ཡིན་པའི་ཁྱབ་ཀྱི་རེད་ཟེར་ཡ་དེ། དེ་ག་རང་ཁོ་རང་ཚོ་གི་ཨ་ནི་ད་ལྟ་དེ་ཨ་ནི་ཡ་དབང་པོ་འཕོ་མི་ཐུབ་ཡིན་ཙང་ཨ་ནི་དབང་རྟུལ་དེ་གི་རྗེས་ཀྱི་ཨ་ནི་ད་རྣམ་གྲོལ་ལམ་དེ་ཨ་ནི་ག་རེ་ཟེར་བསམ་གཏན་དངོས་གཞི་མ་རེད་ལབ་ཡ་དེ་ད་ཁོ་ཚོ་དེ་ལ་ཐུག་རེད་ལབ་ནས་ཡོངས་གྲགས་རེད། ད་ག་ལ་ཐུག་དེ་ཡིན་ན་ངས་གཞུང་ཧ་གོ་མ་སོང་། ལགས་སོ། ད་ཐུབ་བསྟན་རྒྱལ་མཚན། དེའི་རྗེས་སུ་འཇམ་དབྱངས་ཚུལ་ཁྲིམས་རེད། ལགས་སོ། དེ་ནས་ངའི་དྲི་བ་དེ་ཤོག་གྲངས་139་ལ་དེ་སྙོམས་འཇུག་གི་ད་མཚན་ཉིད་རེད། སྙོམས་འཇུག་གི་མཚན་ཉིད་རེད་བསམ་ན་དང་པོ་སྙོམས་འཇུག་གི་མཚན་ཉིད་དེ་ཁྱེད་ཀྱིས་དེ་དམིགས་པ་དང་ཡན་ལག་གང་རུང་སྒོ་ནས་རང་གི་འོག་ས་ལ་བསྡུས་པའི་གོང་མའི་སས་བསྡུས་ཀྱི་དགེ་བའི་རིག་པ་འདྲ་བོ་ཅིག་གསུངས་འདུག་དགེ་བ་ཡིན་པ་ལྟ་བུ། དེས་ན་ང་ཚོ་དེ་མཛོད་ནི་ཁོ་རང་རྒྱབ་པ་ག་ཚོད་དེ་ལྟར་སྙོམས་འཇུག་དངོས་གཞི་གི་རྣམ་པ་བརྒྱད་དུ་རྣམ་པ་གསུམ་རོ་མྱང་དང་ནི་དག་པ་དང་ར། ཟག་མེད་བརྒྱད་པ་རྣམ་པ་གཉིས་གསུངས་ར། ཨ་ལགས། བསམ་གཏན་གྱི་སྙོམས་འཇུག་མཚན་ཉིད། བསམ་ན་དང་པོ་དངོས་གཞི་ང་ཚོ་སྙོམས་འཇུག་བརྒྱད་ལ་ར། དེ་ནང་ནས་དང་པོ་བདུན་ལ་སྲིད་རྩེའི་སྙོམས་འཇུག་མ་གཏོགས་གཞན་པ་སྙོམས་འཇུག་བདུན་པོ་ཐམས་ཅད་ལ། དེ་རོ་མྱང་བ་དང་དག་པ་བ་དང་དེ་ནས་ཟག་མེད་རྣམ་པ་གསུམ་ཡོད་རེད་གསུངས་ར། དེ་དང་པོ་དེ་རོ་མྱང་ཙམ་དེ་དགེ་བའི་རིག་པ་ཡིན་ཚུལ་ག་འདྲ་རེད། ག་འདྲ། རོ་མྱང་ཟེར་བསམ་གཏན་གྱི་སྙོམས་འཇུག་མ་རེད་བ། བསམ་གཏན་དང་པོ་གི་དངོས་གཞི་གི་སྙོམས་འཇུག་གི་ངོ་བོར་གྱུར་པའི་རོ་མྱང་ཅན་ཅིག་ཡོད་རེད་གསུངས་ར། རྣམ་པ། རོ་མྱང་ཟེར་དེ་བསམ་གཏན་སྙོམས་འཇུག་ཉོན་མོངས་ཅན་དེ་རེད་བ། རེད་ལགས། སྙོམས་འཇུག་ཉོན་མོངས་ཅན་སྙོམས་འཇུག་མ་བསམ་གཏན། སྙོམས་འཇུག་ཡིན་པ་ཁོ་རང་གི་དེ་ཚོ་དེ་ལྟར་སྙོམས་འཇུག་དངོས་གཞི་རྣམ་པ་བརྒྱད་བདུན་རྣམ་པ་གསུམ་རོ་མྱང་དང་ནི་དག་པ་དང་ལ་རེད། སྙོམས་འཇུག་མིང་བཏགས་པ་རེད་བ། ཁོ་རང་སྙོམས་འཇུག་གི་རྒྱུན། ཞེས་གསུངས་ཡིན་ཞེས་ལ་རེད། དེ་རེད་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 དེ་རེད། ཞེས་གསུངས་སོ། དེ་ལས་ཞིབ་དེ་ལུང་དོན་ལ་ག་རེ་བྱ། དེ་གའི་སྙོམས་འཇུག་གི་ཨ་ནི་རྒྱུན། དེ་ག་རང་སྙོམས་འཇུག་རྒྱུན་རེད་དེ་རེད་བ། རེད་ལ། དེ་ཡང་གཞན་པ་ང་ཚོས་འབྲས་བུ་སྐྱེ་བའི་བསམ་གཏན་གྱི་ངོ་བོར་གྱུར་པའི་སྙོམས་འཇུག་ཡོད་རེད་ཡོད་མ་རེད་ལ། འབྲས་བུ་སྐྱེ་བའི་བསམ་གཏན་གྱི་ངོ་བོར་གྱུར་པའི་སྙོམས་འཇུག་དང་བསམ་གཏན་ལ་རྒྱུ་སྙོམས་འཇུག་དང་འབྲས་བུ་སྐྱེ་བའི་བསམ་གཏན་གཅིག་ཡོད་ར། འགག་གི་མ་རེད་བ། ཡོད་མ་རེད་ལ་ར། ཡོད་རེད་ཡོད་རེད། ཡོད་རེད། དེ་དགེ་བ་ག་འདྲ་ཆགས་རེད་ཡང་། རྒྱུ་སྙོམས་འཇུག་རྒྱུ་སྙོམས་འཇུག་གིས་བསྐྱེད་པའི་འབྲས་བུ་སྐྱེ་བའི་བསམ་གཏན་གྱི་ངོ་བོར་གྱུར་པའི་སྙོམས་འཇུག་ཅིག་ཡོད་ན་དེ་དགེ་བ་ག་འདྲ་ཆགས་རེད། འབྲས་བུ་སྐྱེ་བའི་བསམ་གཏན་གྱི་དོན་ཡིན་གང་ཆགས་ཡིན། ངའི་དྲི་བ་དེ་ཡིན་ད། བསམ་གཏན་དངོས་གཞི་རེད། ཨ་ལ། བསམ་གཏན་དངོས་གཞི་ཡིན་ན་ནི་དགེ་བ་ཡིན་ཆགས་རེད། ཨོ་ལགས་སོ། ད་འཇམ་དབྱངས་ཚུལ་ཁྲིམས། འཇམ་དབྱངས་ཚུལ་ཁྲིམས། དེའི་རྗེས་སུ་ཕུན་ཚོགས་བློ་ལྡན། ལགས་སོ། རྒན་ལགས། ངས་ད་ལྟ་དྲི་བ་དེ་འདི་རྩོམ་ཤོག་ཤོག་གྲངས་137་གྱི་དེའི་ཁ་ཐུག་ལ། ཨ་ནི་འདི་སྔས་མ་དེ་ཚོ་ཅིག་དེ་འདྲ་བོ་འདྲ་བོ་རེད་དེ། ངས་གཙོ་བོ་དེ་ད་ལྟ་རྒན་གྱིས་གསུང་ཡ་དེ་དེའི་ནང་ལོགས་ལ། དེ་ལྟར་འཇོག་པ་མི་འཐད་དེ། བསམ་གཏན་དང་པོའི་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་བསམ་གཏན་དང་པོ་ཉེར་བསྡོགས། ག་རེ་ཟེར་ན་ཉེར་བསྡོགས་ཀྱི་ཐོག་མ་འཇོག་པ་མ་ཡིན་པའི་ཕྱིར་གསུངས་དེ་ཡང་ཅིག་འདུག་བ། ད་དེ་ནི་མ་དེ་ནི་འཕྲོས་ནས་ངས་ག་རེ་ཞུ་སྙིང་བྲོ་སོང་ཟེར་ན། གང་ལྟར། ད་ལྟ་གི་འདི་ཡེ་ཤེས་དང་པོ་དེ་ཞི་གནས་ཀྱིས་བསྡུས་པ་རེད་ཟེར། ཞི་ལྷག་གཉིས་ཀྱིས་བསྡུས་ན། ཨ་ནི་མཚན་ཉིད་སོ་སོར་རིག་པ་ཡེ་ཤེས་ནི་ལྷག་མ་བདུན་པོ་དེ་གང་ལྟར་ལྷག་མཐོང་གིས་བསྡུས་པ་རེད་ཟེར་ནས་རྒན་གྱིས་དེ་འདྲ་ཅིག་གསུངས་འདུག་བ། དེ་འདྲ་ཅིག་དུས་ཙམ་པ་དེ་ནི་ངས་རྒན་ལགས་དྲི་བ་དེ་ག་རེ་ཡིན་ཟེར་ན། ཨ་ནི་དྲི་བ་གི་བཟོ་འདྲ་བ་གཉིས་འདྲ་བོ་ཆགས་ཀྱི་འདུག་གཅིག་དེ་ག་རེ་ཟེར་ན། མཚན་ཉིད་སོ་སོར་རིག་པ་ཡེ་ཤེས་མ་བསྡམས་ནས་ཡེ་ཤེས་བདུན་ཡིན་ན་རེད། དེའི་གནས་སྐབས་སུ་ དེ་དང་མཚུངས་ལྡན་དུ་གྱུར་པའི་ལྷག་མཐོང་གི་གང་ལྟར་ལྷག་མཐོང་གཙོ་བོ་ཡིན་ན་མིན་ན་གང་ལྟར་དེ་དང་མཚུངས་ལྡན་དུ་གྱུར་པའི་ཞི་གནས་ཡོད་རེད་ཡོད་མ་རེད། ཡོད་རེད། གཅིག་ཡོད་རེད། གཅིག་བྱས་ཨ་ལེ་གཏན་ནས་སོང་བ་གི། གཅིག་བྱས་ཨ་ནི་དེ་ཡོད་པ་ཡིན་ན། ཨ་ནི་གང་ལྟར་འདི་ཞི་ལྷག་ཟུང་འབྲེལ་ཟེར་དེ་དེ་ག་འདྲ་ཞིག་ལ་ངོ་དགོས་རེད། དེ་ག་ས་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་ཞི་ལྷག་ཟུང་འབྲེལ་རེད་དེ་མ་ཡིན་པ་ཡིན་ན་དེ་ཞི་ལྷག་ཟུང་འབྲེལ་ཟེར་དེ་དེ་ག་འདྲ་ཞིག་ལ་ངོས་འཛིན་བྱེད་དགོས་རེད་ཟེར། འོ་དེ་ཞིག་མཚན་ཉིད་སོ་སོར་རིག་པ་ཡེ་ཤེས་ཞི་ལྷག་ཟུང་འབྲེལ་མ་རེད། སོ་སོར་རིག་པ་ཡིན་མ་ད་དེ་དང་མཚུངས་ལྡན་དུ་གྱུར་པའི་ཞི་གནས་ཡོད་རེད་ཡོད་མ་རེད་ཨ་ལེ་དང་། ད་དེ་འོ་དེ་ཞི་གནས་ཡོད་རེད་ཡོད་མ་རེད། དེ་སོང་ད་ཨ་ནི་ཞི་གནས་ཞི་ལྷག་ཟུང་འབྲེལ་ཡིན་མིན་ང་དྲི་བ་དེ། རེད་རེད་རེད། དེ་ནི་ཡོད་རེད། ལ། དེ་ནི་ཡོད་རེད། ཡོད་རེད་པ། ཡོད་རེད། འོ་ད་དེ་ཡོད་རེད་པ། ཡོད་རེད། ཡོད་ཙང་ནི་ད་ཞི་ལྷག་ཟུང་འབྲེལ་ཟེར་དེ་དེ་ཞི་ལྷག་ཟུང་འབྲེལ་མ་ག་རེ་ཟེར་ན་ཞི་ལྷག་དང་ལྷག་མཐོང་གཉིས་ཀ་ཟུང་འབྲེལ་དུ་ཡོད་མ་ན་ཞི་ལྷག་ཟུང་འབྲེལ་མ་ཡིན་ན་ད་ཞི་ལྷག་ཟུང་འབྲེལ་ཟེར་དེ་དེ་ག་འདྲ་ཟེར་དགོས་རེད་ཟེར་བ་དེ། ཁོང་གིས་ཨ་ནི་དེ་སེམས་ཀྱི་འཁོར་དེ་ལ་ཨ་ནི་ལྷག་མཐོང་ཡོད་ཤེས་ཡོད་ན་དེ་ལ་ཟུང་འབྲེལ་རོ། ཨོ་ལགས་སོ། ད་ཕུན་ཚོགས་བློ་ལྡན་དེའི་རྗེས་སུ་བྱམས་པ་རྒྱ་མཚོ་རེད། ཨོ་ལགས། རྒན་དྲི་བ་ཅིག་ཞུ་ཆོག་ད་ལྟ་དེ། ད་ལྟ་ཉེར་བསྡོགས་ཀྱི་ཟེར་དུས་དངོས་གཞི་ཟེར་དུས་ཅིག་གསུངས་བསྡད་ཀྱི་འདུག་རྒན། ད་ལྟ་བྱེ་བྲག་སྨྲ་བའི་ལུགས་བྱས་ན་ང་ཚོ་རྒྱུད་ལ་ཡང་ནི་བསམ་གཏན་གྱི་ཉོན་མོངས་ཡོད་མ་རེད་རྒན། ཐོབ་པ་ཡོད་པ་མ་གཏོགས་ཉོན་མོངས་ཡོད་མ་རེད་བ། མེད་ཙང་ད་ཡིག་ཆ་འགའ་ཤས་ཀྱི་ནང་ལོགས་ག་རེ་ཡོང་གི་རེད་ཟེར་འོང་དུས་ཡང་ནི་གོང་མའི་གཟུགས་ཀྱི་ཉོན་མོངས་དེ་གཟུགས་ཀྱི་དངོས་གཞི་བསྡུས་པ་རེད་འགྲོ་གསུང་གི་རེད། ད་དཔེར་ན་གཟུགས་ཀྱི་དངོས་གཞི་གཟུགས་ཀྱི་ཉོན་མོངས་རྒྱུད་ལ་སྐྱེས་པ་ལ་གང་ཟག་དེའི་རྒྱུད་ལ་གཟུགས་ཀྱི་དངོས་གཞི་ཐོབ་དགོས་རེད་བ། རེད་རེད། དགོས་རེད་བ། རེད་རེད། ད་དེ་འདྲ་ཡིན་ཙང་ནི་ཨ་ནི་གཟུགས་ཀྱི་ཉོན་མོངས་དེ་གཟུགས་ཀྱི་དངོས་གཞི་ཟེར་བསྡུས་ཟེར་དགོས་རེད་མ་བསྡུས་ཟེར་དགོས་རེད། གཟུགས་ཀྱི་ཉོན་མོངས་དེ་གཟུགས་ཀྱི་དངོས་གཞི་གི་ཟེར་བསྡུས་པ་རེད་ཟེར་དགོས་རེད་མ་བསྡུས་ཟེར་དགོས་རེད་ད། དེ་ད་ང་ཚོའི་ཡིག་ཆ་ནི་ངས་གསལ་པོ་ཅིག་མཇལ་མ་སོང་། ད་རྒན་རང་གི་དྲན་གྱི་འདུག་ཡིན་ན་ཡང་ང་རང་བསམ་ཚུལ་བཤད་པ་ཡིན་ན་དངོས་གཞི་གི་བསྡུས་ཀྱི་མ་རེད་དེ། དངོས་གཞི་མི་བསྡུས་ན་ག་རེ། དངོས་གཞི་མི་བསྡུས་ན་ཁོ་ཐོབ་ན་དངོས་གཞི་ངེས་པར་དུ་ཐོབ་དགོས་པའི་རྒྱུ་མཚན་གཅིག་རེད་བ། ད་ལྟ་རྒན་དེ་མཚན་ཉིད་ཅིག་སྦྱངས་འདུག་ངས་མཚན་ཉིད་འདི་ལ་ཅི་ད། བསམ་གཏན་གྱི་དངོས་གཞི་སྙོམས་འཇུག་གང་ཞིག་འདོད་པ་ལ་འདོད་ཆགས་དང་བྲལ་བའི་རབ་ཏུ་ཞི་བའི་རིག་པ། རིགས་ཅན་རེད་བ། བསམ་གཏན་དང་པོའི་དངོས་གཞི་སྙོམས་འཇུག་གི་མཚན་ཉིད་ཟེར་རྒན་གྱི་དེ་མཚན་ཉིད་དེ་དངོས་གནས་ད་ག་རང་ཁོ་རང་བཞག་གི་ཡོད་ན་ཚད་མེད་ངེས་རང་གྲུབ་མི་འདུག་ཟེར་བ་ད་མཚན་ཉིད་དེ་ངས་ད་མཚོན་བྱ་དེ་ངས་ཚར་རེད་ཟེར་གི་འདུག་གོང་མའི་ཉོན་མོངས་ལ་ནི་ཆགས་པ་དང་མ་བྲལ་གོང་མའི་ཉོན་མོངས་མངོན་དུ་གྱུར་ཡ་ཅིག་མེད་པ། དེ་རེད་བ་རྒྱུ་མཚན། ལགས་སོ། ད་བྱམས་པ་རྒྱ་མཚོ་དེའི་རྗེས་སུ་ཁམས་བཟང་། ད་ལྟ་འདི་རྩོམ་ཤོག་ཤོག་གྲངས་136་ནང་ལ་རྒན་གྱིས་འདི་འདྲ་གསུངས་འདུག་ལ། ཞི་རགས་ཀྱི་རྣམ་པ་ཅན་གྱི་ཉེར་བསྡོགས་ཟག་བཅས་ཡོད་པའི་ཕྱིར། ད་ཞི་རགས་ཀྱི་རྣམ་པ་ཅན་གྱི་ནི་ཉེར་བསྡོགས་ཟག་བཅས་ཅིག་ཡོད་པ་ཁས་ལེན་གྱི་འདུག་ལ། ཞི་རགས་ཀྱི་རྣམ་པ་ཅན་གྱི་ཉེར་བསྡོགས་ཟག་བཅས་ཅིག་ཡོད་པ་ཁས་ལེན་གྱི་འདུག་ལ་ཁྱེད། ཨོ་ལགས་སོ་རེད་ལགས་སོ་རེད། བྱས་ཙང་ད་འདི་དེ་ཕལ་ཆེར་ད་ཁྱེད་ཀྱིས་བཞག་ན་ནི་ད་ལྟ་འདི་ཉེར་བསྡོགས་བསྟན་པའི་ཁ་ཐོག་ལ་དེ་དག་ཉེར་བསྡོགས་རྣམ་པ་བརྒྱད། ཨ་ནི་ག་རེ་དག་པ་བདེ་མིན་སྡུག་བསྔལ་མེད། དང་པོ་འཕགས་པ་ཁ་ཆེ་གསུམ་ཞེས་པའི་སྐབས་སུ་གི་ད་འདི། ད་འདི་སྐབས་ལ་ནི་ཉེར་བསྡོགས་དེ་ལ་སྤྱིར་བཏང་ཟག་མེད་དང་དག་པ་མ་གཏོགས་ཉོན་མོངས་ཅན་གྱི་ཉེར་བསྡོགས་གསུང་གི་མི་འདུག་ལ། ཡོད་ཉེར་བསྡོགས་ཉོན་མོངས་ཅན་ཉེར་བསྡོགས་ཟེར་དེ་འདྲ་ཡོད་མ་རེད། ཡོད་མ་རེད་ལ། བྱས་ཙང་ད་ཁྱེད་ཀྱིས་འདི་ཟག་བཅས་ལབ་ཡས་འདི་ཕལ་ཆེར་ཉེར་བསྡོགས་དག་པ་བ་ལ་དགོངས་ཀྱི་ཡོད་ཀྱི་རེད། རེད་རེད། བྱས་ཙང་ཉེར་བསྡོགས་དག་པ་ལ་དགོངས་ན་དེ་ནི་ཉེར་བསྡོགས་དག་པ་བ་དེ་ད་ཟག་བཅས་ཉེར་བསྡོགས་ཆགས་ས་མ་རེད་ཟེར་བ། ག་རེ་བྱས་ན་ཟག་བཅས་ཡིན་ན་ཁྱོད་ལ་དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་ཟག་པ་རྒྱས་དགོས་པ་ལ། ཨ་ནི་འདི་འདྲའི་གི་ད་ལྟ་ཉེར་བསྡོགས་དག་པ་བ་དེ་ཚོ་ལ། དམིགས་པ་དང་མཚུངས་ལྡན་སྒོ་ནས་ཟག་པ་རྒྱས་ཀྱི་མི་འདུག་དམིགས་པའི་སྒོ་ནས་མ་རྒྱས་པའི་རྒྱུ་མཚན་ག་རེ་ཟེར་ན་དེ་ནི་ཁོ་དམིགས་པའི་སྒོ་ནས་རྒྱས་ན། དཔེར་ན་ཨེ་འདྲས་ལབ་ཡོད་ར་ད་ལྟ། གནས་ལྔ་པ་ཕྲ་རྒྱས་ཁ་ཐུག་ལ། ཨ་ནི། ཟག་མེད་གོང་མའི་ཡུལ་ཅན་མིན། བདག་གིར་མ་ཟད་གཉེན་པོའི་ཤེས་ལབ་ཡིན་དུས་ཁོ་ཨ་ནི་ཁོ་ཟག་མེད་ཀྱི་ལམ་ཟག་མེད་ལམ་དང་དེ་ནི་ཁོ་གོང་མའི་གི་དེ་ཚོ་ལ་ཨ་ནི་ག་རེ་བྱས་ཁོ། ག་ལབ་རེད། ཟག་པ་རྒྱས་ཀྱི་མ་དམིགས་པའི་སྒོ་ནས་ཟག་པ་ག་རེ་བྱས་རྒྱས་ཀྱི་མ་རེད་ཟེར་ན་དེ་གཉེན་པོ་ཆགས་བསྡད་ཡོད་རེད། གཉེན་པོ་བདག་གིར་མ་ཟད་གཉེན་པོའི་ཕྱིར་གསུངས་རོགས་ལ། བྱས་ཙང་ད་ལྟ་ཟག་མེད་ཉེར་བསྡོགས་འདི་ཚོ་དེ་ཉོན་མོངས་པའི་གཉེན་པོ་ཆགས་པ་དེ་ཁོ་མཛོད་རང་འགྲེལ་ནང་ལ་དེ་ནི་ཁོ། ཟག་པ་མེད་པའི་ཉོན་མོངས་ན་སྤོང་བ་ཉེར་བསྡོགས་དག་པས་ཀྱང་ལ་ནི་ཁོ་སྤོང་ཚིག་གཉེན་པོ་ཉིད་དུ་གསུངས་བཞག་འདུག་དེ་བྱས་ཙང་ནི་ད་དེ་འདྲ་གི། ཟག་བཅས་ཡིན་མིན་ལ་དོགས་པ་ཅི་ཡོད་རེད་བས་གི་ལམ་མ་གཏོགས་པའི་འདུ་བྱེད་ན་ཟག་བཅས་ལབ་ཚར་བ། མ་རེད་མ་རེད་དེ་ད་འགྲིག་རོགས་ལ་དེ་རིགས་པས་སྒྲུབ་དགོས་རོགས། དེ་རིགས་པས་སྒྲུབ་ཐུབ་རེད། མ་རིགས་པས་སྒྲུབ་དགོས་རོགས་ལ། དམིགས་པ་མཚུངས་ལྡན་བྱས་ཙང་ཡིན་དུས་ཟག་བཅས་ཡིན་རོགས། ལ་དམིགས་པའི་སྒོ་ནས་ཟག་པ་རྒྱས་ཀྱི་མི་འདུག་དམིགས་པའི་སྒོ་ནས་ཟག་པ་མི་རྒྱས་པའི་རྒྱུ་མཚན་དེ་ཁོ་དེ་གི་གཉེན་པོ་ཆགས་བསྡད་འདུག་ཟེར་རོགས། རྗེས་དུ་རྗེས་ཨ་ནི་སྤང་བྱ་རེད་ཚར་རོགས། དེ་ནི་ཁོ་མཚུངས་ལྡན་སྒོ་ནས་མཚུངས་ལྡན་སྒོ་ནས་ཀྱང་རྒྱས་ཀྱི་མི་འདུག་མཚུངས་ལྡན་སྒོ་ནས་རྒྱས་ན་ཁོ་རང་དང་རོ་མྱང་ག་རེ་ཨེ་འདྲ་ལབ་ཡོད་ར། ཁོ་རང་དང་མཚུངས་ལྡན་གྱི་ད་ཉོན་མོངས་ཅིག་ཡོད་དགོས་ར། སྤང་བྱ་ཡིན་པའི་ཕྱིར་ལབ་ན་འགྲིག་ཡོད་ཀྱི། དམིགས་པའི་སྒོ་ནས་ ཁོ་རང་དང་མཚུངས་ལྡན་ཉོན་མོངས་ཡོད་དགོས་ར་ལ། བྱས་ཙང་འདི་ཡང་མི་འདུག་ག་ཅི་ལབ་ན་ད་ལྟ་མཛོད་རང་འགྲེལ་གྱི་འདི་ག་རང་གི་ད་ལྟ་ཉེར་བསྡོགས་བཤད་པའི་ཁ་ཐོག་ལ། འདོད་ཆགས་དང་བྲལ་བའི་གི་ལམ་ཡིན་པའི་ཕྱིར། རོ་མྱང་བ་དང་མཚུངས་པར་ལྡན་པ་ཡང་མ་ཡིན་ཟེར་འདི་འདྲ་གསུངས་འདུག་ཨ་ལ། བྱས་ཙང་ཁོ་འདི་འདྲའི་གི་ཟག་མེད་ཉེར་བསྡོགས་དག་པ་བ་འདི་ཚོ་ལ་ཁོ་དམིགས་པ་དང་མཚུངས་ལྡན་གང་གི་སྒོ་ནས་ཟག་པ་རྒྱས་མི་འདུག་དེ་ངས་སྤང་བྱ་ཡིན་པའི་ཕྱིར་ཟེར་ཞུ་གི་ཡོད་རྒན། ལ། དམིགས་པ་སྒོ་ནས་ཟག་པ་རྒྱས་དེ་སྤང་བྱ་ཡིན་པའི་ཕྱིར་ཟེར་ལབ་གི་ཡོད། མ་རྒྱས་པར་ཐལ། གཉེན་པོ་ཡིན་པའི་ཕྱིར་ལབ་པ་རེད། དེ་ཀ་དེ་གཉེན་པོ་ཡིན་ཁྱབ་པ་མ་བྱུང་དེ་ཕྱི་ར་མ་དེ་གང་འགག་གི་རེད་ཅི་སེམས་འདིར། བདག་གིར་མ་ཞེན་གཉེན་པོ་གསུངས་ར་ལ། ལགས་སོ། ད་ཁམས་བཟང་འདིའི་རྗེས་སུ་དཀོན་མཆོག་རབ་རྒྱས། ཨོ། དགེ་བཤེས་ལགས་དྲི་བ་དེ་ཞུ་ཡ་ཡིན། དགེ་བཤེས་ལགས་ད་ལྟ་འདི་གསུངས་སོང་། ཨོ། ཁམས་དེ་དང་དེའི་སས་བསྡུས་པ་དེ་ཁམས་དེ་དང་དེ་གི་སྲེད་པས་བདག་གིར་བྱས་པ་རེད། སྲེད་པས་བདག་གིར་བྱས་པའི་རིས་སུ་གནས་པ། གང་ཅི་སྲིད་པས་བདག་གིར་བྱས་པ་གསུངས་སོ། སྲིད་པས་བདག་གིར་བྱས་པ་རིགས་སུ་གནས་པ། ད་འགྲིག་གི་འདུག་སྲིད་པས་བདག་གིར་བྱས་པ་རིགས་སུ་གནས་པ་གསུངས། ཆ་ནས་བཞག་པ་ལབ་ན་འགྲིག་འདུག་ལགས་སོ། ད་རབ་ཏུ་ཕྱེ་བ་ལབ་ན་འགྲིག་གི་འདུག་ལགས་སོ། ཨ་ནི་ག་རེ་ ཨ་ནི་རིགས་སུ་གནས་པ་ལབ་ན་འགྲིག་གི་འདུག་ད་ང་དྲི་བ་ག་རེ་ཕུལ་ཡ་ཡིན་ལབ་པ་ཡིན་ན། ཨ་ནི་ད་ལྟ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཨ་ནི་བསམ་གཏན་གྱི་དངོས་གཞི་ཡོད་རེད་བ་ལ། རེད་རེད། ད་དེ་ཨ་ནི་སྲིད་པས་བདག་གིར་བྱས་པ་ག་འདྲས་ཆགས་ཀྱི་རེད་ཟེར་བ། བདག་གིར་བྱས་ཆགས་ཀྱི་མ་རེད། ཨ་ལས་ཞུ་བ། ཨ་ནི་དྲི་བ་གསན་རོགས་གནང་། ཨ་ནི་སྲིད་པས་བདག་གིར་བྱས་པ་ག་འདྲས་ཆགས་ཀྱི་རེད། དཔེར་ན་སངས་རྒྱས་འཕགས་པའི་རྒྱུད་ལ་ཨ་ནི་ཉོན་མོངས་མེད་པའི་ཏིང་ངེ་མ་རེད། ཆགས་ཀྱི་མ་རེད་ལབ་ཚར་དུས་རྒན་བདག་གིར་བྱས་པ་ག་འདྲས་ཆགས་ཀྱི་རེད་ལབ་ན་ནི་ག་རེ་ཟེར་དྲི་བ་བཏང་། བདག་གིར་བྱས་པ་ཆགས་ཀྱི་མ་རེད་གསུངས་པ། ཆགས་ཀྱི་མ་རེད། རིགས་སུ་གནས་པ་རེད་མ་གཏོགས། དེ་བསམ་གཏན་གྱི་དངོས་གཞི་མ་རེད་པས། བསམ་གཏན་དངོས་གཞི་རེད། མཚན་ཉིད་ཚང་ རིག་གནས་སྦྱང་དགོས་པ་དེར་ཐུག་རོགས། མ་རེད། མཚན་ཉིད་ཁོ་རང་ལ་ག་རེ་གསུངས་པ་རེད། བསམ་གཏན་སས་བསྡུས་ཀྱི་དགེ་བའི་རིག་པ་སས་བསྡུས་གསུངས་པ་རེད་མ་གཏོགས་བསམ་གཏན་སས་བསྡུས་ཀྱི་ཆ་ནས་བཞག་པའི་དགེ་བའི་རིག་པ་གསུངས་ཡོད་མ་རེད་བ། ཡང་འདི་འདུག་དེ་ཡིན་ན་ཁོ་ཆ་ཆེན་པོ་བྱས་ནས་ཕར་བཤད་དགོས་ན་ད་རིགས་སུ་གནས་པ་བཞག་དགོས་འདུག་མ་གཏོགས་དེ་འགྲིག་གི་མི་འདུག་ཟེར་དགོས་རེད། ལགས་སོ། དེ་ནི་ ཡང་ན་མི་སྲིད་པ་དཔེ་བཞག་ན་འགྲིག་པ། ད་ཁོ་མཛད་ལུགས་ལས་དེ་འདྲའི་འདྲ་ད་ཁྱད་པར་ཡོད་མ་རེད་ཤག་ད་གང་ལྟར། རྒན་ལགས། དང་པོ་ཨ་ལ་གསལ་བཤད་ཅིག་བྱས་ན། ལགས་སོ། འདི་སྐབས་སུ་ག་རེ་ཟ། པ་མ་དག་པ་ཟེར་ཡ་དེ་ཡི་གེ་མ་དག་པ་དེ་འདྲ་ལ་གོ་བ་མ་རེད་ཟེར། ང་ཚོ་ལམ་རིམ་ཆེན་བཞི་སྦྲགས་དེ་ཚོ་ནང་ལ་པ་མ་དག་པ་ཟེར་ཡ་དེ་རྒྱ་འགྲེལ་ཁོ་རང་ལ་ཡང་དག་པ་གཅིག་དང་མ་དག་པ་གཉིས་འདུག་ཟེར། དེ་འདྲ་གསུངས་འདུག་ལམ་རིམ་ཆེན་བཞི་སྦྲགས་ནང་ལ་ཕལ་ཆེར་དེ་འདྲ་རེ་ཞིག་གསུངས་ཡོད་བསམ། ཨ་ལས་ལས། ང་རྒྱལ་མ་སོང་། ང་དྲི་བ་བཏང་ཡ་དེ་ག་རེ་ཟེར་ན། ཟག་མེད་ཀྱི་ལམ་ཐམས་ཅད་ཀྱི་རྟེན་དེ་རེད། བསམ་གཏན་དེ་ཟག་མེད་ཀྱི་ལམ་ཐམས་ཅད་ཀྱི་རྟེན་ཡིན་ཟེར་གི་འདུག་དེ་ཟེར་དུས་ཙམ་པ་ནས་ང་ཚོ་བྱས་ན་ག་རེ་མདོ་སེམས་ཀྱི་ཟེར་དེ་ཞིག་སྒོམ་ལམ་བར་ཆད་མེད་ལམ་ཅིག་བཞག་དགོས་རེད་བ། རེད། གྲུབ་མཐའ་གོང་མ་ལུགས་ལ་གསུངས་པ། ཨོ། ལགས་སོ། ཨོ་བྱས་ཙང་ཁྱོད་འདི་ཅི་ཤེས་འགྲོ་གི་རེད་དོ། ཨ་རེ་ཟག་མེད་ཀྱི་ལམ་ཐམས་ཅད་རྟེན་ཡིན་ཟེར་ཙམ་ད། མདོ་སེམས་ཀྱི་ཟེར་དེ་ཞིག་སྒོམ་ལམ་བར་ཆད་མེད་ལམ་ཡིན་ན། ལྟ་བུ་ཡིན་ན་ཁོ་ག་རེ་ཟེར་ན་བསམ་གཏན་གྱི་ཟེར་དེ་བྱེད་ཀྱི་རེད་པས་ཟེར། བསམ་གཏན་ཟེར་དེ་བྱས་ན་ཁོ་གོང་མའི་ཟེར་དེ་ཆགས་འགྲོ་གི་མ་རེད་པས་ཟེར། ཡི་གེ་འདས་པའི་ཟེར་དེ་ག་རེ་ཟ། མདོ་སེམས་ཀྱི་ཟེར་དེ་བྱས་པའི་ཟག་མེད་དེ་ལ་ཡིན་པས། ད་མཛད་ལུགས་ལ་ང་གཉིས་དེ་མེད་པ་བྱས་རེད་བ། ད་དོན་དེ་ནི་མེད་པ་བྱས། ཅི་ཤེས་འགྲོ་གི་རེད། རེད་རེད། ད་དོན་དེ་ དངོས་གཞི་ཟེར་ཡ་དེ་ལམ་ཐམས་ཅད་ཀྱི་ཟག་མེད་ཀྱི་ལམ་ཐམས་ཅད་ཀྱི་རྟེན་རེད་ཟེར། རེད་རེད་རེད། ད་དེ་དོགས་གནས་འདྲ་གཅིག་རེད་བ། གི་དོགས་གནས་འདྲ་གཅིག་རེད་རེད་བ། ད་ཨ་ནི་ག་རེ་ཟ། ལམ་མཐོན་པོ་ལ་གནས་པའི་ཨ་ནི་འདོད་སེམས་དང་སྲིད་རྩེའི་སེམས་ལ་སེམས་རྟེན་བྱེད་པ་དེ་ད་ཟག་མེད་ཀྱི་སེམས་རྟེན་བྱེད་པ་ཡོད་རེད་བ། ཐོད་རྒལ་སྙོམས་འཇུག་གི་ཏིང་ངེ་འཛིན་གོང་དེ་ཟག་མེད་རེད། ཡོད་ལ་རེད་བ། དེ་ཡིན་ཙང་ད་དེ་ལ་ཨ་ནི་འདོད་སེམས་ཀྱི་སེམས་རྟེན་བྱེད་འོང་དུས་ཨ་ནི་འདས་པའི་སྲིད་རྩེ་ཡིན་ལབ་དགོས་རེད། ད་དེ་ཞི་གནས་དང་མཚུངས་ལྡན་ཡིན་ན། གོང་མའི་སྲིད་རྩེ་ཡིན་པས། རྟགས་མ་གྲུབ་ལབ་ ཡིན་པ་དང་བསམ་གཏན་གྱི་དངོས་གཞི་སེམས་རྟེན་བྱེད་པའི་ཟག་མེད་ལམ་ཡིན་པས། རྟགས་མ་གྲུབ། དངོས་གཞི་ཡིན་པ་ད་ག་རེ་ཟེར་ན་ཟག་མེད་ཀྱི་ལམ་ཐམས་ཅད་ཀྱི་སེམས་རྟེན་ག་རེ་ཟེར་བསམ་གཏན་དངོས་གཞི་དགོས་རེད་གསུངས་འདུག་ད་དེ་འདི་མར་ཆ་ལ་གཏོང་ན་ཡག་མི་འདུག་ཁོ་མི་སྲིད་པའི་དགོས་ཡ་འདྲ་ཅིག་ཆགས་འགྲོ་འདུག་ད་དེ། ཨོ་ལགས་སོ། ད་ལྷག་པ་བསྟན་འཕེལ། ད་ཁོང་གི་མཚན་དེ་ཐ་མ་རེད་ཤག་དེའི་རྗེས་སུ་དྲི་བ་དྲི་མཁན་སུ་ཡོད་ན་ཕྱག་བརྐྱངས་གནང་རོགས་གནང་། ཀརྨ་གུ་ཚ་ལགས་དེ་ཤི་ད། རྒན་ད་ལྟ་དེ་རེད་བ། ད་ལྟ་དྲི་བ་བཏང་ཉིན་མི་འདུག་ངས་ཡང་བསྐྱར་ཅིག་ཞུ་ཆོག་པ་ཅིག་རེད་བ། སུ་རེད་བ། དེ་ལག་པ་དེ། སུ་སུ། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་གིན་སེང་ཕྲེང་ནས་དྲི་བ་བཏང་དེ་ཡིན་པས། རྒན་གྱིས་བཏང་གི་རེད་བ། ད་ལྟ་རྒན་གྱིས་དྲི་བ་བཏང་འོང་དུས་ཨ་ནི་ཁམས་གོང་མའི་ད་ག་རེ་ས་མཐོན་པོ་ལ་གནས་པའི་དེ་དག་གིས་ཨ་ནི་བར་ཆད་མེད་ལམ་གྱི་སེམས་རྟེན། འདོད་སེམས་ཀྱི་སེམས་རྟེན་བྱེད་པའི་བར་ཆད་མེད་ལམ་ ང་གཉིས་གྲུབ་མཐའ་གོང་མ་ཡིན་ད་རྒན། ལགས་སོ་ལགས་སོ། དེ་མ་གཏོགས་འགྲོ་ས་མེད་ད། བྱས་ཙང་གྲུབ་མཐའ་གོང་མ་ས་མཐོན་པོ་ལ་གནས་པ་དེ་དག་བར་ཆད་མེད་ལམ་གྱི་སེམས་རྟེན། འདོད་སེམས་ཀྱི་སེམས་རྟེན་བྱེད་པའི་བར་ཆད་མེད་ལམ་ཡོད་རེད། ཨོ་ཡ། དེ་འདྲ་བ་དེ་འདོད་སེམས་ཀྱི་སེམས་རྟེན་བྱེད་ན་ཡང་དེ་འདྲ་དེ་དང་མཚུངས་ལྡན་དུ་གྱུར་པའི་ད་ཏིང་ངེ་འཛིན་དང་ཤེས་རབ་ཡོད་རེད་བ། ལགས་སོ། དེ་ཚོ་ཞི་གནས་དང་ལྷག་མཐོང་རེད་བ། ཞི་གནས་དང་ལྷག་མཐོང་། ཞི་ལྷག་ཟུང་འབྲེལ་ཏིང་ངེ་འཛིན་བ་དེ། ཡིན་ན་ཡང་ཁོ་ད་ལྟ་དེ་དགོས་ཀྱི་མི་འདུག་བ། ག་རེ་ཟེར་ན་ཨ་ནི་ཁོས་ཞི་གནས་དང་ལྷག་མཐོང་གི་དེ་དག་གི་སེམས་རྟེན་བྱེད་པ་ཡིན་ན་ཡང་ཁོ་གོང་མའི་སྲིད་རྩེ་དགོས་ཀྱི་མི་འདུག་བ། གོང་མའི་སྲིད་རྩེ་དགོས་ཀྱི་མི་འདུག་བ། དགོས་མ་རེད་ཤག་ད་དེ་མི་སྲིད་རེད། ད་ངས་མི་སྲིད་པིན་དགོས་རེད། ད་ལས་དང་པོ་བ་ལ་ལ་ཚ་ཡིན་པ། རྒན་གྱིས་ད་ལྟ་རེད་བ། བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོགས་རེད་དེ་ཁམས་གོང་མའི་སྲིད་རྩེ་དགོས་རེད། ག་རེ་ཟེར་ན་ཞི་གནས་ཀྱི་སེམས་རྟེན་བྱེད་ལབ་རེད་མ་གཏོགས། བསམ་གཏན་དང་པོ་རེད་བ། རྒན་ཡག་པོ་གསན་མི་འདུག་བ། དངོས་གནས་གསན་མི་འདུག་ད་རྒན། ད་ལྟ་ག་རེ་ཟེར་ན་རྒན་ཁོང་ཐུག་ས་དེ་ཡིན་གྱི་རེད་བསམ་སོང་། ག་རེ་ཟེར་ན་རེད་བ། ཀུན་བཏུས་དེ་ཚོ་ནང་ལ་ཀུན་བཏུས་དང་ཉན་ས་ནང་ལ་ཨ་ནི་ག་རེ་ཟེར་ན་ཞི་གནས་ཀྱི་སེམས་རྟེན་བྱེད་པའི་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོགས་རེད། ལས་དང་པོ་བ་ལ་ཡིན་དགོས་རྒན། ལས་དང་པོ་བ་ཞི་གནས་དང་མཚུངས་ལྡན་ནི་ཆགས་ཀྱི་རེད། ཉེར་བསྡོགས་མཚན་ཉིད་སོགས་རེད་དེ་ཁམས་གོང་མའི་སྲིད་རྩེ་བཞག་དགོས་རེད་ཚོ། རྒན་ཁོང་ཐུག་ས་དེ་མ་རེད། འདི་རེད་བ། རྒན་ངས་དེར་གསལ་བཤད་བྱེད་དགོས། ངས་ཏེག་ཏེག་དགོས་རྒན། རྒན། ལས་དང་པོ་བ་ཞི་གནས་དང་མཚུངས་ལྡན་ཡོད་དེ་ཁྱེད་རང་ཨ་ནི་གོང་མའི་སྲིད་རྩེ་ཡིན་དེ་གི་ཅིག་འདུག་ན། ག་རེ་ཟེར་འདས་པའི་སྲིད་རྩེ་ཡིན་དེ་གི་རྒྱུ་འདུག་ན་ང་ལ་རིགས་པ་འདི་ཏག་ཏག་ངས་ཁས་ལེན་ ལགས་སོ། རེད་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 བ། མ་གཏོགས་ས་མཐོན་པོ་ལ་གནས་པའི་ཨ་ནི་དངོས་གཞི་ལ་སྙོམས་འཇུག་ལ་རང་དབང་ཐོབ་ཚར་མཁན་གང་ཟག་ལ་ཁྱེད་རང་དེ་ཁས་འོས་ན་ང་དེ་འགྲོ་མ་རེད། ད་ལྟ་དེ་སྙོམས་འཇུག་ལ་རང་དབང་ཐོབ་ཡོད་མ་རེད་བ། གང་དེ་ཡི་གེ་སེམས་རྟེན་བྱེད་མཁན་གྱི་གང་ཟག་དེ་སྙོམས་འཇུག་ལ་རང་དབང་ཐོབ་མཁན་གང་ཟག་རེད་བ། ལགས་སོ་ལགས་སོ། རེད་བ་རྒན། ད་ལྟ་རེད་བ། རྒན་ཡང་བསྐྱར་ཉན་རོགས་བྱེད་བ། ད་ལྟ་ཀུན་བཏུས་དང་ཉན་ས་ནང་ལོགས་ལ་ཞི་གནས་ཀྱི་སེམས་རྟེན་བྱེད་པའི་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོགས་རེད་མ་གཏོགས་ཞི་གནས་དང་མཚུངས་ལྡན་དུ་སོང་བ་དེ་ཚིག་ཐོན་ཡོད་མ་རེད་བ། དེ་ཙམ་མ་རེད། དེ་ཚིག་ཡོད་མ་རེད། ཡོད་མ་རེད། དེ་ཙམ་མ་རེད། དེ་100%ཡོད་མ་རེད། དེ་ཡིན་པ་སོང་ཙང་རེད་བ། ཀུན་བཏུས་དེ་ཉན་ས་ཡོད་རེད་བ། མེད་གཞུང་ནང་ཞི་གནས་དང་མཚུངས་ལྡན། ཞི་གནས་ཀྱིས་སེམས་རྟེན་བྱེད་པའི་མཚན་ཉིད་སོ་རེད་ཟེར་ ཡིག་ཆ་དང་ཅི་ག་ར་ཞི་གནས་དང་མཚུངས་ལྡན་ཡིན་པའི་ཕྱིར་གསུངས་ཡོད་རེད། ད་གང་ལྟར་གྱི་མཚན་ཉིད་སོ་རེད་དེ་མཚན་ཉིད་འདོད་པའི་སས་བསྡུས་ཀྱི་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོ་རེད་དེ་འདོད་པའི་སས་བསྡུས་མ་རེད། བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོ་རེད་དེ་ཁམས་གོང་མའི་སས་བསྡུས་འཇོག་དགོས་པ་ཡིན་ན་ཉན་ས་དང་ཀུན་བཏུས་ལ་ཁུངས་གཏུགས་ན་དེའི་ཞི་གནས་ཀྱིས་སེམས་རྟེན་བྱེད་ཀྱི་འདུག་ཟེར་དེ་མ་གཏོགས་ཡོད་མ་རེད་བ་ཁུངས། ག་རེ། རེད། ལས་དང་པོ་བ་ལ་ཞི་གནས་དང་མཚུངས་ལྡན་པའི་ཕྱིར། དེ་དང་མཚུངས་ལྡན་སོང་བ་ཟེར་ཚིག་ཡོད་མ་རེད་བ་ཉན་ས་དང་ཀུན་བཏུས་ནང་ལ། ག་རེ་ཟེར་ཡོད་མ་རེད་ཡོད་མ་རེད། ཞི་གནས་དང་མཚུངས་ལྡན་དུ་སོང་བའི་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོ་རེད་ཟེར་ཚིག་ཡོད་མ་རེད་བ། ཡོད་མ་རེད་ཡོད། ཞི་གནས་ཀྱིས་སེམས་རྟེན་བྱེད་པའི་མཚན་ཉིད་སོ་རེད་ཟེར་ཡོད་རེད་བ། ད་རྒན་ཁོང་དེ་ལ་ལྟ་ནས་ཞི་གནས་ཀྱིས་སེམས་རྟེན་བྱེད་པའི་མཚན་ཉིད་སོ་རེད་ཟེར་འདུག་དེ་ཡིན་པ་སོང་ཙང་ཨ་ནི་མཚན་ཉིད་སོ་རེད་དེ་ཁམས་གོང་མའི་སས་བསྡུས་བཞག་གི་འདུག་དེ་དང་མཚུངས་ལྡན་འགྲོ་གི་འདུག་དེ་རེད་བ། ཁུངས་དེ་རེད་བ། ག་རེ་གོ། མ་རེད་ད། ཉན་ས་དང་ཀུན་བཏུས་ནང་ལ་རེད་བ། ཨ་ནི་ཡིད་བྱེད་དང་པོ་ཞི་གནས་དང་། མཚུངས་ལྡན་གྱི་ཨ་ནི་མཚན་ཉིད་སོ་རེད་ཟེར་ཟེར་བ་ཡོད་མ་རེད་བ། ཡོད་མ་རེད། ཡིད་བྱེད་དང་པོ་མཚན་ཉིད་ཞི་གནས་ཀྱིས་སེམས་རྟེན་བྱེད་པའི་མཚན་ཉིད་སོ་རེད་ཟེར་ཚིག་དེ་ཐོན་དགོས་རེད་བ། དེ་ཡིན་པ་སོང་ཙང་དེ་རྒྱུ་མཚན་ལ་བརྟེན་ནས་རྒན་གྱིས་ཨ་ནི་ཞི་གནས་ཀྱིས་སེམས་རྟེན་བྱེད་པའི་མཚན་ཉིད་སོ་རེད་ཟེར་ཐོན་གྱི་འདུག་དེ་ཡིན་པ་སོང་ཙང་དེའི་སེམས་རྟེན་ལ་ དེ་མ་རེད། ཨ་ནི་དེ་མ་རེད། དེ་དང་མཚུངས་ལྡན་དགོས། ང་རང་ཡིག་ཆ་ང་རང་ཡིག་ཆ་གི་གཞི་བཟུང་བྱས་ནས་ཨ་ནི་དེ་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དེ་གོང་མའི་སེམས་རྟེན་ཡིན་པ་ལུང་དང་རིགས་པས་གཉིས་སྒོ་འགྲོ་རེད། རིགས་པའི་སྒོ་ནས་ག་རེ་འགྲེལ་ན་ཁྱོད་མཚུངས་ལྡན་ཞི་གནས་ཡོད་པའི་ཕྱིར་ཟེར་བ་དེ་ལས་དང་པོ་བ་ཞི་གནས་མཚུངས་ལྡན་ཡིན་པའི་ཕྱིར་གསུང་དགོས། ད་དེ་མདོར་བསྡུས་ན། ད་དེ་ཡིན་ན་རེད་བ། སེམས་རྟེན་གྱི་སྒོ་ནས་དེ་ལྟར་ཁུངས་མ་གཏུགས་ན་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོ་རེད་དེ། འདོད་པ་ལ་ཤིན་ཏུ་རགས་པ་བཏགས་རེད་མ་གཏོགས་ཁམས་གོང་མ་ལ་ཞི་བ་བཏགས་ཡོད་མ་རེད་བ། བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོ་རེད་དེ་གི་རེད་བ། ཁམས་གོང་མ་ལ་ཞི་བ་བཏགས་ཡོད་མ་རེད། ཡོད་རེད། འདོད་པ་ལ་སོགས་ཤིན་ཏུ་བཏགས་ཀྱི་བློ་ཅིག་རེད་བ། དེ་ཁམས་གོང་མ་ལ་ཞི་བ་བཏགས་ཡོད་བློ་མཚན་ཉིད་སོ་སོར་རིག་པ་ཡིད་བྱེད་ཡོད་རེད་བ། ཞི་བ་ག་འདྲས་བཏགས་དགོས་རེད་བསམ་གཏན་ཉེར་བསྡོགས། ཞི་བ་དེ་ཚོ་འདོད་པ་ལ་བརྟེན་ཏེ་ནད་ཉུང་བ་དང་ཨ་ནི་ཡོན་ཏན་ཆེ་བ་དང་ཨ་ནི་ཚེ་རིང་བ་དང་དེ་ཚོ་བཏགས་རེད་བ། འདོད་པ་རྟོགས་པའི་ཕྱིར་དུ་གཞུང་དེ་ལ་ཐོན་གི་འདུག་བ་རྒན། རྒན། གཞུང་ཁ་ཤས་ནི་རེད་བ། རྟེན་དམིགས་རྣམ་གང་གི་དབང་དུ་བྱས་ནས་འདོད་པ་རྟོགས་པའི་ཕྱིར་ཟེར་ག་རེ་ཟེར་ན། ཁོ་རང་གི་རྟེན་དེ་ཡང་འདོད་པའི་རྟེན་ཅན་གྱི་གང་ཟག་རེད། དམིགས་པ་དེ་ཡང་འདོད་པ་ལ་དམིགས་དོན་རེད། རྣམ་པ་དེ་ཡང་འདོད་པ་ལ་རགས་པའི་རྣམ་པ་ཅན་རེད། དེ་ཡིན་པ་སོང་ཙང་འདོད་པའི་སས་བསྡུས། མཚན་ཉིད་སོ་སོར་རིག་པ་ཡིད་བྱེད་ལ་འདོད་པ་ལ་དམིགས་པ་ཡིན་པའི་དམིགས་པ་ཡིན་པའི་ཁྱབ་པ་ག་ཡོད་རེད། ཡ་ཡ། ཡོད་མ་རེད། ལྷག་པ་བསྟན་འཕེལ་ཡིན་ད། ལྷག་པ་བསྟན་འཕེལ། གཅིག་ལྷག་རེད། ངའི་དྲི་བ་དེ། དགེ་བཤེས་ལགས་ཀྱིས་དེའི་ཤོག་གྲངས་142ནང་ལོགས་ལ་དེ་ཅིག་གསུངས་གནང་འདུག་ད་ལྟ་བསམ་གཏན་དང་པོ་ཡན་ལག་ཏུ་གྱུར་པའི་རྟོག་བཅས་གཉིས་ཨ་ནི་མཚུངས་ལྡན་དུ་འགྲོ་རྒྱུ་ཡོད་རེད་གསུངས་འདུག་ལགས་སོ་ལགས་སོ། ད་དེའི་སྐབས་དེ་ལ་ཨ་ནི་ད་ལྟ་རྟོག་པ་དེ་དང་དཔྱོད་པ་དེ་གཉིས་ཁོ་གཅིག་ཞིབ་པའི་རྣམ་པ་དང་གཅིག་རྩིང་བའི་རྣམ་པ་རེད་འདུག་ལགས་སོ། ད་ཁོ་ཚོ་གཉིས་གཅིག་རྩིང་བ་དང་གཅིག་ཞིབ་པའི་རྣམ་པ་ཡིན་དུས་སྐབས་ལ་དེ་ཁོ་ཚོ་གཉིས་རྣམ་པ་མི་འདྲ་བ་འདྲ་ཞིག་སླེབས་ཡོང་གི་འདུག་ཟེར། དེ་འདྲ་གཉིས་རྣམ་པ་གཅིག་མཚུངས་ད་ག་འདྲ་ཞིག་ཆགས་ཡོང་གི་རེད་ཟེར་ནས་ཞུས་དང་། དེ་ནས་དེ་གཉིས་གལ་སྲིད་རྣམ་པ་གཅིག་མཚུངས་ཡིན་ན་དེ་གཉིས་སྐྱེ་དུས་སྐབས་ལ་ཁོ་ཚོ་གཉིས་ཆ་མངོན་གྱུར་དུ་གཉིས་ཆ་མཉམ་དུ་སྐྱེ་གི་རེད་ག་འདྲ་རེད་ཟེར་འོ་དེ་ཞུས། རེད། ད་སེམས་གཅིག་གི་འཁོར་ལ་མཚུངས་ལྡན་སླེབས་ཚར་དེ་མཉམ་དུ་སྐྱེ་ཡ་ཡིན་རོགས་གི། དེ་ཡིན་མ་བྱེད། དེ་ཙང་ད་དེ་ཡང་ནི་གང་ལ་མ་རྟོག་ཅན་འདྲ་བོ་ཅིག་བྲིས་ཀྱི་འོ་དེ་ཡང་ནི་མ་ཕྱིན་ཚད་གི་རེད། ཁྱེར་ཅིག་ངེད་ཀྱི་ཡང་ནི་ད་ལྟ་དེ་མ་ཨ་ནི་དཔེ་དེ་བརྒྱབ་ནས་གསུངས་འདུག་བ། ཨ་ནི་མར་དྲི་མེད་ཨ་ནི་གར་ཚ་ཉི་མའི་གྲས་ཀྱི་ཨ་ནི་ཆུ་ནང་བཞག་པ་ལྟ་ཡི་ཚེ་ཉི་མའི་གི་ཧ་ཅང་དྲོ་བ་མི་བྱེད། ཆུ་ཡི་ཧ་ཅང་གྲང་བ་མི་བྱེད་ཟེར་གྱི་འདུག་བ། དཔེ་དེ་ལ་སྦྱར་ད། དེ་ཡིན་ཙང་ཨ་ནི་སེམས་གཅིག་གི་འཁོར་དུ་བྱས་ཏེ་ཡིན་ན་ཡང་རྟོག་པ་གི་ཧ་ཅང་རྩིང་བ་མི་བྱེད། དཔྱོད་པ་གི་ཧ་ཅང་ཞིབ་པ་མི་བྱེད། གསུངས་ཏེ་ཡོང་ཆོག་གི་རེད་ཟེར། ད་དེ་ཡང་ནི་ཁོང་ཚོ་འདོད་ཚུལ་གཅིག་རེད་ལགས་སོ། རྒན་ལགས་ངས་དྲི་བ་ཅིག་ངས་རྒན་ལགས་ཀྱིས་ད་ལྟ་འདི་ཤོག་གྲངས་136ལ་ཉེར་བསྡོགས་བདུན་གྱི་ཐ་སྙད་བྱས་པ་ག་རེ་ཟེར་ད་བྱས་པ་ཟས་ཀྱི་འགྲེལ་བྱེད་ཁག་ལ་སོགས་མ་མཐོང་ཟེར་འོང་དུས་ད་ཉེར་བསྡོགས་ཀྱི། ཉེར་བསྡོགས་དེ་བུད་མེད་དུ་གྲུབ་འགྲོ་གི་འདུག་ཟེར་དེ་མ་དེ་གསལ་པོ་བཤད་ཡོད། ཨོ་ལགས་སོ། ད་དྲི་བ་ཐ་མ་ཡིན་ད། ད་ངས་དྲི་བ་ཅིག་དྲི་ཆོག་པ་དེ་ལ། དེ་ད་ལྟ་འདི་བསམ་གཟུགས་བརྒྱད་པོ་རེ་རེ་སྒྲུབ་དགོས་ལ་ར། དེ་ཉེར་བསྡོགས་ཀྱི་ཉེར་བསྡོགས་བདུན་བདུན་འགྲོ་དགོས་རེད་དགོས་མ་རེད། དཔེར་ན་གཟུགས་མེད་ཀྱི་དངོས་གཞི་ལ་སོགས་པ་རང་གི་ཐོབ་བྱའི་ཐབས་སུ་གྱུར་པའི་ཉེར་བསྡོགས་བདུན་བདུན་ཡོད་རེད་ཡོད་མ་རེད། ཡོད་པ་ཡིན་ན་དེ་མཚན་ཉིད་སོ་རིག་གི་ངོ་བོར་གྱུར་པའི་ད་ཉེར་བསྡོགས་ཤིག་གཟུགས་མེད་ན་ཡོད་རེད་ཡོད་མ་རེད་ལབ་དེ་ངས། ལགས་སོ་ལགས་སོ། ཡོད་རེད་ཡོད་རེད། ཡོད་རེད། ཡོད་རེད། ཡོད་པ་ཡིན་ན་མཚན་ཉིད་སོ་རིག་དེ་སྤྱིར་བཏང་ཐོས་བསམ་གྱི་ངོ་བོ་ཞིག་བཞག་ཡ་རེད་མ་རེད། མཚན་ཉིད་སོ་རིག་ཡིན་ན་ཐོས་བསམ་ཅིག་དགོས་རེད་མ་རེད་ལབ་དྲི་བ་ཡིན། མཚན་ཉིད་སོ་རིག་གི་དོན་དེ་ག་འདྲ་ཅིག་བཞག་ཡ་རེད་སྤྱིར་བཏང་། མཚན་ཉིད་སོ་སོར་རིག་པ་ཡིད་བྱེད་ཟེར་དང་ཁམས་དང་པོ་ཨ་ནི་ཁོ་རང་གང་ལ་ཁྱབ་པ་གྲགས་ས་གི་རེད་བ། ཁམས་དེ་ལ། ཤེས་རབ་ཅིག་དགོས་རེད་དགོས་མ་རེད། སྤྱིར་བཏང་ང་ཚོ་ཡིག་ཆ་ནང་མང་ཆེ་དེ་ཁྱབ་པ་ཡོད་ཀྱི་མ་རེད། ཡོད་ཀྱི་མ་ཁྱབ་པ་ཡོད་ཀྱི་མ་རེད་རོགས། ལགས་སོ། ཁྱབ་པ་ཡོད། གཅིག་རྒན་ལགས། དགེ་བཤེས་ལགས་ང་འདི་བཀའ་འདྲི་ཞུ་ཡ་ཡིན། དགེ་བཤེས་ལགས་ད་ལྟ་འདི་གསུངས་སོང་། ལགས་སོ། བསམ་གཏན་དངོས་གཞི་སྙོམས་འཇུག་མཚན་ཉིད་ལ་དམིགས་པ་དང་ཡན་ལག་གང་རུང་སྒོ་ནས་རང་གི་འོག་ས་ལ་སྡོད་པའི་གོང་མའི་སས་བསྡུས་ཀྱི་དགེ་བའི་རིག་པ་གསུངས་པ་རེད། ད་དམིགས་པ་དང་ཡན་ལག་སྒོ་ནས་གང་རུང་གི་སྒོ་ནས་འོག་ས་ལས་འདས་ཟེར་ཡ་གི་དེ་འདྲའི་གི་དམིགས་པ་དང་ཡན་ལག་སྒོ་ནས་གང་རུང་གི་སྒོ་ནས་འདས་མཁན་དེ་ཉེར་བསྡོགས་རེད། གང་རུང་ལ་རེད་པས། དམིགས་པ་དང་ཡན་ལག་གཉིས་ཀྱི་སྒོ་ནས་ཨ་ནི་ཡན་ལག་གི་སྒོ་ནས་རང་གི་འོག་ས་ལས་འདས་པ་བྲིས་མི་འདུག་དམིགས་པ་དང་ཡན་ལག་གང་རུང་གི་སྒོ་ནས་རང་གི་འོག་ས་ལས་འདས་པའི་གོང་མའི་སས་བསྡུས་ཀྱི་དགེ་བའི་རིག་པ། ཨ་ལས་ཡང་བསམ་གཏན་གཉིས་གར་ཚ། བསམ་གཏན་དངོས་གཞི་སྙོམས་འཇུག་མཚན་ཉིད་ལ། དེ་གསུངས་འདུག་ད་དེ་གསུངས་ཡོང་དུས། བསམ་གཏན་གྱི་སྙོམས་འཇུག་མཚན་ཉིད་ག་འདྲ་ཟེར། དམིགས་པ་དང་། ཡན་ལག་གང་རུང་གི་སྒོ་ནས་རང་གི་འོག་ས་ལས་འདས་པའི་གོང་མའི་སས་བསྡུས་ཀྱི་དགེ་བའི་རིག་པ། དེ་བསམ་གཏན་དངོས་གཞིའི་སྙོམས་འཇུག་མཚན་ཉིད་མ་རེད། ག་ཡིན་རེད། དེ་ཁྱབ་པ་ཡོད་མ་རེད་བ། དམིགས་པ་དང་ཡན་ལག་གཉིས་ལས་ཡང་ན་དམིགས་པ་དང་ཡན་ལག་གཉིས་ལས་ཡན་ལག་གི་སྒོ་ནས་རང་གི་འོག་ས་ལས་འདས་པའི་བསམ་གཏན་སས་བསྡུས་ཀྱི་དགེ་བའི་རིག་པ། དེ་ང་གཉིས་ཡིག་ཆ་གཅིག་པ་རེད་བ། ནི་ངས་ཡིག་ཆ་གཞི་བཟུང་བྱས་ནས་བཞག་རེད་བ། ལགས་སོ། དེ་འགྲིག་གི་འདུག་དེ་གསུངས་ཡོང་དུས་ག་རེ་གསུངས་པ་རེད་ལབ་ན། དེ་འདྲས་ཀྱི་དམིགས་པ་དང་ཡན་ལག་གང་རུང་གི་སྒོ་ནས་རང་གི་འོག་ག་ས་ར་ཡན་ལག་གི་སྒོ་ནས་རང་འོག་ས་ལས་འདས་པའི་བསམ་གཏན་སས་བསྡུས་ཀྱི་དགེ་བའི་རིག་པ་གསུངས་པ་རེད་བ། ད་དམིགས་པ་དང་ཡན་ལག་གཉིས་ཀྱི་ནང་ནས་ཡན་ལག་གི་སྒོ་ནས་ཟེར་ལ་དེ་བཞག་དགོས་རེད་ད་གི། ལགས་ལགས་ལགས། ལགས་སོ། ད། དེ་གསུངས་པ་རེད་བ། དེ་གསུངས་ཡོང་དུས་དེ་འདྲས་ཀྱི་འོག་ས་ལས་འདས་མཁན་དེ་ཉེར་བསྡོགས་རེད་བ་རེད་ལ། ཉེར་བསྡོགས་རེད་པས་ལ། རེད་རེད། དེ་ཡིན་པ་ཡིན་ན་ཨ་ནི་བསམ་གཏན་དངོས་གཞི་ཡིན་ན་དེ་ཡིན་པས། འདའ་བ་ཞེ་གཉིས་དེ་ཉེར་བསྡོགས་རེད། རེད་བ་ལ། འདས་པ་དེ་ཁོ་རང་རེད། ལགས་སོ། དེ་ཡིན་ན་བསམ་གཏན་དངོས་གཞི་ཡིན་པ་ཡིན་ན་དཔེར་ན་ང་ཚོ་དེ་ཡོད་རེད་བ། སྐྱེ་བ་དང་པོ་གང་ཟག་ལྟ་བུ་རྒྱུད་ཀྱི་བསམ་གཏན་དངོས་གཞི་ཅིག་ཡོད་རེད་བ། ཆོས་ཉིད་ཀྱིས་སྟོང་པ་ཅིག་ལགས་སོ་རེད། དེ་ལ་མཚན་ཉིད་དེ་ཚང་གི་ཡོད་རེད་པས། ཚང་རེད་བ། དེ་ཉེར་བསྡོགས་གོམས་པ་ལ་བརྟེན་ནས་ཨ་ནི་སྐྱེ་འགྱུར་དེ་རེད་པས། ལགས་སོ། ད་རང་གི་རྒྱུད་གཅིག་པའི་ཉེར་བསྡོགས་ཆུ་འགྲོ་གི་རེད་བ། ཨོ་ལགས་སོ། ད་ ཉེར་བསྡོགས་ཀྱང་ཁོ། ད་ཐུགས་རྗེ་ཚང་སོང་། དེ་ནས་ད་རིང་དགེ་བཤེས་ལྷ་རམས་པ་བྱམས་པ་སྨོན་ལམ་ཁོང་གིས་ད་བསམ་གཟུགས་ཀྱི་སྐོར་ལ་བཤད་པ་ཟེར་ཞིག་ད་དེའི་བརྗོད་བྱ་ནས་མཚམས་སྦྱོར་ཧ་ལས་པ་ཡག་པོ་བྲིས་གནང་ཤག་དེ་ནས་དྲི་བ་དྲི་མཁན་རྣམ་པ་ཡིན་ན་ད་བརྗོད་བྱ་དང་མི་འགལ་བ་ཏག་ཏག་བྲིས་གནང་སོང་། ལན་གནང་མཁན་ཡིན་ན་ཡང་ད་ཁོ་རང་གི་བརྗོད་བྱ་གང་ཡིན་པ་དེའི་ཐོག་ལ་ཏག་ཏག་འགྲོ་ཐུབ་པ་བྱུང་སོང་། ཨོ་ད་དེ་ཡག་པོ་བྱུང་སོང་། དེ་ནས་ད་ང་ཚོ་ཚོགས་ཐེངས་མཐའ་མ་དེ་ཁོང་ཡང་ཕེབས་གནང་རོགས་གནང་། ཨོ་ལགས་སོ། ད་ཁོང་ད་སློབ་དཔོན་འཇམ་དབྱངས་ཆོས་ཀྱི་རྒྱ་མཚོ། ད་ཁོང་གི་ངོ་སྤྲོད་མདོར་བསྡུས་ཤིག་ཞུ་བ་ཡིན་ན་ད་ཁོང་ད་ཁོང་ཕ་ཡུལ་ལ་བསམ་བློ་བཏང་ན་ཕ་ཡུལ་ཨ་ནི་འབྲུག་སྐུར་སྟོད་ནས་ཡིན་པ་རེད་འདུག་དེ་ནས་ཁོང་ཆུང་དུས་ནས་ཁོ་རང་ལོ་དྲུག་པ་ཡིན་དུས་ནས་ཁོ་རང་ཨ་ནི་རྙིང་མའི་དགོན་པ་ཞིག་ཏུ་ཞུགས་ནས་དེ་ནས་མི་ལོ་བཅུ་ཕྲག་གཅིག་ལྷག་ཙམ་གྱི་རིང་ལ་ཨ་ནི་ད་མཐོང་བ་བརྒྱུད་པའི་ཕྱག་ལེན་ལ་སོགས་པ་ཆོ་ག་ཕྱག་ལེན་དེ་འདྲས་སྦྱངས་ནས་བཞུགས་བསྡད་པ་དེ་འདྲས་རེད་བསྡད་ཀྱི་འདུག་དེའི་རྗེས་སུ་ཨ་ནི་ཁོང་དཔལ་ལྡན་འབྲུག་པའི་གདན་ས་འབྲུག་ཐིམ་ཕུག་སེམས་རྟོགས་ཀ་གསང་སྔགས་བཤད་གྲྭར་ལོ་བཞིའི་རིང་བཞུགས་པ་ཨོ་ད་དེ་འདྲས་ཅིག་ཆགས་ཡོད་ས་རེད། དེའི་རྗེས་སུ་ཁོང་དེ་ནས་ཕྱི་ལོ་2008ཡི་ལོར་རྒྱ་གར་དུ་ཕེབས་པ་ཨོ་ད་དེ་འདྲས་རེད་བསྡད་ཀྱི་འདུག་དེ་ནས་རྒྱ་གར་ལ་ཕེབས་ནས་ཁོང་བཞུགས་ས་ཨ་ནི་དཔལ་ལྡན་ས་སྐྱའི་བཤད་གྲྭའི་ལྟེ་གནས་ས་སྐྱ་མཐོ་སློབ་ཏུ་དེ་འདྲས་བཞག་ནས་བསླབ་པ་སློབ་གཉེར་གནང་བ་དེ་འདྲས་རེད་ཤག་དེ་ནས་བསླབ་པ་མཐར་སོན་ནས་སྐྱོར་དཔོན་ལོ་གསུམ་བྱས། དེའི་རྗེས་སུ་ཨ་ནི་ད་ལྟའི་ཆར་ལ་ཁོང་ཨ་ནི་དཔེ་སྐྲུན་དགེ་རྒན་གནང་དང་གནང་བཞིན་པ་ཨོ་ད་དེ་འདྲ་ཞིག་རེད་བསྡད་ཤག་དེ་ནས་ཁོང་ལ་ད་ད་རིང་གཏམ་བཤད་ཀྱི་དུས་ཚོད་སྐར་མ་20གཅིག་པ་ཅིག་ཀྱང་བྱས། དེ་ནས་མ་དྲི་བ་དྲིས་ལན་སྐར་མ་40ཨོ་ད་དེ་རང་ཡིན། དེ་ནས་དབུ་འཛུགས་གནང་རོགས། अभी तो मेरा बारी आया ना? हाँ। སྟག་དང་སེང་གེ་རྣམ་པ་ཡི་དགོངས་ཚུལ་བསམ་ལས་འདས་པ་ཆ་ཚང་ཅིག་ད་གསུངས་ཚར་བྱས། ད་ཐ་མ་ཐ་མ་འདི་ལ་ད་མཇུག་སྡོམ་ཟེར་ན་ཡང་འདྲ་འདུག་མངོན་པ་ཚོས་ཀྱི་སྙིང་པོ་དེ་མ་སོང་ན་ད་གཏན་ལ་ཕབ་ཡ་དེ་བ་མོ་ང་ལ་ཁེ་ཡིན་ཟེར་བ་ད་ཤུགས་རྒྱབ་རྒྱུ་རེད་གོ་ད། དེ་ནས་ད་ང་བགྲོ་གླེང་བྱས་དེ་ཐེངས་དང་པོ་འདྲ་ཞིག་རེད། ངའི་བསམ་པ་ལ་བགྲོ་གླེང་བྱས་ཟེར་དེ་རང་གི་བསམ་ཚུལ་གཅིག་ཕར་བཤད། དེ་ནས་ཕ་ནས་ཚུར་བསམ་ཚུལ་གསུངས་རྗེས་ད་ཅི་འདྲའི་མི་འདྲ་འདྲ་བྱེད་ཀྱི་རྒྱུ་རེད་དྲན་པ་རེད། ཡིན་ན་ཡང་གོང་དུ་མཁས་དབང་རྣམ་པ་གི་བགྲོ་གླེང་འདི་ཕལ་ཆེར་ཟེར་ན་ཆ་ཚང་བ་ཅིག་དམ་བཅའ་ཆེན་པོ་རྐྱང་རྐྱང་འདི་མར་བཞག་གནང་སོང་ཨ། དམ་བཅའ་ཆེན་པོ་ནང་ན་ཀྱང་ད་དུང་དམ་བཅའ་བཞག་མཁན་རྣམ་པ་ཆ་ཚང་བཟང་བྱས་རྐྱང་རྐྱང་རེད་ཤག་སྐྱོན་རྩ་ནས་མི་འདུག་ག་རེ་ཟེར་ན་ང་འདིའི་ཐོག་ལ་ནོར་འཁྲུལ་ཡོད་ས་རེད་ཟེར་ནས་ཁས་བླངས་མཁན་རྐང་གཅིག་བྱུང་མ་སོང་། དེ་འདྲ་སོང་གསང་ཆེན་རྐྱང་རྐྱང་རང་རེད་ཤག་ད། དཔེ་མི་སྲིད་ཀྱི་དགའ་པོ་ཞེ་དྲག་བྱུང་། མཇལ་རྒྱུ་བྱུང་བ་དེ། ད་ངས་བགྲོ་གླེང་དེ་ག་འདྲ་བྱེད་འགོ་བཙུགས་དགོས་རེད་ཟེར་ན་ད་དེ་ནས་མ་ཞིག་བཤད་རེད་གོ་ད། ལས་ཟེར་དེ་ཁྱད་མཚར་ཞེ་དྲག་རེད་ཤག་དེ་ལས་ཟེར་དེ་ག་རེ་གོ་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ལས་སུ་བསམ་གྱིས་མི་ཁྱབ་དང་ཐམས་ཅད་མཁྱེན་པ་ཁོ་ན་མཁྱེན་ཟེར་ནས་ད། ངོ་མ་བྱས་ན་ང་ལྷོད་ལྷོད་བྱས་ནས། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ཐོག་ལ། གློ་བུར་གྱི་དྲི་མ་བག་ཆགས་དེ་ཚོ་ཕར་སེལ་གྱི་སེལ་གྱི་བྱས་ནས་ལྷོད་ལྷོད་བསྡད་མཁན་ཅིག་རེད། དེ་ཡིན་ན་ད་མཁས་དབང་རྣམ་པ་གི་དབུས་སུ་ལ་ཡག་ཅིག་བཞག་ནས་ད། ད་དཀའ་ལས་རྒྱབ་བཅུག་གི་འདུག་བ་ད། ད་དཀའ་ལས་རྒྱག་ཡ་རེད་བ་ད། ཡ་ཡ་ད་ཡིན་ད། ད་དང་པོ་ངས་མཆོད་པར་བརྗོད་པ་ཅིག་ཞུས་པ་ཅིག་རེད་བ། ས་ཆེན་འདི་རུ་སྟོན་པ་བགྲང་ལས་འདས། གཡུལ་ལས་རྒྱལ་བའི་ཐབས་མཆོག་སྙིང་པོ་ཅན། འཁྲུལ་མེད་བདེན་པའི་ཡེ་ཤེས་ཉིད་མངའ་བ། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པར་འདུད། རང་རེའི་བསྟན་པའི་དགོངས་དོན་མ་ལུས་པ། འཛིན་པར་འདོད་པ་གཞལ་དུ་མེད་མོད་ཀྱི། སྲས་ཀྱི་མཆོག་གྱུར་སངས་རྒྱས་གཉིས་པ་ཞེས། མཚན་སྙན་གྲགས་པ་སློབ་དཔོན་དབྱིག་གཉེན་མཆོད། ད་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དང་། དེ་ཡི་སྲས་སློབ་དཔོན་དབྱིག་གཉེན་ལ་ཡང་མཆོད་པར་བརྗོད་པ་སྔོན་དུ་བཏང་ནས། དེ་ནས་དེའི་དབུས་སུ་ད་ཚོགས་ཀྱི་དཀྱིལ་འཁོར་དུ་བཞུགས་ཡོད་པའི་གི་མཁས་དབང་རྣམ་པ་ཡོངས་ལ་ཐོག་མར་མཛའ་ཞིང་བརྩེ་བའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འདི་ཡང་རྟེན་འབྲེལ་གྱི་མཚོན་དོན་ལ་ཞུ་དགོས་རེད་བ། དེ་རེད། དེ་ནས་ད་ངེད་ཀྱི་རྩོམ་གཞི་འདི་གི་མིང་ལ་རྣམ་ཐར་དགོངས་དོན་གསལ་བྱེད། རྣམ་ཐར་བརྒྱད་ཀྱི་དགོངས་དོན་གསལ་བྱེད་མེ་ལོང་ཟེར་ད། མིང་རྫིག་པོ་ཞེ་དྲག་རེད། ད་ག་ནང་བཞིན་དེ་ངེད་ཀྱི་མདུན་དུ་ཡོད་པའི་གི་མིང་དེ་ཞེ་དྲག་རྫིག་པོ་རེད། ཨ་ཙརྱ་འཇམ་དབྱངས་ཆོས་ཀྱི་རྒྱ་མཚོ་ཟེར། མིང་དེ་སེང་གེ་འདྲ་ཞིག་ཡོད་རེད་དེ། དེ་མི་དེ་བ་མོ་འདྲ་ཅིག་རེད་ཡ་ད། དེ་ནས་རྣམ་ཐར་བརྒྱད་ཀྱི་དགོངས་དོན་གསལ་བྱེད་ཟེར་ག་རེ་བྱས་བཞག་པ་རེད་ཟེར་ཞུས་པ་ཡིན་ན། ངེད་ཀྱི་རྩོམ་ཤོག་ནང་ལོགས་ལ་ཡོད་པའི་གི་རྣམ་ཐར་བརྒྱད་ཀྱི་སྐོར་དེ་གཞུང་རྒྱ་གཞུང་དང་བོད་གཞུང་གང་ལ་གཟིགས་པ་ཡིན་ན་ཡང་ངེད་ཀྱིས་འབྲི་བཞག་རྒྱུ་ཅིག་རྩ་ནས་མཇལ་རྒྱུ་ཡོད་མ་རེད་ད། གང་ཡིན་ཟེར་ན་ངེད་ཀྱི་རྩོམ་ཤོག་འདི་ཨ་ནི་རྒྱ་དང་བོད་མཁས་པ་རྣམས་ཀྱི་གཞུང་ལུགས་15་ཙམ་ནས་བསྒྲུབས་ནས་ངས་ཡོངས་སུ་རྫོགས་པ་ཅིག་མ་ཨ་ནི་བསྒྲུབས་བཞག་པ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྒྱ་གཞུང་དང་བོད་གཞུང་གཅིག་ལ་འདི་འདྲའི་ཆ་ཚང་བ་ཅིག་རྩ་ནས་ཡོད་མ་རེད། འདི་འདྲ་ཡིན་པ་ལ་བརྟེན་ནས་ངེད་ཀྱི་རྩོམ་ཤོག་འདི་ལ་རྣམ་ཐར་བརྒྱད་ཀྱི་དགོངས་དོན་གསལ་བྱེད་མེ་ལོང་ཟེར། ད་ལྟ་མཚན་རྫིག་པོ་འདི་འདྲ་ཅིག་བཏགས་པ་རེད་གོ། འོ་འདི་རེད། ད་འདི་ནས་མ་བྱས། ད་ངས་དེ་རིང་བཤད་དེ་ཨ་ནི་གནས་བརྒྱད་པའི་གི་ནང་ཚན་སྙོམས་འཇུག་དེ་ལ་བརྟེན་པའི་ཡོན་ཏན་ཟེར་དེ་རེད་ད། འདི་ལ་ངས་རྩ་བའི་གི་དོན་ཚན་རྣམ་པ་བཞི་བཞག་ཡོད་རེད་ད། ལྷག་བཅས་ཀྱི་ཉེས་དམིགས་ལ་འཇིགས་ཏེ་ཡོན་ཏན་གྱི་རྣམ་གྲངས་ཇི་སྙེད་ཡོད་པ་ངོས་བཟུང་བ། རྟེན་འབྲེལ་གྱི་ཆེ་བ་ལ་དམིགས་ཏེ་ཡོན་ཏན་སོ་སོའི་ངོ་སྤྲོད་མདོར་ཙམ་བརྗོད་པ། བཀའ་དགོངས་ལ་གུས་པའི་སྒོ་ནས་རྣམ་ཐར་བརྒྱད་ལ་རྒྱས་པར་དཔྱད་པ། དངོས་པོའི་རང་བཞིན་ལ་བསམ་སྟེ་མཐར་མཇུག་བསྡུ་བ། ད་དོན་ཚན་རྣམ་པ་བཞི་གི་ཐོག་ནས་རྣམ་ཐར་བརྒྱད་དེ་མར་གཏན་ལ་ཕབ་པའི་ཁུལ་ཅིག་རེད། ད་དང་པོ་དེ་ཞུ་དགོས་ཡ་ཡོད་མ་རེད། ད་ག་ནང་བཞིན་གཉིས་པ་དེ་ཞུ་དགོས་ཡ་ཡོད་མ་རེད། ད་གསུམ་པ་དེ་རེད། བཀའ་དགོངས་ལ་གུས་པའི་སྒོ་ནས། ད་དེ་ཆོས་རིག་ལས་ཁུངས་དང་དཔལ་རྫོང་སར་བཤད་གྲྭ་གི་བཀའ་དགོངས་ལ་གུས་ཞབས་མཚོན་པའི་སྒོ་ནས་དེ་ངས་རྣམ་ཐར་བརྒྱད་ལ་ཡ་རྒྱས་པར་དཔྱད་པ་རེད་ད། ད་དཔྱད་པ་རེད་དེ། ད་དཔྱད་པ་ཅིག་ཆགས་ཀྱི་ཡོད་ན་མེད་ན་མི་ཤེས། འོ་འདུག་སེ་རེད། ད་སྙོམས་འཇུག་དེ་ལ་བརྟེན་པའི་ཡོན་ཏན་ཟེར་དེ་ལ་བཞི་ཡོད་ཟེར་ད། མངོན་པ་མཛོད་ཀྱི་ནང་ལོགས་ལ་བཞི་ཡོད་ཟེར་ད། ད་བཞི་སྟོན་པའི་གི་རྩ་བ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མཛོད་གནས་བརྒྱད་པའི་གི་ནང་ལོགས་ལ་དེ་རེ་གསུངས་འདུག་བ། ཚད་མེད་པ་ནི་བཞི་ཡིན་ནོ། རྣམ་པར་ཐར་བརྒྱད་དང་པོ་ཉིད། ཟིལ་གྱིས་གནོན་པའི་སྐྱེ་མཆེད་བརྒྱད། ཟད་པར་བཅུ་བརྒྱད་མ་ཆགས། འདི་འདྲའི་གི་ཤོ་ལོ་ཀ་གཅིག་ཡོད་རེད། ཡིན་ནའི་ཤོ་ལོ་ཀ་གཅིག་ཆ་ཚང་དེ་འདྲ་རང་ཡོད་མ་རེད་ད་ཡང་། ཡ་ཐུབ་མ་ཐུབ་ཅན་ངས་མཉམ་དུ་སྒྲིག་བྱ་རྒྱུ་རེད་གོ། ཡིན་ནའི་ཚིག་རེ་རེ་དེ་ཡོད་རེད། ཡིན་ནའི་མཉམ་དུ་དེ་ངས་བསྒྲིགས་པ་རེད་བ། ངེད་ཀྱི་དཔྱད་རྩོམ་དེ་ང་རང་གར་བྱེད་ཀྱི་རེད་བ། འདི་ནས་ཙམ་ངས་བསྒྲིགས་བཞག་རྒྱུ་རེད། ཕ་གི་ལ་ཁག་ཁག་ཡོད་རེད་ཁོ་རང་། འོ་འདུག་སེ་རེད། ད་དེ་ནས་ཙམ་མ་ལ། ཡོན་ཏན་བཞི་པོ་དེ་ག་རེ་རེད་ལབ་དུས། ཚད་མེད་བཞི། རྣམ་ཐར་བརྒྱད། ཨ་ནི་ཟིལ་གྱིས་གནོན་པའི་སྐྱེ་མཆེད་བརྒྱད། ཨ་ནི་ཟད་པ་བཅུ་ཟེར་འདི་འདྲའི་གི་ཨ་ནི་ཡོན་ཏན་མི་འདྲ་བ་བཞི་ཡོད་རེད། ད་བཞི་ཡོད་པའི་ནང་ནས་དེ་རིང་ངས་བཤད་ཡ་དེ་ཨ་ནི་རྣམ་ཐར་བརྒྱད་ཟེར་དེ་རེད་ད། ད་རྣམ། ཨ་ནི་དང་པོ་འདོད་གཏོགས། དང་པོ་ཟེར་ན་རྣམ་ཐར་དང་པོ་རེད། འདོད་གཏོགས་ལབ་ན་འདོད་པའི་ཁམས་སུ་གཏོགས་པའི་ཟེར་རེད། ད་དེའི་ཁམས་སུ་གཏོགས་པའི་གི་སྣང་བ་ད་ཁ་དོག་དང་དབྱིབས་སུ་གྱུར་པའི་གི་གཟུགས་ཀྱི་སྐྱེ་མཆེད་དེ་ཚོ་ཡོད་རེད། ད་དེ་ཚོ་ཆ་ཚང་རྣམ་ཐར་དང་པོ་གི་ཡུལ་འདྲ་བོ་ཅིག་ཡིན་ས་རེད། དེ་ནས་གཉིས་པའི་གི་དམིགས་ཡུལ་དེ་དེ་ནི་བསམ་གཏན་དང་པོ་གི་ཨ་ནི་གཟུགས་ཀྱི་སྐྱེ་མཆེད་ཡིད་དུ་མི་འོང་བ། འོ་དེ་ཚོ་རེད་ཤག་དེ་ནས་གསུམ་པའི་གི་དམིགས་ཡུལ་དེ། སྐར་མ་གསུམ་ནང་ལ་བཞུགས་དང་། སྐར་མ་གསུམ་ནང་ལ། ཡ་ཡ། བཤད་རྫོགས་ན་ང་དཀའ་ལས་ཁག་ཡ་དེ་ཉུང་རུ་འགྲོ་གི་རེད་བ་ད། ད་ལྟ་རེད། དེ་ནས་ད་རྣམ་ཐར་བརྒྱད་ཀྱི་བྱེད་ལས་དེ། རྣམ་ཐར་བརྒྱད་ཀྱི་བྱེད་ལས་དེ་གལ་ཆེན་པོ་འདྲ་ཞིག་འདུག་ད་རྣམ་ཐར་བརྒྱད་དེ་སོ་སོ་གི་རྒྱུད་ལ་ལྡན་པ་ཡིན་ན། ག་རེ་བྱེད་ཀྱི་རེད་ཟེར་ན། སྒྲིབ་པ་སྤོང་བའི་བྱེད་ལས། ཡོན་ཏན་སྐྱེད་པའི་བྱེད་ལས། ཐར་པ་སྒྲུབ་པའི་བྱེད་ལས། ད་སྒྲིབ་པ་སྤོང་བར་བྱེད་ཀྱི་ཡོད་ས་རེད་ཁོ་གིས། དེ་ནས་ཡོན་ཏན་སྐྱེད་དུ་བཅུག་གི་ཡོད་ས་རེད། དེ་ནས་ཐར་པ་ལ་ཡར་ཁྲིད་ཀྱི་ཡོད་ས་རེད་ཁོ་གིས། ཨོ་འདི་རེད་ཤག་དེ་ནས་རྣམ་ཐར་བརྒྱད་པོ་གི་ཕན་ཡོན་ཅིག་བཤད་ན་མ་རེད། ད་རྣམ་ཐར་བརྒྱད་ཀྱི་ཕན་ཡོན་འདི་ག་རེ་ཡོད་རེད་ཟེར་ན། ད་མཆིམས་ཆུང་གི་ནང་ལ་གསལ་ཡོང་གི་འདུག་འདི་ཡག་པོ་ཞེ་དྲག་རེད་ཤག་ཉོན་མོངས་པ་མེ་ལ་སོགས་པའི་ཡོན་ཏན་དང་། འཕགས་པའི་རྫུ་འཕྲུལ་གྲུབ་པའི་དོན་དུ་ཉོན་མོངས་པ་ཐག་བསྲིང་བ་དང་སྙོམས་འཇུག་ལ་དབང་བའི་ཕྱིར་ཡིན་ལ། ཟེར་འདི་འདྲའི་གསལ་པོ་ཞེ་དྲག་རེད་ཤག་དེ་འདྲ་ཙམ་པ་ལ་རྣམ་ཐར་བརྒྱད་འདི་སོ་སོའི་གི་རྒྱུད་ལ་ལྡན་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཉོན་མོངས་པ་དེ་ཚོ་མེད་པ་ཆགས་ཀྱི་རེད། འཕགས་པའི་གང་ཟག་ཡིན་ན་ནི་རྫུ་འཕྲུལ་རྣམ་པ་སྣ་ཚོགས་སྟོན་ཐུབ་ཀྱི་རེད། ད་རྫུ་འཕྲུལ་སྟོན་ཐུབ་ཀྱི་རེད། ད་ག་ནང་བཞིན་སོ་སོའི་གི་རྒྱུད་ལ་ཡོད་པའི་གི་ཉོན་མོངས་པ་དེ་ཐག་བསྲིང་ཟེར་ནས་ཕར་ས་ཕལ་ཆེར་རྒྱ་གར་དུ་ཡོད་པའི་གི་ཉོན་མོངས་དེ་ཕལ་ཆེར་ཨ་མི་རི་ཀ་ཟླ་བ་ལ་ཕར་བཅར་ཡིན་ས་རེད་གོ། ཐག་བསྲིང་བ་ཟེར་ཕལ་ཆེར་ཐག་རིང་པོ་ཞེ་པོ་ཅིག་གཡུག་གི་ཡིན་ས་རེད་གོ། འོ་དེ་འདྲའི་གི་ཕན་པ་ཡོད་རེད་ཟེར་ད། རྣམ་ཐར་བརྒྱད་ཀྱི་ཕན་ཡོན་དེ་དེ་འདྲ་ཡོད་རེད་ཟེར་ད། འོ་འདི་རེད་ཕན་ཡོན་དེ། ད་ངས་མཇུག་སྡོམ་ཅིག་ཞུ་གི་ཡིན་ད། ད་ངས་མཇུག་སྡོམ་དེ་ཨ་ནི་ཚིགས་བཅད་སྒང་ལ་བྲིས་བཞག་ཡོད། མདོར་ན་རྣམ་ཐར་ཟིལ་གནོན་ཟད་པར་གསུམ། སྤྲུལ་པ་སྣ་ཚོགས་བསྟན་པའི་དོན་དུ་ལ། སྒོམ་པའི་ཏིང་ངེ་འཛིན་ལ་ཞེས་བྱ་བ། ཡིན་པར་གཞུང་ལུགས་རྣམས་ལས་གསལ་བར་ངེས། རྣམ་པར་ཐར་པའི་ཡོན་ཏན་ཞེས་པ་ནི། དམིགས་ཡུལ་གཟུགས་དང་གཟུགས་མེད་ལ་དམིགས་ནས། སྤྲུལ་བསྒྱུར་བྱེད་པའི་མོས་པའི་ཏིང་ངེ་འཛིན། ཡིན་པར་གཞུང་ལུགས་མཚན་ལྡན་རྣམས་ལ་གསལ། ཟིལ་གྱིས་གནོན་པའི་ཡོན་ཏན་ཞེས་བྱ་བ། གོང་གི་དམིགས་ཡུལ་དབང་བསྒྱུར་བྱེད་པ་ཡིན་ལ། ཡིན་པར་གཞུང་ལུགས་མཚན་ལྡན་རྣམས་ལ་གསལ། ཟད་པར་བཅུ་ཡི་ཡོན་ཏན་འདོད་དག་ནི། རྒྱ་ཆེན་པོ་དང་ཁྱབ་པར་བྱེད་པ་ལ། ཡིན་པར་གཞུང་ལུགས་མཚན་ལྡན་རྣམས་ལ་གསལ། བསྡུ་བའི་ཚིགས་སུ་བཅད་པ། ད་འདི་རེད་ད། རྣམ་ཐར་བརྒྱད་ཀྱི་མཇུག་སྡོམ་འདི་ཟེར་ན་ཡང་འདྲ། ད་འདི་མཇུག་སྡོམ་གྱི་ནང་ལོགས་ལ་ཚད་མེད་བཞི་གི་མཇུག་སྡོམ་ཡོད་རེད། ཨ་ནི་ཟད་པར་བཅུ་གི་མཇུག་སྡོམ་ཡོད་རེད། རྣམ་ཐར་བརྒྱད་ཀྱི་མཇུག་སྡོམ་ཡོད་རེད། ནི་ཟེར་གི། ཟད་པར་བཅུ་གི་བྱས་ཙང་འོ་དེ་འདྲ་ཡོད་རེད། ད་ཆ་ཚང་ཡོད་རེད། མཇུག་སྡོམ་ནང་ལ་ཆ་ཚང་བ་ཡོད་རེད་ད། ངས་བཤད་དེ་རྣམ་ཐར་བརྒྱད་བཤད་རེད་དེ། མཇུག་སྡོམ་ཆ་ཚང་ཡོད་རེད་དེ་ནང་ལ། འོ་འདུག་སེ་བྱས་ད་ཕལ་ཆེར་འགྲིག་པ་བྱས་ན་ཨ་རེད། ལགས་སོ། འོ་ཐུགས་རྗེ་ཆེ། ད་ཡིན་ན། དྲི་བ་བཏང་མཁན་ཀུན་བཟང་རྒྱལ་མཚན། དེའི་རྗེས་སུ་ཉི་མ་ནོར་བུ་རེད་ཤག་དྲི་བ་ད་གིན་ནང་བཞིན་བྱས། ཨོ་ལགས་སོ། དེ་ནས་ད་རྩོམ་ཤོག་འབྲི་མཁན་ཁོང་གིས་ཁོང་མིང་དོན་མཚུངས་པ་ཅིག་ཆགས་ཡོད་མ་རེད་ཟེར་དེ་འདྲ་ཅིག་གསུངས་སོང་ཟེར། ཡིན་ན་ཡང་ད་དེ་དམ་པ་གོང་མ་གི་རྗེས་སུ་བསྐྱངས་ནས་ད་ཕལ་ཆེར་ཁེངས་པ་སྐྱུང་བ་ཡིན་གྱི་རེད་བསམ་གྱི་འདུག་རེད་བ། དེ་བྱེད་དུས་ད་ལྟ་ཁྱེད་ཀྱི་རྩོམ་ཤོག་ནང་དུ་ན་དེ་ནས་དབྱིག་གཉེན་ལ་སངས་རྒྱས་གཉིས་པ་ཞེས་པའི་གི་མིང་དེ་ད་ལྟ་ན་སྦྱར་གྱི་འདུག་བ། སྤྱིར་བཏང་ང་ཚོ་ད་ཡོངས་གྲགས་ལ་དབྱིག་གཉེན་ལ་སངས་རྒྱས་གཉིས་པ་ཟེར་ནས་དེ་འདྲ་ཅིག་ཤོད་བསྡད་ཀྱི་འདུག་བ། ད་དེ་སྤྱིར་བཏང་བྱུང་རིམ་དེ་མ་ག་རེ་ཟེར་དགོས་རེད། ད་ཅིག་སློབ་དཔོན་དབྱིག་གཉེན་གྱི་སློབ་མ་གཅིག་གིས་ཡ་སློབ་དཔོན་དབྱིག་གཉེན་ལ་སངས་རྒྱས་གཉིས་པ་ཞེས་ནས་ཡ་ཅིག་མཚན་ཉིད་འདྲ་བོ་ཅིག་ཕུལ། དེ་ནས་མ་ད་བཤད་སྟངས་རིང་ལུགས་འདྲ་བོ་ཅིག་ཟེར་ནས་མར་སླེབས་ཡོང་པ་རེད་པས། ཡང་མིན་ན་དེ་ནས་དབྱིག་གཉེན་དེ་རྣམ་མཁྱེན་མངོན་དུ་བྱས་སོང་བ་གི་སངས་རྒྱས་མཚན་ཉིད་དང་ལྡན་པ་ཅིག་ཆགས་བསྡད་ཡོད་རེད་ཟེར། ད་དེ་ཁྱེད་ཀྱི་སྤྱིར་བཏང་ཁུངས་མང་པོ་ཅིག་བསྐྱོར་ནས་དེ་ནས་དེ་ན་མ་སྡོམ་མང་པོ་ཅིག་བརྒྱབ་ཡོད་ས་རེད་བ། དེ་བྱེད་དུས་དེ་ནས་དེ་ད་སངས་རྒྱས་མཚན་ཉིད་དང་ལྡན་པ་རེད་སོང་མ་རེད། གལ་སྲིད་སངས་རྒྱས་མཚན་ཉིད་དང་ལྡན་པ་ཡིན་ན། ད་ལྟ་སེང་གེ་བཟང་པོ་གིས་འགྲོ་དོན་རྩ་ལ་དབྱིག་གི་གཉེན་རང་གི་མོས་པ་གཙོར་བྱས་ནས་ཤེས་བྱ་ནང་གི་ཡིན་པ་ལ་ཡང་དག་གཏིང་ནས་རྣམ་པར་བཀྲོལ་ཟེར་ནས་མར་གསུངས་ཡོང་དུས། སློབ་དཔོན་དབྱིག་གཉེན་གྱིས་དེ་ནས་ཤེས་བྱའི་མངོན་རྟོགས་རྒྱན་དེ་ཡག་པོ་ཅིག་འགྲེལ་ཤེས་མི་འདུག་ཟེར་ཡག་འདྲ་བོ་ཅིག་ཟུར་ཟ་གནང་ཡོད་རེད་བ། སངས་རྒྱས་མཚན་ཉིད་པ་ཡིན་ན་དེ་ཡང་སེང་གེ་བཟང་པོ་གིས་ཟུར་ཟ་གནང་བཞག་པ་དེ་ཏག་ཏག་ཅིག་ཧ་ལམ་བསྡད་ཀྱི་ཡོད་ས་མ་རེད་ཟེར། དེ་ཡིན་དུས་སངས་རྒྱས་མཚན་ཉིད་དང་ལྡན་པ་ཅིག་རེད་སོང་མ་རེད། སངས་རྒྱས་གཉིས་པ་ཞེས་པའི་གི་མཚན་ཉིད་ཕུལ་དགོས་ན་གང་ཟག་དེར་ཆ་རྐྱེན་ག་འདྲ་ཅིག་ཚང་དགོས་ཀྱི་རེད་ཟེར། དང་པོ་ངས་ཆུ་ཅིག་བཏུང་། མ་རེད། ཆུ་ལོས་ལོས་ཅིག་བཏུང་། དེ་ནས་བགྲོ་གླེང་དེ་ཅི་འདྲ་མི་འདྲ་ཅིག་བྱས་ན་ཡག་པོ་རེད་ད། ཚ་ར་བི་རི་བྱས་ན་བགྲོ་གླེང་ཅིག་ཆགས་ཀྱི་མི་འདུག་བ་དེ། དེ་དེ་བདེན་པ་རེད། སློབ་དཔོན་དབྱིག་གཉེན་དེ་སངས་རྒྱས་གཉིས་པ་ཟེར་ནས་ཞུ་གི་འདུག་བ། ཡོངས་གྲགས་ལ་ཞུ་གི་འདུག་ད་འདི་རྩོམ་ཤོག་འདི་ལ་འབྲི་ཡས་འདི་ཐོབ་ཐང་ང་ལ་ཡོད་པ་ཡིན་དུས་ད་ངས་ག་རེ་བྱས་ནས་བྲིས་རེད་ཟེར་དེ་རེད་བ། མདོར་ན་རྡོག་བསྡུས་འདི་ཁྱོས་ག་རེ་བྱས་ནས་བྲིས་རེད་ཟེར་དེ་རེད་ད། ད་ངས་སངས་རྒྱས་གཉིས་པ་རང་བརྩི་གི་ཡོད་རེད་ཁོ། ཁོ་སངས་རྒྱས་གཉིས་པ་ཡིན་ན་ང་རང་སྐལ་རྡོར་གྱི་ཆགས་བསྡད་ཡོད་རེད་དེ་དོན་ལ། ཁོ་སངས་རྒྱས་ཡིན་ད་དེ་ང་རང་སྐལ་རྡོར་ཆགས་འདུག་དེ་ང་སངས་རྒྱས་རང་བརྩིས་བསྡད་ཡོད་ཁོ་ལ། དེ་ནི་ད་ཁྱད་ཆོས་ག་རེ་ཚང་དགོས་རེད་ཟེར་ད། ཁྱད་ཆོས་དེ་ག་རེ་ཚང་དགོས་རེད་ཟེར་དུས་ཙམ་པ་ལ་སྐྱོན་ཀུན་ཟད། ཡོན་ཏན་ཀུན་ལྡན། འོ་དེ་འདྲ་ཅིག་ཚང་ན་འགྲིག་རེད། ཁོང་དེ་འདྲ་ཚང་གི་མཐོང་གི་ཡོད་རེད་ད་ངས། ངས་མཐོང་གི་ཡོད་རེད་ད། ད་དེ་ཁྱོད་ཀྱིས་ཡང་དེ་སློབ་དཔོན་སེང་གེ་བཟང་པོ་གིས་ཟུར་ཟ་བྱས་འདུག་ཟེར་བ་འདི་ལ། སློབ་དཔོན་སེང་གེ་བཟང་པོ་གིས་ཟུར་ཟ་བྱས་པ་དེ་ད་གཅིག་ཆ་ནས་གདུལ་བྱ་དེ་ཚོ་ལ་དགོངས་ནས་ཟུར་ཟ་ཡང་གནང་སྲིད་ཀྱི་རེད། གཅིག་ཆ་ནས་སློབ་དཔོན་སེང་གེ་བཟང་པོ་ཁོ་རང་ཨ་ནི་ཉོན་མོངས་པའི་སྒྲིབ་པ་དེ་ཚོ་ཡི་དག་མ་ཐུབ་ནས་དཀའ་ལས་ཁག་ཡོད་རྒྱུ་རེད་གོ་ང་འདྲ་བོ། འོ་འདི་ཅི་གནང་མིན་འགྲོ། ད་དེ་དེ་རེད་འདུག་བ་ལ། དེ་ནས་ད་ལྟ་སེང་གེ་བཟང་པོ་གི་ད་ལྟ་ངས་གོང་ནས་ཞུས་ཡིན་པ་དེ་གསུངས་རོགས་བ། དེ་སེང་གེ་བཟང་པོ་གིས་དབྱིག་གཉེན་ཁྱེད་རང་གི་ཤེས་བྱེད་མངོན་རྟོགས་རྒྱན་དེ་སྤྱིར་བཏང་མ་འགྲེལ་འགྲེལ་འདུག་དེ་ཡིན་ན་ཡང་སེམས་ཙམ་པ་གི་དགོངས་པ་གཞིར་བཞག་ཟེར་ནས་འགྲེལ་གྱི་འདུག་དེ་འཐད་ཀྱི་ཡོད་མ་རེད་ཟེར་ནས་གསུང་གི་ཡོད་རེད་བ། དེ་གསུང་ཡ་དེ་སེང་གེ་བཟང་པོ་གིས་དོན་དག་དེ་ཧ་གོ་ནས་གསུངས་པ་རེད་པས། ཡང་མིན་ན་སེང་གེ་བཟང་པོ་གིས་མ་ཤེས་ནས་ཐབས་མི་ཐོབ་མ་ཟེར་ནས་ཕར་གསུངས་བཞག་པ་རེད། ད་འདི་དངོས་གནས་ངས་བསམ་བློ་བཏང་ན། ངས་སྐབས་རེ་རྩེད་མོ་རྩེ་གི་རེད་ད། ངས་སྐབས་རེ་ངས་དོན་གནད་ལ་འཁེལ་སྐད་ཆ་འདྲ་བཤད་ཡོད་རེད་ང་ལ། དེ་ངས་བསམ་བློ་ཡག་པོ་གཏོང་པ་ཡིན་ན་འདིའི་ཐོག་ལ་ག་རེ་བསམ་གྱི་འདུག་ཟེར་ན། ད་ལྟ་ཤེར་ཕྱིན་དེ་སེམས་ཙམ་པའི་གི་ལུགས་སུ་བཀྲལ་མཁན་དང་། དེ་ནས་དབུ་མ་པ་གི་ལུགས་སུ་བཀྲལ་མཁན་དེ་འདྲ་ཡོང་གི་འདུག་བ། ད་སེམས་ཙམ་པ་གི་ཨ་ནི་བཀྲལ་མཁན་འདི་ཚོ་ལ་ཡ་དབུ་མ་པ་གི་བཀྲལ་ཡོང་དུས་ཙམ་པ་ལ་དེ་ནས་ཁོ་རང་གི་ཕྱོགས་གཅིག་འཛིན་ནས་ཕར་རང་ཕྱོགས་འཛིན་ནས་དབུ་མ་གི་ཕྱོགས་ལ་བཀྲལ་མཁན་གྱི་ཕྱོགས་སུ་འཛིན་ཚར་བའི་གི་རྗེས་ལ་ད་དེ་ནས་ཁོ་ལ་ནོར་འཁྲུལ་ཅིག་ཡོད་པ་རེད་ད། ང་ལ་དམ་བཅའ་ཡོད་ན་ང་ལ་སྐྱོན་ཡོད་རེད་ཟེར་དགོས་རེད་བ། དེ་འདྲ་ནང་བཞིན་བྱས་ནས་ད་ཁོ་རང་གིས་དབུ་མ་གི་ཕྱོགས་སུ་བཀྲལ་ཡོང་དུས་སེམས་ཙམ་གྱི་ཕྱོགས་སུ་བཀྲལ་བ་དེ་འགྲིག་གི་མེད་མདོག་མདོག་བྱས་ནས་བཤད་ཀྱི་ཡོད་རེད་ད། འདི་ད་ག་རང་རེད། རྒྱུ་མཚན་འདི་ལ་ལྷག་ས་ཡོད་མ་རེད། ཨོ་ལགས་སོ། ད་ཉི་མ་ནོར་བུ། དེའི་རྗེས་སུ་ལྷག་པ་བསྟན་འཕེལ། ཨོ་ལགས་སོ། ཨ་ནི་དམ་ཆོས་མཆོག་ལགས། ད་ལྟ་དེ་འགོག་པའི་རྣམ་ཐར། འགོག་པའི་རྣམ་ཐར་ལབ་ཀྱི་འདུག་འགོག་པའི་མཉམ། ལགས་རེད་ལགས་རེད། འགོག་པའི་རྣམ་ཐར་ཅིག་ཡོད་རེད་ཡོད་རེད། དེ་ནང་ལ་ཅིག་ཕར་ཡོད་རེད་ད། འགོག་པའི་མཉམ་འཇུག་དེ་ཨ་ནི་ཐོབ་པ་བཅོམ་ལྡན་འདས་ཀྱིས་ཡིན་གཅིག་མིན་གཅིག་ད་ཐོབ་དགོས་རེད་ལབ་འདི་ནས་གསུང་གི་འདུག་ལགས་རེད། མངོན་དུ་བྱེད་ཀྱི་མ་རེད། ཐོབ་ཀྱི་རེད་ལབ་ནས། དེ་འགོག་པའི་མཉམ་འཇུག་དེ་ཐོབ་པའི་རྒྱུ་མཚན་དེ་གཙོ་བོ་ད་མཉམ་འཇུག་གི་སྒྲིབ་པ་ལས་གྲོལ་བའི་ཆེད་དུ་དེ་འདྲ་ཅིག་གསུངས་འདུག་འགོག་པའི་སྙོམས་འཇུག་ཐོབ་ཡས་དེ། མཉམ་འཇུག་གི་སྒྲིབ་པ་ལས་གྲོལ་བའི་ཆེད་དུ་གཙོ་བོ་ཐོབ་དགོས་རེད་ལབ། ཨོ་རེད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 ། དེ་ཡིན་དུས། དེ་མཉམ་འཇུག་གི་སྒྲིབ་པ་དེ་ཨ་ནི། ད་ལྟ་ཉན་ཐོས་དགྲ་བཅོམ་པས་ཡང་སྤང་མཁན་དེ་འདུག་ཨ། དཔེར་ན་ཡོད་རེད། གཉིས་ཀ་ཆད་ལས་རྣམ་པར་གྲོལ་བའི་ཉན་ཐོས་དགྲ་བཅོམ་པས། ཡོད་རེད་ཡོད་རེད་ཡོད་རེད། ངས་སྤང་རོགས་བྱེད་ཀྱི་འདུག་ཡང་ཤེས་རབ་རྐྱང་པའི་ཆད་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་དེ་ཚོས་སྤང་ཐུབ་ཀྱི་མི་འདུག་ཨ། ཡིན་ན་ཡང་ད་ཐུབ་པ་བཅོམ་ལྡན་འདས་ཀྱིས་ཡིན་གཅིག་མིན་གཅིག་སྤང་དགོས་རེད་ལབ་འདི་འདྲ་གསུངས་འདུག་དེ་ཡིན་དུས་དེ་མཉམ་འཇུག་གི་སྒྲིབ་པ་དེ་ད་ལྟ་ཉོན་མོངས་ཅན་གྱི་མུན་པ་དང་ཉོན་མོངས་ཅན་མ་ཡིན་པའི་མུན་པ་ག་འདྲས་ཆགས་ཀྱི་རེད། མཉམ་འཇུག་དེ། ལགས་སོ། ད་ལྟའི་གཉིས་ཀ་ཡོང་ཆོག་གི་འདི་ལྟ་སྟེ། གཉིས་ཀ་ག་འདྲས་བྱས། མཉམ་འཇུག་གི་སྒྲིབ་པ་ཟེར་དེ་ར། ཨོ་བྱས་ཙང་། གལ་སྲིད་ཉོན་མོངས་ཅན་མ་ཡིན་པའི་མུན་པ་ཡིན་ན་དེ་ཉན་ཐོས་དགྲ་བཅོམ་པས་སྤང་ཐུབ་ཀྱི་འདུག་རེད་རེད་རེད། ཉོན་མོངས་ཅན་མ་ཡིན་པའི་མུན་པ་སྤང་ཡ་ཡོད་རེད་ཉན་ཐོས་དགྲ་བཅོམ་པས། ཉོན་མོངས་ཅན་མ་ཡིན་པའི་གི་སྙོམས་འཇུག་གི་སྒྲིབ་པ་དེ་ཚོ་ད་ཁོང་ཚོ་ལ་སྤང་དགོས་ཡ་ཡོད་རྒྱུ་མ་རེད་གོ་ཁོ་ལ། ཁོ་གི་ས་ལ་འགྲོ་ཡ་ལ་ཉོན་མོངས་ཅན་མ་ཡིན་པའི་གི་སྒྲིབ་པ་དེ་ཚོ་སྤང་དགོས་ཀྱི་ཡོད་རྒྱུ་མ་རེད། དེ་སྤང་མ་ཐུབ་པ་སོང་ཙང་ཨ་ནི་དེ་སྙོམས་འཇུག་གི་སྒྲིབ་པ་དེ་ཉོན་མོངས་ཅན་མ་ཡིན་པ་ཡོད་རེད་ལབ་ཁྱོད་གསུངས་ར། ག་འདྲ་ས། ད་ན་སྙོམས་འཇུག་གི་སྒྲིབ་པ་དེ་འདུག་ཨ། ཨོ་སྙོམས་འཇུག་གི་སྒྲིབ་པ་དེ་འོ། ལགས་སོ། དེ་ཁྱོད་ཉོན་མོངས་ཅན་མ་ཡིན་པའི་མུན་པ་ཡོད་མཁན་ཅིག་ཡོད་རེད་ལབ་སོང་། ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཡོང་ཆོག་གི་རེད། སྤྱིར་བཏང་ཆ་ནས་ཡོང་ཆོག་གི་རེད་བ། ཡོང་ཆོག་པ་སོང་ཙང་དེ་ཉན་ཐོས་དགྲ་བཅོམ་པས་སྤང་གི་འདུག་ཨ། ཉན་ཐོས་དགྲ་བཅོམ་པས་སྤང་འདུག་ཟེར། ལགས་སོ། ད་སྤང་གི་གཉིས་ཀ་ཆད་ལས་རྣམ་པར་གྲོལ། གསལ་པོ་མི་ཤེས། ངས་མཐོང་མ་སོང་། དེ་སོ། གཉིས་ཀ་ཆད་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་དེ་གིས་སྙོམས་འཇུག་གི་སྒྲིབ་པ་སྤང་གི་རེད། ཨོ། དེ་སྙོམས་འཇུག་གི་སྒྲིབ་པ་དེ་སྤང་འོང་དུས་དེ་ཉོན་མོངས་ཅན་མ་ཡིན་པའི་མུན་པ་རེད། ཨོ། དེ་སྤང་འགྲོ་གི་འདུག་ཨོ། དེ་ཡིན་དུས་ཙམ་ལ་ད་གཉིས་ཀ་ཆད་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་དེ་གིས་ཉོན་མོངས་ཅན་མ་ཡིན་པའི་མུན་པ་སྤང་འགྲོ་གི་འདུག་ཨོ། དེ་ཡིན་དུས་ཨ་ནི་ཉན་ཐོས་དགྲ་བཅོམ་པས་ཉོན་མོངས་ཅན་མ་ཡིན་པའི་མུན་པ་སྤང་ཡ་ཡོད་རེད། ཉོན་མོངས་ཅན་མ་ཡིན་པའི་གི་སྙོམས་འཇུག་གི་སྒྲིབ་པ་དེ་སྤང་གི་ཡོད་མེད་ངས་གསལ་པོ་རྩ་ནས་མཇལ་མ་སོང་། དེ་གལ་སྲིད་བྱུང་ན་ང་རང་ཚོ་ཅི་འདྲའི་མི་འདྲ་འདྲ་ཡར་མར་བཤད་རོགས་བྱས་ན་ཡག་པོ་འདུག་ཨ། དེ་ང་འདི་ལ་དམ་བཅའ་མེད་ད། ངས་ད་གིན་ནས་ཞུས་ཡིན། ང་དམ་བཅའ་རྩ་ནས་བཞག་ཡ་མེད་ང་ལ། ཅི་འདྲའི་མི་འདྲ་ཅིག་བགྲོ་གླེང་འདྲ་བྱས་ན་ངས་བྱེད་ཀྱི་ཡིན། ད་དམ་བཅའ་འདྲ་ང་ལ་འགན་མེད། ཁྱོད་རང་འདིའི་ཐོག་ལ་འདི་འདྲ་འདུག་ཟེར་ད། འདི་འདྲ་དགོས་ཀྱི་ཡོད་ས་རེད་ཟེར་ད་གསུངས་ན་གསུངས། དེ་འདྲ་ཡག་པོ་ཡོད་ས་རེད་འདི་ལ། ཨོ་ཡ་ལགས་སོ། ད་ལྷག་པ་བསྟན་འཕེལ། དེའི་རྗེས་སུ་བསོད་ནམས་དོན་གྲུབ་རེད་ཤག་ངའི་དྲི་བ་དེ་རྒན་ལགས་ཀྱིས་ད་ལྟ་རྩོམ་ཤོག་ནང་ལོགས་ལ་ང་ཚོ་ད་ལྟ་དེ་ཚད་མེད་བཞི་དེ་ཨ་ནི་རྟེན་དེ་ད་མིའི་རྟེན་ཡིན་དགོས་རེད་ཟེར་ན་མཛོད་ལུགས་ལ་དེ་འདྲའི་བྲིས་གནང་འདུག་ད་དེ་ཚད་མེད་བཞི་དེ་མིའི་རྟེན་ཡིན་དགོས་ན་དེ་ནས་ད་ལྟ་ང་ཚོ་ལྷ་ཡི་རྟེན་ལ་དེ་ནས་ཚད་མེད་བཞི་ད་རྟེན་བྱེད་མི་ཆོག་པའི་ད་རྒྱུ་མཚན་གཙོ་བོ་དེ་གང་ལ་ཐུག་པ་དང་། དེ་ནས་ ལྷ་ཡི་རྟེན་ལ་ད་བྱེད་མི་ཆོག་གི། ལྷ་ཡི་རྟེན་ལ་དེ་ནི་ཚད་མེད་བཞི་སྐྱེ་མི་ཆོག་གི། དེ་ནི་ད་ལྟ་མདོ་ལུང་འདྲ་བོ་ཡོད་རེད་མེད་རེད་ཟེར་ནས་དེ་ཞུ་ཡ་གཅིག་དང་། དེ་ནས་ད་ལྟ་ཚད་མེད་འདི་ཡང་གོང་ལ་ཚད་མེད་བཞི་པོ་དེ་གིས་ཉོན་མོངས་པ་དེ་ཚོ་དངོས་སུ་སྤོང་གི་མ་རེད་ཟེར་ནས་དེ་འདྲ་གསུངས་གནང་འདུག་ད་ནི་ཚད་མེད་བཞི་པོ་དེ་གིས་ཉོན་མོངས་དེ་ཚོ་དངོས་སུ་མི་སྤོང་བའི་ད་རྒྱུ་མཚན་ག་འདྲ་ཐུག་པ་རེད་ཟེར་ནས་དྲི་བ་གཉིས། འོ་འདི། སྤྱིར་བཏང་ཚད་མེད་བཞི་དང་ཟིལ་གནོན་བརྒྱད་དང་ཟད་པ་10་དེ་ངའི་བཀའ་བབས་ཀྱི་བརྗོད་བྱ་མ་རེད། ངས་བཀའ་དགོངས་ལ་གུས་པའི་སྒོ་ནས་རྣམ་ཐར་བརྒྱད་ལ་རྒྱས་པར་དཔྱད་པ། དེ་ནས་ལྷག་ཆད་ཀྱི་ཉེས་དམིགས་ལ་གཅིག་སྟེ་ཡོན་ཏན་གྱི་རྣམ་གྲངས་ཇི་སྙེད་ཡོད་པ་ངོས་བཟུང་བ་ཟེར། ངས་ལྷག་ཆད་ཀྱི་ཉེས་དམིགས་ལ་གཅིག་སྟེ་བཤད་བཞག་པ་ཙམ་ཅིག་རེད་གོ། ངས་འདི་ལ་དཔྱད་པ་ཞིག་གང་བཏང་བཅུག་མ་བྱུང་། དེ་ནས་གཞུང་གང་ཡོད་པ་དེ་ངས་འདི་ལ་ཨ་ནི་ལྷག་ཆད་ཀྱི་ཉེས་དམིགས་ལ་གཅིག་སྟེ། དེ་ནས་ད་ང་རྟེན་འབྲེལ་ལ་ཞེ་པོ་བརྩི་མཁན་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ནས་ངས་མ་ཅིག་ཞུས་བཞག་པ་རེད། ཡིན་ནའི་མཛོད་རྩ་བ་ཁོ་རང་རང་ལ་ཨ་ནི་དེ་འདྲ་འདུག་མཛོད་རྩ་བ་ཁོ་རང་རང་ལ་ཚད་མེད་བཞི་གི་རྟེན་འདི་མི་ཡི་རྟེན་ལ་སྐྱེ་དགོས་རེད། དེ་འདྲ་འདུག་མཛོད་རྩ་བ་ཁོ་རང་རང་ལ་འདུག་འདི་སློབ་དཔོན་དབྱིག་གཉེན་ལ་ངས་ཕོན་ཅིག་བཏང་ན་མ་གཏོགས་དེ་རིང་ཡོང་ས་མ་རེད་གོ། ལགས་སོ། ད་བསོད་ནམས་དོན་གྲུབ། དེ་རྗེས་སུ་ཕུན་ཚོགས་བློ་བཟང་། ཨ་ནི་ད་ལྟ་རྒན་ལགས་ག་རེ་གསུངས་ཟེར་ན། ཨ་ནི་རྒན་ལགས་ཀྱིས་ད་དེ་བགྲོ་གླེང་མ་ཡོང་གི་སྔོན་ལ། རྒན་ཨ་ནི་ནན་གྱིས་ག་འདྲ་ཅིག་བཞུགས་ཀྱི་ཡོད་ཟེར་ན། འོད་གསལ་གྱི་དཀྱིལ་ལ་ཨ་ནི་ལྷོད་ལྷོད་ཅིག་བཞུགས་ཀྱི་ཡོད་གསུངས་སོ། རྒན་ད་བགྲོ་གླེང་མ་ཕེབས་སྔོན་དེ་ལ་འོད་གསལ་གྱི་དཀྱིལ་ལ་ཨ་ནི་ལྷོད་ལྷོད་ཅིག་ག་འདྲ་བཞུགས་ཡོད་དེ་བཞུགས་སྟངས་ཅིག་ཨ་ནི་གསུང་རོགས་བྱེད་ཞུ་ཡ་ཡིན། འདི་དཀའ་གནད་ཆེན་པོ་རེད། འདི་དཔེ་མི་སྲིད་ཡག་པོ་རེད་ད། ང་ཚོ་ནང་པ་སངས་རྒྱས་པ་ལ། བརྒྱ་བཤད་ན་འདྲ་སྟོང་བཤད་ན་འདྲ། བརྒྱ་ཕྲག་འབུམ་ཕྲག་ག་འདྲའི་བཤད་པ་ཡིན་ན་དགོས་ཡ་དེ། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ཐོག་ལ་རང་སེམས་ལྷོད་ལྷོད་ཅིག་བསྡད་ཐུབ་པ་ཅིག་དགོས་ཀྱི་ཡོད་ན། ད་འདི་རྩེ་གྲ་རེད། དེ་མ་ཡིན་པ་ང་ཚོ་ད་ལྟ་འདི་ནས་མ་བཤད་དེ་སུ་ད་ལེན་འདོད་རེད་བ། ལད་མོ་ཙམ་ཅིག་བྱས་པ་རེད་མ་གཏོགས་དེ་ལད་མོ་ད་ངས་མི་ལད་མོ་སྤུས་ཀ་ཡ་བྱས་ཡོང་གི་འདུག་བ། ཞེ་དྲག་ཞེ་དྲག་ད་ངས་ད་ལྟ་གཞི་ནས་བཤད་ཡ་རེད་གོ། ད་དུང་ཚར་ཡོད་མ་རེད་གོ། ད་ང་སྐབས་རེ་ག་རེ་ཟ། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཚུལ་ལ་ག་འདྲས་ཅིག་ཞུ་དགོས་རེད་ཟེར་གོ་རེད་བ། དེ་རེད། ང་ནམ་རྒྱུན་དུ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཅིག་མ་ཅིག་བྱ་ཡོང་དུས་ཙམ་པ་ལ། འོ་འདི་དང་དེའོ་ལ་སོགས་པའི་གི་འཛིན་པ་གང་ཡང་མ་བྱས་པའི་ཐོག་ལ་འདས་མ་འོངས་ཀྱི་ཐོག་ལ་མ་འཇུག་པར་བྱས་ནས་གང་དུ་མཐོང་པ་དང་ད་ག་རང་ལ་ཁོ་རང་ཕར་འགྲོ་བཞག་གི་ཡོད། ད་འདི་ལགས་སོ། ད་རེད་ས་རེད་དྲན་གྱི་འདུག་ཨོ་ཡ། ཨ་ནི་ད་ད་ལྟ་དེ་ངའི་འདི་དྲི་བ་དངོས་གནས་དེ་ག་རེ་ཡིན་ཟེར་ན་ད། རྣམ་ཐར་བརྒྱད་ལ་བརྟེན་ནས་ད་ང་ཚོས་ཉོན་མོངས་ཀྱི་གཉེན་པོ་འགྲོ་ཚུལ་ཅིག་ཡོད་ར། རེད་རེད་རེད། ཅི་རོ་དེ་རྣམ་ཐར་བརྒྱད་ཐོབ་ཡི་ཙ་ན་ད་པའི་ཉོན་མོངས་དེ་ཚང་མ་ཨ་མི་རི་ཀ་ལ་གཡུག་ཐེབས་སར་གསུངས་སོང་། རེད་རེད་རེད། འོ་དེ་ཉོན་མོངས་གཉེན་པོ་འགྲོ་ཚུལ་ཅིག་དང་། ཨ་ནི་ད་ལྟ་དེ་ཨ་ནི་དེ་ཉོན་མོངས་ཅན་མ་ཡིན་པའི་མུན་པ་ཅིག་འདུག་བ་གིན། རེད་རེད་རེད། དེ་ཅི་རོ་ད་ལྟ་དགྲ་བཅོམ་པ་གིས་སྤངས་གསུངས་སོང་། ངས་སྤང་གི་ཡོད་མེད་མཚན་ལྡན་གཞུང་གསལ་པོ་མཇལ་མ་སོང་ཟེར་ཞུས་ཡིན། མ་བྱས་ན་ཨ་ནི་ཁྱོད་རང་ཉོན་མོངས་ཅན་མ་ཡིན་པའི་མུན་པ་ཟེར་དེ་ག་འདྲས་ཅིག་ལ་ངོས་འཛིན་གྱི་ཡོད་གསུངས་ཀྱི་ཀྱི། ད་ཉོན་མོངས་ཅན་མ་ཡིན་པ་དེ་ད་འདོད་ཆགས་མ་ཡིན་པ། ཞེ་སྡང་མ་ཡིན་པ། གཏི་མུག་མ་ཡིན་པ། ཡིན་ནི། མ་རེད། ཉོན་མོངས་ཅན་མ་ཡིན་པའི་མུན་པ་ཟེར་དེ་མ་རེད་ཨ་གིན། ང་ཚོ་ད་མཛོད་ནི་གཙོ་བོ་དེ་ཉོན་མོངས་ཅན་མུན་པ་དང་ཉོན་མོངས་ཅན་མ་ཡིན་པའི་མུན་པ་ཟེར་ནི་ལོགས་ཀ་ཡོད་རེད་ཨ་ཟེར། ཨ་ལས་ཡ་དེ་ཁྱོད་གསུངས་ན་འགྲིག་གི་རེད་དེ་ནི། ཉོན་མོངས་ཅན་མ་ཡིན་པའི་མུན་པ་དེ་ག་རེ་བཞག་རྒན་གྱིས་བཞག་དེ་ད། འདི་ཁྱོད་ཀྱིས་མཁྱེན་གྱི་མཁྱེན་གྱི་ལ་དེ་ང་ལ་གསུང་རོགས་བྱེད་ཟེར་གྱི་འདུག་དེ་ག་བ་ཡོང་གི་རེད་དེ་འདྲ། རྒན་ལན་རྒྱག་ནི་ར་ད། མ་རེད་མ་རེད། ང་དམ་བཅའ་མེད་ཟེར་ཞུས་ཚར་ཡིན་ད་གིན་ནས། ད་འགྲིག་སོང་ད་འགྲིག་སོང་། ད་ཕུན་ཚོགས་བློ་བཟང་ཡིན་ད། ཨོ་ལགས་སོ་རྒན། དེའི་རྗེས་སུ་བློ་བཟང་སྦྱིན་པ་རེད་ཤག་བློ་བཟང་སྦྱིན་པ། འདི་རྒན་གྱིས་ད་ལྟ་རྣམ་ཐར་བརྒྱད་ཀྱི་སོ་སོའི་མཚན་ཉིད་བཤད་པའི་སྐབས་སུ་འགོག་པའི་རྣམ་ཐར་དེ། ཚོར་འདུ་འགོག་པའི་སྒྲིབ་པ་ལས་གྲོལ་བའི་ཆེད་དུ་བསྒོམས་པ་ཡིན་པ་དེ་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཁོང་གིས་ཨ་ནི་ད་ལྟ་ཀུན་བཏུས་འགྲེལ་པ་སྙིང་པོའི་ལེགས་བཤད་ནོར་བུའི་ཕྲེང་བ་དྲངས་འདུག་ཨ། ལགས་རེད་ལགས་རེད། ད་དེའི་འོག་དེ་ལ་མ་ཡ་ཨ་ནི་སྤང་བྱ་གང་གི་གཉེན་པོ་ཁ་ཐུག་ལ་ཀུན་མཁྱེན་གོ་རམས་པ་ཆེན་པོ་གི་གསུང་དེ་དྲངས་འདུག་ཨ། ལགས་རེད་ལགས་རེད། དེའི་ཁ་ཐུག་ལ་ག་རེ་རེད། ཚོར་འདུ་ཟེར་ཡ་དེ་ནི་ཟག་བཅས་ཀྱི་ཚོར་འདུ་ལ་བཞག་དགོས་རེད། དེ་གའི་མཚན་ཉིད་བཞག་འོང་དུས་ཨ་ནི་ག་རེ་ཚོར་འདུ་རང་མ་གཏོགས་ཟག་བཅས་ཀྱི་སྐད་ཆ་ཅིག་མི་འདུག་ཨ། དེ་གཉིས་ག་རེ་ཡིན་པའི་གཅིག་དང་ཨ་ནི་རྒན་གྱིས་ད་ལྟ་གསུང་ཡ་དེ། འགོག་པའི་རྣམ་ཐར་དེ་འགོག་པའི་སྙོམས་འཇུག་རེད། ད་འགོག་པའི་སྙོམས་འཇུག་ཡིན་པ་ཡིན་ན་འགོག་པའི་སྙོམས་འཇུག་རྒྱུད་ལ་ལྡན་པའི་གང་ཟག་དེས། ཟག་བཅས་ཀྱི་ཚོར་འདུའི་རགས་པ་འགོག་པ་ལས་གྲོལ་ཚར་མ་རེད་པས་ཟེར་བ་ཁོ་མཉམ་པར་བཞག་འོང་དུས་དེ་གཅིག་དང་། ཨ་ནི་རྒན་གྱིས་ད་འདི་སྙོམས་འཇུག་གི་སྒྲིབ་པ་དེ་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཡོད་རེད་འདྲ་གསུངས་སོང་། སྙོམས་འཇུག་གི་སྒྲིབ་པ་ལ་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཡོད་ན་སྙོམས་འཇུག་གི་སྒྲིབ་པ་དེ་ལ། བྱིང་རྒོད་གཉིས་བཞག་འགྲོ་གི་རེད་བ། བྱིང་རྒོད་གཉིས་བཞག་འོང་དུས་བྱིང་བ་ལ་ཕྲ་རགས་གཉིས་བཞག་སྟེ་ཨ་ནི་ཕྲ་མོ་དེ་ལ་དགེ་བ་ཡོད་པའི་སྐད་ཆ་བཤད་དུས། ཨ་ནི་རགས་པ་དེ་ཨ་ནི་ཉོན་མོངས་པའི་འདོད་ཆགས་ཀྱི་ཆར་གཏོགས་བཞག་སྟེ་ཨ་ནི་ཉོན་མོངས་ཁོ་ན་བཞག་འགྲོ་གི་མ་རེད་པས། དེ་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཡོད་སྟངས་ག་འདྲས་ཅིག་ཡོད་རེད་ཟེར་སྙོམས་འཇུག་གི་སྒྲིབ་པ་ལ། དང་པོ་དྲི་བ་དང་པོ་འདི་ལ་ར། དྲི་བ་གཉིས་པ་དེ་ངས་མི་ཤེས། དྲི་བ་གཉིས་པ་དེ་ངའི་རྩོམ་ཤོག་ནང་ལ་ཡོད་རེད་བ། ཨ་ནི་ངས་མ་ཞུ་ཆོག་འདི་དཀའ་གནད་འདྲ་བོ་ཅིག་ཡིན་ས་རེད། བྱེ་བྲག་སྨྲ་བ་དང་སེམས་ཙམ་པ་དང་དབུ་མ་པའི་གི་ལུགས་ལ། སྙོམས་འཇུག་བརྒྱད་ཀྱི་ཐོག་ལ་བཤད་ཡོང་དུས་ཟག་བཅས་དང་ཟག་མེད་ག་རེ་རེད་བཤད་ཡོང་གི་འདུག་འདི་ཀུན་མཁྱེན་གོ་རམས་པ་ཆེན་པོ་གིས་སྐབས་རེ་སྐབས་རེ་ཀུན་མཁྱེན་གོ་རམས་པ་དེ་དེ་འདྲ་ཅིག་མར་གསུངས་ཡོང་དུས་ཙམ་པ་ལ། ད་འཕྲོས་ཞོར་སྐད་ཆ་རེད། ཏོག་ཙམ་བཤད་བཞག་ན་སྐྱིད་པོ་ཡོད་རེད། རྗེ་རིན་པོ་ཆེ་ལ་ལྟ་བ་ངན་སེལ་གྱི་ནང་ལོགས་ལ་མར་དགག་པ་འདྲ་བསྐྱོན་ཡོང་དུས་ཙམ་པ་ལ་ཀུན་མཁྱེན་གོ་རམས་པ་སྐྱིད་ཐག་ཆོད་ནས་སྐབས་རེ་གཞས་འདྲ་ཞིག་གནང་གི་འདུག་བ། ཨ་ལེ་མོ་ལ་ལེ་མོ་ཟེར་ནས་གཞས་འདྲ་ཞིག་གནང་གི་འདུག་བ། འོ་དེ་འདྲ་ང་ཡང་སྐབས་རེ་ཀུན་མཁྱེན་གོ་རམས་པ་གི་གསུང་འདྲ་བྱས་ཡོང་དུས་ཙམ་པ་ང་རང་ཡང་སྐབས་རེ་སྐྱིད་ཐག་ཆོད་ནས་དངོས་གནས་ཁོང་གི་གསུང་དེ་ཚོ་ལ་ཨ་ལེ་མོ་ལ་ལེ་མོ་ཟེར་གཞས་འདྲ་ཞིག་བཏང་སྙིང་བྲོ་གི་འདུག་འོ་དེ་ནས་དེ་ཙམ་པ་ཀུན་མཁྱེན་གོ་རམས་པའི་གི་སྙོམས་འཇུག་རབ་གསལ་ནང་ལོགས་ལ། འདི་གསུངས་ཡོད་རེད། མདོ་སྡེ་ག་རེ་ཟ་བྱེ་བྲག་སྨྲ་བའི་གི་སྙོམས་འཇུག་དང་སེམས་ཙམ་པ་དང་དབུ་མ་པ་གི་གསུམ་གྱི་བཤད་ཡོད་རེད། དེ་ནས་བྱེ་བྲག་སྨྲ་བའི་གི་ལུགས་ལ་འགོག་པའི་སྙོམས་འཇུག་དེ་ཟག་བཅས་དང་ཟག་མེད་ག་རེ་རེད་གསུངས་དུས་ཙམ་པ་ལ་ཟག་བཅས་ཡིན་དགོས་རེད་ཟེར། རྒྱུ་མཚན་ག་རེ་བྱས་ནས་ལབ་ར་དེ་སྐབས་སུ་སྲིད་རྩེ་གི་ས་ཡིས་བསྡུས་པ་རེད་ཟེར། སྲིད་རྩེ་གི་ས་ཡིས་བསྡུས་པ་རེད་ཟེར། འོ་དེ་རང་རེད། རྒྱུ་མཚན་དེ་མ་གཏོགས་མི་འདུག་གཞུང་ག་བ་ལ་བལྟས་ན་ཡང་། དགག་བྱ། ཚོར་འདུ་རགས་པ་འགོག་ཟེར་ཡ་དེ་ཚོར་འདུ་རགས་པ་ཟག་བཅས་བཞག་ཅིག་འདུག་བ། ཀུན་མཁྱེན་གོ་རམས་པ་ཆེན་པོས་ཟག་བཅས་བཞག་འདུག་བ། ལགས་རེད་ལགས་རེད། ད་ད་ལྟ་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཁོང་གིས་ཡིན་ན་ཟག་བཅས་བཞག་མི་འདུག་བ། ཁྱོད་ནི་ཚོར་འདུ་གསུངས་པ་མ་གཏོགས། དེ་ད་ག་རང་རེད། ད་དེ་ད་ངས་ཕར་བཀྲལ་བཞག་གི་རེད་བ། ད་རྗེ་བཙུན་རེད་མདའ་བ་དེ་ད་ངས་ཀུན་མཁྱེན་གོ་རམས་པ་དང་དགོངས་པ་མཐུན་པར་བཟོས་བཞག་པ་ཡིན་ན། དེ་ནི་ད་ཚོར་འདུ་ཟེར་ཚིག་དེ་ད་ཟག་བཅས་ཀྱི་ཚོར་འདུ་རེད་ཟེར་རྒྱུ་རེད། དེ་ད་ལས་སླ་པོ་རེད་བ། དཀའ་ལས་ཞེ་དྲག་ཡོད་མ་དེ་ཚོ་ད། གཞན་པ་དེ། གཞན་པ་དེ་ངས་མི་ཤེས། ལགས་སོ། ད་བློ་བཟང་སྦྱིན་པ། དེའི་རྗེས་སུ་བཀྲ་ཤིས་ཚུལ་ཁྲིམས་རེད་ཤག་ལགས་སོ། འདི་དྲི་བ་བཏང་ཆོག་པ་ཅིག་ངའི་དྲི་བ་དེ་ད་ལྟ་རྒན་གྱི་རྩོམ་ཤོག་149་ནང་ལ་འདུག་ཟད་པར་ཁ་ཐུག་ནས་ཡིན། ད་ཟད་པ་དེ་ལ་ཟད་པ་གཅིག་མ་གཏོགས་བཞག་གི་ཡོད་མ་རེད། ས་ཆེན་མེ་ལོང་ཨ་ནི་འབྱུང་བ་བཞི་དང་ཨ་ནི་ཁ་དོག་བཞི་ཅིག་དེ་སྒང་ལ་ནམ་མཁའ་དང་རྣམ་ཤེས་འདི་ལ་ང་ལ་དྲི་བ་མི་དགོས། ཁྱོད་རང་བསམ་ཚུལ་གསུངས་ན་གསུངས། འདིའི་ཐོག་ལ་ང་དཔྱད་པ་རྩ་ནས་མེད། གསན་རོགས་བྱེད། གསན་རོགས་བྱེད། མ་རེད་མ་རེད། འདིའི་ཐོག་ལ་ང་ལ་དྲི་བ་མི་དགོས། ཁྱོད་རང་བསམ་ཚུལ་གསུང་ཡ་ཡིན་ན་གསུང་རོགས་བྱེད། ག་ཡིན་ཟེར་ང་ཐོག་ལ་དཔྱད་པ་གང་ཡང་མེད། ངེད་ཀྱི་དཔྱད་པ་དེ་དངོས་གནས་རྣམ་ཐར་རྗེས་ལ་དཔྱད་པ་རེད། དེ་ནས་ཟིལ་གནོན་10་དང་ཟད་པ་བརྒྱད་ཟེར་དུས་སུ་ཡོད་ར། འདི་ངེད་ཀྱི་ལྷག་ཆད་ཀྱི་ཉེས་དམིགས་ལག་ཅིག་དེ་ཡོན་ཏན་གྱི་རྣམ་གྲངས་ཇི་སྙེད་ཡོད་པ་ངོས་བཟུང་བ་ཙམ་རེད་མ་གཏོགས་དཔྱད་པ་གང་ཡང་བཏང་མེད། ག་རེ་ཟེར་ན། ཆོས་རིག་ལས་ཁུངས་ཀྱིས་ག་རེ་གསུངས་སོང་། བྱེ་བྲག་པ་གཅིག་ལ་དཔྱད་པ་བྱེད་ཤོག་གསུངས་འདུག་དེ་བྱས་ན་ང་བཀའ་དགོངས་ལ་གུས་པའི་སྒོ་ནས་རྣམ་ཐར་བརྒྱད་ལ་རྒྱས་པར་དཔྱད་པ་ཟེར། ད་འདི་རེད། ས་བཅད་ཁོ་རང་དེ་འདྲ་རེད། ཡ། ངས་རྒན་ལ་དག་ས་ཆུང་ཆུང་ཅིག་གཏོང་དགོས་རོ། དག་ས་མ་དགོས། དེ་ཟིན་ཡ། བགྲོ་གླེང་རང་ཡིན། དེ་ཟིན་ཡ། ག་རེ་ཟེར་ན་རྒན་གྱིས་ག་རེ་ཟེར་ན། འགོག་པའི་རྣམ་ཐར་མཚན་ཉིད་བཞག་འོང་དུས་ཙམ་པ་ནི་ཟག་བཅས་ཀྱི་ཚོར་འདུ་རགས་པ་འགག་པ་ཟེར་འདུག་བ། འདི་ངས་བཤད་རྒྱུ་ཅིག་མ་རེད་གོ། འདི་རྗེ་བཙུན་རེད་མདའ་བ་ཆེན་པོ་དང་ཀུན་མཁྱེན་བླ་མ་གོང་རབ་འབྱམས་པ་གིས་གསུངས་འདུག་གོ། ངས་བཤད་རྒྱུ་མ་བྱུང་། ལགས་སོ། ཟག་བཅས་ཀྱི་ཚོར་འདུ་རགས་པ་འགག་ཟེར་ཡ་དེ་གིས་ཟག་མེད་ཀྱི་ཚོར་འདུ་རགས་པ་དེ་ཚོ་འགག་གི་རེད། ཟག་མེད་ཀྱི་ཚོར་འདུ་ཚོ་འགག་གི་རེད། འགག་མ་རེད། ཟག་བཅས་ཀྱི་ཚོར་འདུ་འགག་པའི་ད་བྱེ་བྲག་སྨྲ་བའི་གི་ལུགས་ལ། ལ་མེད་ད། འགོག་པའི་རྣམ་ཐར་ལ་སྙོམས་པར་ཞུགས་པ་དེའི་ཚེ། ཟག་བཅས་ཀྱི་ཚོར་འདུ་འགག་པ་མ་གཏོགས་ཟག་མེད་ཀྱི་ཚོར་འདུ་དེ་ཚོ་འགག་གི་རེད་འགག་གི་མ་རེད། དེ་བཀག་དགོས་ཀྱི་ཡོད་ས་མ་རེད། བྱེ་བྲག་སྨྲ་བ་གཞི་བཞག་རེད་ད་ང་གཉིས། མ་བཀག་པ་ཡིན་ན། འགོག་པའི་སྙོམས་འཇུག་གི་སྐབས་སུ་ཚོར་འདུ་རགས་པ་མ་གཏོགས་ཟག་མེད་ཀྱི་ཚོར་འདུ་ཚོ་བཀག་གི་མ་རེད་པས། འོ་ད་བཀག་གི་མ་རེད། མ་བཀག་ན་འགོག་པའི་སྙོམས་འཇུག་དེ་ཚོ་འགོག་པའི་སྙོམས་འཇུག་ཡོད་རེད་བ། འགོག་པའི་སྙོམས་འཇུག་དེ་ཚོ་ག་རེ་ཟེར་ན་སེམས་མེད་པའི་གནས་སྐབས་མ་རེད་པས། རེད་རེད་རེད། མ་ཡིན་པ་དང་འགོག་པའི་སྙོམས་འཇུག་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ལ་སེམས་འདུག་ཨ། ཡོད་མ་རེད་ཡོད་མ་རེད། འདུག་མ་གཏོགས་ཟག་མེད་ཀྱི་ཚོར་འདུ་འདུག་ཨ། ཡོད་མ་རེད་ཡོད་མ་རེད། ཟག་མེད་ཀྱི་ཚོར་འདུ་བཀག་གི་མི་འདུག་ཨ། མ་ཁྱབ་པ་རེད་བ་འདི་ལ་ད། ཨ་ནི། མ་བཀག་ན་མེད་ང་མ་འགྲོ་ན་ཡར་འགྲོ་དགོས་རེད་པས་དེ་ནི། མ་བཀག་ན་མེད་དགོས་ཡ་ག་རེ་ནི། ད་འདི། དེ་ད་དེ་དཀའ་ལས་ཞེ་དྲག་མི་འདུག་དགོངས་དག་མེད་དེ། འགོག་པའི་སྙོམས་འཇུག་ལ་མཉམ་པར་བཞག་པའི་གང་ཟག་གི་འཕགས་པ་དེ་རྒྱུད་ལ་ག་རེ་ཟེར་དེ་ཚོར་བ་ཡོད་རེད། འགོག་པའི་སྙོམས་འཇུག་གི་སྐབས་ལ་སེམས་དང་སེམས་བྱུང་དེ་ཚོ་བཀག་དགོས་རེད་བ་གོ། ཟག་བཅས་བཀག་མ་གཏོགས་ཟག་མེད་བཀག་ལབ་གི་མི་འདུག་བ། མ་རེད། ཟག་མེད་མ་བཀག་པ་ཙམ་གྱིས་ཁོ་ཡོད་དགོས་ཡ་ཡོད་མ་རེད་བ། གཞུང་གི་བམ་ཤེས་ཕན་གི་མ་རེད་ད། མ་རེད། འགྲོས་ཁོ་རང་དེ་འདྲ་རེད། དེ་ནི་གཞུང་ཁོ་རང་གཏུག་དགོས་རེད་མ་གཏོགས། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ང་གཉིས་རྗེས་འདི་རེད་བ། ལད་མོ་བྱེད་མཁན་རེད་བ་ད། ང་ལ་ཟག་འདི་འགོག་པའི་སྙོམས་འཇུག་མེད་གོ་ང་ལ། ང་ལ་འགོག་པའི་སྙོམས་འཇུག་མེད་གོ། ངས་ལད་མོ་བྱས་པ་རེད་གོ། ལགས་སོ། དེ་ནས་ད་སྲི་ཐར་རྡོ་རྗེ། དེའི་རྗེས་སུ་ཐུབ་བསྟན་རྒྱལ་མཚན། ཨོ་ལགས་སོ་རྒན་ལགས། རྒན་ལགས་ལ་དང་པོ་འདི་ཅིག་ཞུ་དགོས་བསམས། རྒན་ལགས་ད་གིན་འདི་གསུངས་སོང་ཨ། སྙོམས་འཇུག་དང་འགོག་པའི་སྙོམས་འཇུག་ཟེར་དེ་སྒྲིབ་པ་ཞོག་ལ་སྙོམས་འཇུག་གི་སྒྲིབ་པ། ཨོ་ལགས་འདི་སྒྲིབ་པ་འདི་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་གཉིས་ཀའི་ཆ་ཡོད་གསུང་ཡས་འདི་ལ་ངས་ད་ལྟ་འདི་རྒན་ལགས་ཁྱེད་རང་ཚོ་འདི་ད་ལྟ་ཀུན་མཁྱེན་རོང་སྟོན་རྣམ་བཤད་ཀྱི་ཚིག་དོན་རབ་གསལ་ཟེར་ཞིག་འདུག་ཨ། ཨོ་རེད་རེད། ལུང་གཅིག་ནང་ལ་ག་འདྲ་གསུངས་འདུག་ཟེར་ན། སྙོམས་འཇུག་གི་སྒྲིབ་པ་སྒྲིབ་པ་གཉིས་པོ་གང་གི་ནང་དུ་འདུ་ཞེ་ན། གཉིས་ཀའི་ཆ་ལས་རྣམ་པར་གྲོལ་བའི་དགྲ་བཅོམ་པའི་སྙོམས་འཇུག་གི་སྒྲིབ་པ་རགས་པ་སྤངས་ཀྱང་ཤེས་སྒྲིབ་ཅུང་ཟད་ཀྱང་མ་སྤངས་པས་ཤེས་སྒྲིབ་མ་ཡིན་ནོ་ཟེར་ཡ་གཅིག་དང་། དཔའ་བར་འགྲོ་བ་ལ་སོགས་པའི་སྙོམས་འཇུག་སྒྲིབ་པ་ལས་བྲལ་བ་ནི་ཉན་རང་རྣམས་ལ་ཡང་ཡོད་པ་མ་ཡིན་ནོ། ཉོན་མོངས་ཀྱང་མ་ཡིན་ཏེ་ཟེར་ཡ་ཞིག་གང་ལྟར་ཀྱང་སྒྲིབ་པ་གཉིས་པོ་གཉིས་ཀ་མ་ཡིན་པ་ཅིག་གསུང་ངེ་འདི་དང་པོ་གསལ་བཤད་ཅིག་རེད་ར། འོ་འདི་ལ་ང་གསལ་བཤད་གང་ཡང་ཞུ་གི་མེད། རྒན་ལགས་དེ་ནས་དྲི་བ་འདི་འདི་རེད། རྒན་ལགས་ད་ལྟ་འདི་147་ནང་ལོ་རྒན་ལགས་ཀྱིས་ད་ལྟ། དངོས་སུ་སྤང་ལམ་གང་ཡིན་ཞེ་ན། དངོས་སུ་སྤང་ལམ་ནི་དེ་ཁོ་ན་ཉིད་ཡིད་ལ་བྱེད་པ་སྟེ་ཟེར་ཡ་སྒང་ལ། ད་ལྟ་དེ། ག་རེ་ཟེར། ས་བཅད་ག་རེ་རེད་འདུག་གོ། ངེད་ཀྱི་ས་བཅད་ག་རེ་རེད་འདུག་གོ། ས་བཅད་དེ་བདུན་པ་ས་གང་དུ་མར་དགོངས་དག་བརྒྱད་པ་ཉོན་མོངས་སྤོང་བའི་ཚུལ་ནི་ཟེར་ཞིག་འདུག་ཨ་ལ། བརྒྱད་པ་ཉོན་མོངས་སྤོང་བའི་ཚུལ། 147་ལ། འདི་ང་ལ་ཡོད་མ་རེད་གོ་ད། བརྒྱད་པ་ཉོན་མོངས་སྤོང་བའི་ཚུལ་ནི་ཟེར་ཞིག་དེ་ནས་མར་ཅིག་སླེབས་ཀྱི་འདུག་ལ། ཡ་ཡ་ཁོས་ཅིག་གསུངས་བཞག་ད་ད། དེ་ནས་མར་སླེབས་དུས་སྐབས་སུ་འོ་ན། དངོས་སུ་སྤང་ལམ་གང་ཡིན་ཞེ་ན། དངོས་སུ་སྤང་ལམ་ནི་དེ་ཁོ་ན་ཉིད་ཡིད་ལ་བྱེད་པ་ཟེར་ཅིག་དེ་ནས་མར་ཁྲིད་ནི་རེད་ལ། ཨ་ལས་འདི་ཡ་གོང་གི་འདི་རེད་དོ་ཨ་ཁྱོད། འོ་འདི་ལ་ང་ལ་དཔྱད་པ་གང་ཡང་མེད། ད་གིན་ནས་ཞུས་པ་ཡིན། འདི་དཔྱད་རྩོམ་དང་འབྲེལ་བ་མ་རེད་རྒན་ལགས། སྤྱིར་བཏང་ནས་ད་འདི་ནས་ཁྲིད་ནས་འདི་ཞུ་དགོས་བསམ་སོང་། ད་ལྟ་འདི་དེ་ཁོ་ན་ཉིད་ཡིད་ལ་བྱེད་པ་ཟེར་ཡོང་དུས་ད་དགྲ་བཅོམ་པའི་ག་ས་རྗེ་བྲམ་རའི་ལུགས་ལ་དེ་ཁོ་ན་ཉིད་ཡིད་ལ་བྱེད་ཟེར་ཡོང་དུས་ད་ཆོས་ཀྱི་བདག་མེད་ཡོད་མ་རེད་ལ། ཨོ་ཡོད་མ་ཡོད། གང་ཟག་བདག་མེད་མ་གཏོགས་ཡོད་མ་རེད་ལ། ཡོད་མ་རེད་ཡོད་མ་རེད། ད་གང་ཟག་བདག་མེད་ཡིད་ལ་བྱེད་པ་ཟེར་ཡོང་དུས་ད་གང་ཟག་བདག་མེད་ཟེར་ཡ་དེ་ཁོང་ཚོ་བདེན་བཞི་མི་རྟག་16་གི་རྣམ་པ་ཅན་ རེད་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 རེད། འདི་བཞག་ཡོང་དུས་དཔེར་ན། སྟོང་གཞི་བུམ་པ་འདྲ་བོ་ཅིག་གི་སྟེང་གི་བདག་མེད་འདྲ་བོ་དེ་གང་ཟག་བདག་མེད་རེད་ལབ་དགོས་ར་ལ། རེད་རེད། ད་འདི་ཚོ་བདེན་པ་བཞི་ནང་ནས་འགོག་བདེན་བླུག་དགོས་ར་ལ། འགོག་བདེན་འདུག་ནི་འགོག་བདེན་ཟེར་དེ་ཉོན་མོངས་སྒྲིབ་པའི་བྲལ་ཆ་ཞིག་བཞག་དགོས་ར་ལ། རེད་རེད་རེད་རེད། ད་འདི་བུམ་པ་དང་ཀ་བ་འདི་ཚོ་གི་སྟེང་དུ་འགོག་བདེན་དེ་ཉོན་མོངས་སྒྲིབ་པའི་བྲལ་ཆ་ག་འདྲས་བཞག་དགོས་ན་ཟེར་ཡ་ཅིག་དང་། དེ་ནས་དགྲ་བཅོམ་པ་ད་དཔེར་ན་ས་སྐྱ་པའི་ལུགས་ལ་རྗེ་བྲམ་ག་ས་རྗེ་བྲམ་ར་གི་ད་ལྟ་དེ་མཛོད་ནང་ལོ། གང་ཟག་བདག་མེད་བསྟན་པའི་གི་རྩ་ཚིག་གཞུང་ཚིག་ག་རེ་ངོས་བཟུང་དགོས་ཟེར་ཅིག་ཨོ་ད་འདི་མི་ཤེས་ད། ང་མཛོད་ལྟ་ནས་ལོ་བཅུ་ཕྲག་མང་པོ་རེད་ཟེར་ད། ཨོ་ལགས་སོ། དེ་ནས་སྐབས་ཐོག་ཅིག་ལ་ང་ལ་མཛོད་ཀྱི་བགྲོ་གླེང་བྱས་ཤོག་གསུངས་པ་དེ་ནི་བཀའ་ཕབ་པ་ནང་བཞིན་གྱི་རྣམ་ཐར་རྒྱལ་ལ་ངས་དགའ་རོགས་ཅིག་དཔྱད་པ་བཏང་ཡིན། ད་མཛོད་ད་མགོ་ནས་སྐུ་བར་དུ་མཇལ་རྒྱུ་མ་བྱུང་། ལོ་2010ཡི་ལོ་ལ་བྱས་པ་རེད། ད་དེའི་རྗེས་ནས་རྩ་ནས་མཇལ་རྒྱུ་མ་བྱུང་། ཨོ་ལགས་སོ། དེ་དྲན་མེད་ཡིན་ཙང་། ཐུབ་བསྟན་རྒྱལ་མཚན། དེའི་རྗེས་སུ་བསྟན་འཛིན་ཚེ་དབྱངས། དྲི་བ་བཏང་ཡོང་སྔོན་ལ་དེ་དང་པོ་གསལ་བཤད་ཅིག་ཞུ་ར། དེ་རྒན་ལགས་ལ་མ་རེད། དམིགས་བསལ་དགེ་བཤེས་དང་གསལ་བཤད། རེད་རེད། འདི་ཡག་པོ་འདུག་ད་ལྟ་དེ་སྔོན་ལ་སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་དེ་སངས་རྒྱས་གཉིས་པ་རེད་ལ། དེ་ང་ཚོ་སློབ་དཔོན་དབྱིག་གཉེན་སངས་རྒྱས་གཉིས་པ་ཡིན་པ་གཞུང་ལུགས་འབུམ་སྡེ་སྐོར་དགུ་ཐུགས་ལ་བཟུང་རེད། ད་སློབ་དཔོན་དབྱིག་གཉེན་ལྟ་བུ་ཅིག་ད་ལྟ་རྒྱ་གར་འཕགས་པའི་ཡུལ་དང་དེ་ནས་གངས་ཅན་བོད་གངས་ཅན་ལྗོངས་ལ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་བྱོན་ཟིན་རྗེས་དེ་ལྟ་བུ་གཞུང་ལུགས་འབུམ་སྡེ་སྐོར་དགུ་ཐུགས་ལ་བཟུང་བ་ཅིག་བྱོན་མ་མྱོང་བའི་རྒྱུ་མཚན་ལ་དེ་ནས་ཁོང་ལ་སངས་རྒྱས་གཉིས་པ་དབྱིག་གཉེན་ལབ་ཡ་དེ་ར། དེ་གཉིས་པ་ལྟ་བུ་ཡིན་ན། དེ་སློབ་དཔོན་དེ་འགྲེལ་ཆུང་དོན་གསལ་ནང་འགྲོ་དོན་མཛད་ལ་དབྱིག་གི་གཉེན་རང་གི་མོས་པ་གཙོར་བྱེད་པ་ལབ་ཡ་དེ་འགྲོ་དོན་མཛད་ལ་དབྱིག་གཉེན་ལ་དེ་སྐབས་སུ་དེ་འགྲེལ་ཆུང་དོན་གསལ་ཁོ་རང་རང་རྒྱུད་པའི་གཞུང་ཡིན་པ་གཞིར་བཞག་ར། སློབ་དཔོན་དབྱིག་གཉེན་ལྟ་བུ་ཡིན་ན་དབུ་མ་གཞན་སྟོང་གི་དེ་ཤེར་ཕྱིན་མངོན་རྟོགས་རྒྱན་ལ་སོགས་ད་ཤེར་ཕྱིན་མངོན་རྟོགས་ལ་ན་ཤེར་ཕྱིན་གྱི་འགྲེལ་བ་དེ་དབུ་མ་གཞན་སྟོང་ལུགས་ལ་བཀྲལ་གྱི་ཡོད་ར། སློབ་དཔོན་དབྱིག་གཉེན་དང་དེ་ནས་འགྲེལ་ཆུང་དོན་གསལ་མཛད་པ་པོ་སློབ་དཔོན་སེང་གེ་བཟང་པོ་གཉིས་ཁོ་རང་གང་ཟག་མཆོག་དམན་ཁྱད་པར་དབང་མིན་གོང་མ་མིག་མ་ཡིན་ལབ་ཡ་ང་ཚོ་དེ་ཁོ་རང་ད་ལྟ་མཛོད་རྩ་བ་ཁོ་རང་སྐབས་གསུངས་ཡོད་ར། སློབ་དཔོན་དབྱིག་གཉེན་ད་སློབ་དཔོན་སེང་གེ་བཟང་པོ་དང་ཡིན་ན་སོ་སོ་སྐྱེ་བོ་ཡིན་པ་རྒྱ་གར་འཕགས་པའི་གཞུང་སྐབས་སུའང་ག་རེ་བདག་ཉིད་ཆེན་པོ་ཡིན་ཡང་སོ་སོ་སྐྱེ་བོ་ཡིན་པས་སོ་ལབ་ཐུབ་པ་དགོངས་རྒྱན་སོགས་ནས་གསུང་གི་འདུག་སློབ་དཔོན་དབྱིག་གཉེན་ལྟ་བུ་ན་འཕགས་པ་ཡིན་པ་ད་བོད་གངས་ཅན་གྱི་གཞུང་མང་པོ་ནང་འཕགས་པ་ཆེན་པོ་འདྲ་གསུང་གི་འདུག་མང་པོ། དེའི་རྒྱུ་མཚན་དེ་ལྟར་ཅིག་ཡིན་ས་ཤེས་དེ། དེ་དྲི་བ་གཉིས་པ་དེ་ན་ད་ལྟ་རྣམ་ཐར་རྒྱལ་ཞེས་པའི་རྣམ་ཐར་གྱི་དོན་དེ་གང་འདྲ་ཅིག་བཞག་ཡིན་ལབ་དེ་དྲི་བ། རྣམ་ཐར་གྱི་དོན་དེ་ད་གིན་ཞུས་པ་རེད། ད་དེ་ཡང་བསྐྱར་ཞུ་དགོས་ན་དེ་ནི། ཡང་བསྐྱར་ཞུ་དགོས་ན་དེ་ནི་དཀའ་ལས་ཁག་པོ་རེད་བ། ལགས་སོ། བསྟན་འཛིན་ཚེ་དབྱངས། དེའི་རྗེས་སུ་ཚུལ་འཛིན་རེད། ངའི་དྲི་བ་དེ་ཡིན། དང་ཁོང་གིས་གསུང་རྒྱུ་གཅིག་འཕྲོས་པའི་སློབ་དཔོན་དབྱིག་གཉེན་ག་རེ་ཟེར་ན། སངས་རྒྱས་གཉིས་པ་ཟེར་དེ་ཨ་ནི་སངས་རྒྱས་དངོས་ཨ་ནི་སྒྲིབ་པ་ཐམས་ཅད་སྤངས་ཟིན་པ་ཅིག་ངོས་འཛིན་གནང་གི་གསུངས་སོང་ལ། རེད་རེད། ངས་བརྗེད་ཀྱི་ཡོད་རེད་ད། གཅིག་གསུངས་ར། རེད་རེད། ནས་ད་ལྟ་དེ་ག་རེ་ཟེར་ན་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་ཞེས་བྱ་བའི་སྐབས་སུ། བུདྡྷ་ཞེས་པའི་ཚིག་གི་འགྲེལ་བ་དེ་ག་འདྲ་བྱེད་དགོས། རེད་དེ། མ་རིག་པ་གཉིད་ལས་སངས་པ་ལ་ལབ་ཀྱི་ཡོད་རེད། དེ་ག་རེ་ཟེར་ན་སངས་རྒྱས་གཅིག་པུར་འཇུག་གི་མ་རེད། དེ་ཁོ་སངས་རྒྱས་རེད་ཟེར་རེད། ད་དེ་བྱས་ན་སངས་རྒྱས་ལ་འཇུག་རོགས་དེ། འཇུག་གི་རེད་གསུངས་ར། ཨོ་ཁོང་སངས་རྒྱས་རེད། ལ། ཁོང་སངས་རྒྱས་རེད། དོན་དམ་པའི་སངས་རྒྱས་རེད། སངས་རྒྱས་རེད། ལ་སངས་རྒྱས་ཀྱི་སྒྲ་དེ་འཇུག་གསུངས་ར། མ་རེད། གཉིས་ཀ་འཇུག་གི་རེད་གོ། ཤེས་པ་ཡོད་ལ་འཇུག་པ་ཡོད་པ་དེ་རེད་གོ་ཁོ། སྒྲ་འཇུག་གསུངས་པ་དེ་ཁུངས་བྱས་ན། ད་ལྟ་དེ་དཔལ་ལྡན་ཟླ་བ་གྲགས་པ་དབུ་མ་འཇུག་པ་ནང་འདུག་སེ་གསུངས་བཞག་རྒྱུ་དེ་འདྲ་བྱས་ཡོང་དུས་ཆགས་འགྲོ་མི་འདུག་དེ་བྱས་ཨ་ནི་དྲི་བ་གཉིས་པ་དེ་ཡིན། ག་རེ་ཟེར་ན་ད་གིན། ག་རེ་ཟེར་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ། འོད་ཟེར་མ་རེད་ད་ཡེ་ཤེས། ཡེ་ཤེས། ཡེ་ཤེས་མ་ནི་ཚེ་དེ་ཁྱེད་ཀྱིས་དེ་གསུངས་སོང་། རྟོག་པ་དེ་འདྲ་ག་གེ་མེད་པའི་མཚན་འཛིན་མེད་པ་འདྲ་བོ་ཅིག་གསུངས་སོང་ལ། ཨ་ནི་གཉིད་འཐུག་པོ་ཁུག་པའི་གནས་སྐབས་སུ་ཡེ་ཤེས་མངོན་དུ་གྱུར་གྱི་རེད། དེའི་སྐབས་ལ་དེ་ཁོ་རྣམ་ཤེས་ཚ་ཆ་འགག་ཚར་འདུག་བ། དེ་གཅིག་ཀྱང་ཕན་གྱི་མ་རེད་དེ། ཨ་ནི་གཅིག་དེ་དེ་རེད་ད། རྣམ་ཐར་དང་ཟིལ་གནོན་བཤད་ཡོང་དུས་སྤྲོ་སེང་བཤད་ཡོང་ར། འདི་ཁྱེད་རང་བསམ་ཚུལ་གསུངས་ན་མ་གཏོགས་ང་ལ་དྲི་བ་མི་དགོས་དེའི་ཐོག་ལ། གང་ཡིན་ཟེར་ན་ངའི་འདི་ཐོག་ལ་དཔྱད་པ་གང་ཡང་མེད་ཨ་ནི། བསམ་ཚུལ་གསུངས་ན་འགྲིག་གི་རེད། ང་ལ་བགྲོ་གླེང་གནང་ན་འགྲིག་གི་རེད་བ། ལགས་སོ། ད་ཚུལ་འཛིན། ང་གི་དྲི་བ་དེ་ད་རྒན་གྱི་རྣམ་ཐར་གྱི་སྐོར་ནས་དཔྱད་པ་ཡིན་པ་སོང་ཙང་། ལགས་རེད། སྤྱིར་བཏང་ང་ཚོ་རྣམ་ཐར་ལབ་ཡ་དེ་བླ་མ་དང་དེ་འདྲའི་གི་ལོ་རྒྱུས་ཅིག་ལ་གོ་གི་ཡོད་རེད་པ་ལགས། རེད་རེད། སངས་རྒྱས་ག་རེ་ཟེར་ན་ད་ལྟ་སྤྱིར་བཏང་གི་མི་གི་ད་བྱེད་པ་ཅིག་དེ་ཚོ་གི་ཅིག་ལོ་རྒྱུས་དེ་ལ་རྣམ་ཐར་ལབ་ཀྱི་ཡོད་མ་རེད་པ། རེད་རེད་རེད། ལོ་རྒྱུས་ལབ་ཀྱི་ཡོད་རེད་པ། རེད་རེད། དེ་ནས་ནི་བླ་མ་དེ་འདྲའི་གི་མཛད་པ་དང་འཕྲིན་ལས་དེ་ཚོ་ལ་རྣམ་ཐར་ལབ་དགོས་ཡ་དང་སྤྱིར་བཏང་གི་མི་ད་བྱེད་པ་ཅིག་དེ་ཚོ་གི་ག་རེ་ཟེར་ན་མཛད་པ་འཕྲིན་ལས་ལབ་དགོས་མ་རེད། དེ་ཚོ་ལ་ལོ་རྒྱུས་ཨ་ནི་དེ་གཉིས་ཀྱི་ཅིག་ཁྱད་པར་འདྲ་བོ་ཅིག་ད་ངས་ནམ་རྒྱུན་བསམ་སྤྱིར་བཏང་གི་དྲི་བ་རེད་དོ། ང་ཚོ་ད་སྤྱིར་བཏང་གི་དེའི་སྐབས་ཀྱི་རྣམ་ཐར་དང་ནམ་རྒྱུན་གྱི་རྣམ་ཐར་གཉིས་ཀྱི་གོ་བ་དེ་ཏོག་ཙམ་ཁ་ཁ་རེད། དེའི་སྐབས་ཀྱི་རྣམ་ཐར་དེ་དམིགས་པ་སྒེར་ལ་རྒྱབ་ཀྱིས་ཕྱོགས་པས་ན་རྣམ་ཐར་ཟེར་སྒྲ་བཤད་ལ། དེའི་སྐབས་ཀྱི་དེ་ད་སྤྱིར་བཏང་གི་ནམ་རྒྱུན་གྱི་རྣམ་ཐར་ཟེར་དང་ལོ་རྒྱུས་ཟེར་ཅིག་ཡོད་རེད་བ། དེ་ལ་ངས་ཁྱབ་ཆེ་ཆུང་བརྩི་གི་ཡོད་རེད་ད། རྣམ་ཐར་ཡིན་ན་ལོ་རྒྱུས་ཡིན་པས་ཁྱབ་ཟེར། ལོ་རྒྱུས་ཡིན་ན་རྣམ་ཐར་ཡིན་པས་མ་ཁྱབ་ཟེར། ད་མ་འོ་འདུག་སེ་བཞག་གི་ཡོད། ནམ་རྒྱུན་ང་རང་གི་བསམ་བློ་བཏང་ཕྱོགས་རེད། རེད་དེ། ཁྱབ་ཆེ་ཆུང་ཡོད་པ་དེ་ད་ང་ཚོ་ཧ་གོ་འགྲོ་གི་རེད། ལགས་རེད། ཡིན་ན་ཡང་སྤྱི་ལ་ད་ལྟ་བླ་མ་གི་མཛད་པ་འཕྲིན་ལས་དེ་ལ་རྣམ་ཐར་ལབ་དགོས་རྒྱུ་མཚན་དང་། རྒྱུ་མཚན། ཨ་ནི་འོ་དེ་ བླ་མ་རྣམ་པའི་གི་མཛད་པ་འཕྲིན་ལས་དེ་ལ་རྗེས་སུ་འཇུག་པ་ཡིན་ན། ང་རང་ཚོ་ཡ་ཐར་པ་ཐོབ་འགྲོ་གི་ཡོད་རེད། དེ་བྱས་ནས་རེད། ཁོ་རྣམ་ཐར་ཞུ་དགོས་ཡ་དེ་ལས་སླ་པོ་འདྲ་བོ་རེད། ལགས་སོ། སངས་རྒྱས་དོན་གྲུབ། འོ་ད་དེའི་རྗེས་སུ་དྲི་བ་དྲི་མཁན་ནི་སོ་སོ་ཕྱག་བརྐྱངས་གནང་རོགས། གདུལ་བྱ་རྗེས་སུ་དྲན་ཐུབ་ཀྱི་རེད་ཟེར་ར། བླ་མ་དམ་པ་གི་མཛད་པ་འཕྲིན་ལས་འདི་ཚོ་ལ་བརྟེན་ནས་ང་རང་ཚོ་དེ་ནས་ཡར་ཁྲིད་འགྲོ་གི་ཡོད་ས་ར། ཁོ་ཡག་ག་ཕྱོགས་ལ། རྒན་ལགས་ཀྱིས་ད་གིན་ག་རེ་ཟེར། ང་ལ་དམ་བཅའ་མེད་འགྲོ་གསུངས་གནང་སོང་ར། རེད། ང་དམ་བཅའ་རྩ་ནས་མེད། རེད། འགྲིག་གི་འགྲིག་གི། ཨ་ནི་དེ་འདྲ་ཡིན་ས་ན། སྤྱིར་བཏང་དེ་སློབ་དཔོན་ཀླུ་སྒྲུབ་དང་ཟླ་བ་གྲགས་པ་གིས་ང་ལ་དམ་བཅའ་མེད་པ་ན་ང་ནི་སྐྱོན་མེད། འོ་དེ་འདི་ཅི་ང་སྐྱོན་རྩ་ནས་མེད། དང་པོ་ཤེས་བྱ། འདི་གསུངས་དེ་སྐབས་ལ་ང་ཚོ་ཀུན་མཁྱེན་གོ་རམས་པ་གིས་འདི་དགོངས་པ་ག་པར་བཀྲལ་གྱི་འདུག་ལབ་ན། གནས་ལུགས་དཔྱད་པའི་གནས་སྐབས་སུ་འདི་ལ་དགོངས་ཀྱི་འདུག་བ། ད་ཁྱེད་རང་ཞིབ་ཚགས་ལྟ་ན་དེ་ཁྱེད་རང་ཡང་ད་ལྟ་གནས་ལུགས་ལ་ཞུགས་བསྡད་པ་སྐབས་འདྲ་བོ་ཆགས་ཀྱི་འདུག་གཅིག་འདི་བྱས་ར། ཨ་ནི་གཞན་པ་དེ་ཁྱེད་རང་ཏོག་ཙམ་ལྟ་ན་མ་ཡིན་པ་འདྲ་བོ་ཡང་འདུག་གང་ཡིན་ཟེར་ན་སྐད་ཆ་ཡང་བཤད་བསྡད་འདུག་ད་ང་ཚོ་གིས་མཐོང་ཡང་མཐོང་གི་འདུག་ད་ཁྱེད་རང་གིས་ཐག་བཅད་རོགས་གནང་། དེ་གནས་ལུགས་ལ་ཞུགས་བསྡད་པ་སྐབས་རེད་པས་ཡང་ན། ད་འདི་དྲི་བ་འདི་ཁྱབ་པའི་མི་སེ་ཁག་པོ་ཞེ་དྲག་རེད་འདུག་བ། ད་ངས་འདི་ལན་རྒྱག་དགོས་རེད་པས་ད། རྩ་བའི་ཆ་ནས་ད་ལྟ་ཀུན་མཁྱེན་གོ་རམས་པ་གིས་སྤྲད་རྒྱུ་དེ་གཞུང་ལུགས་ཀྱི་དགོངས་པ་བཀྲལ་རེད་བ། ང་ལ་དམ་བཅའ་མེད་ཟེར་དེ་ང་སྐྱེས་པའི་གི་སྐབས་ན་དམ་བཅའ་མེད་ཟེར་སྐད་ཆ་གང་ཡང་མ་རེད། གོང་དུ་མཁས་དབང་རྣམ་པ་གིས་བགྲོ་གླེང་གནང་པའི་སྐབས་ལ་དམ་བཅའ་རྐྱང་རྐྱང་ཞོག་སོང་། དེ་འདྲ་ང་ལ་མེད་ཟེར་རེད། འོ་ན་ངས་ག་འདྲ་བྱེད་ཀྱི་ཡིན་པ་ལབ་དེ་ངས་བསམ་ཚུལ་ཅིག་བཤད་ཀྱི་ཡིན། འདིའི་ཐོག་ལ་ཁྱོད་རང་ཚོ་གི་བསམ་ཚུལ་འགྲིག་དང་མ་འགྲིག་བཤད་ཤོག་ད། དེ་ནི་བགྲོ་གླེང་ཆགས་ཀྱི་རེད་ཟེར། འོ་འདི་ཞུས་པ་རེད། ད་ངས་ཞུ་ཡ་འདི་རེད། ཨ་ནི་ད་ལྟ་རྒན་ག་རེ་གསུངས་སོང་། སློབ་དཔོན་དབྱིག་གཉེན་དེ་དོན་དམ་པའི་སངས་རྒྱས་རེད་གསུངས་སོང་། ཧ་མ་ལོས་ཡིན་ད་ཡིན། སློབ་དཔོན་དབྱིག་གཉེན་དེ་དོན་དམ་པའི་སངས་རྒྱས་ཡིན་གསུངས་ཚར་ན་ད་ད་ལྟ་མངོན་པ་མཛོད་རྩ་བ་དེ་ཨ་ནི་ག་རེ་ཟེར་ན་བཀའ་རེད་པས་ལ། བཀའ་རེད་བ། བཀའ་བསྟན་བཅོས་མ་རེད་བ། བཀའ་རེད་བ། བསྟན་བཅོས་བསྟན་བཅོས། བསྟན་བཅོས་མ་ཡིན་པ་དེ་ཁྱོད་གསུང་བ་པོ་དེ་སངས་རྒྱས་ཡིན་པས་ཀྱི། ང་ཚོ་བཀའ་དང་བསྟན་བཅོས་གཉིས་ག་རེ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། དེ་ཨ་ནི་གསུང་བ་པོ་དེ་སངས་རྒྱས་ཡིན་པ་དང་གསུང་བ་པོ་དེ་སེམས་ཅན་ཡིན་མིན་ཡིན་ལ་བཀའ་དང་བསྟན་བཅོས་ངོས་འཛིན་བྱེད་དགོས་མ་རེད། ད་ད་ག་རང་རེད་བ། དྲི་བ་དེ། འོ་དེ་ག་རང་། དེ་འདྲས་བྱེད་ཀྱི་རེད་ད། ཨ་ནི་བཀའ་དང་བསྟན་བཅོས་ཀྱི་ཕྱི་རོལ་ཨ་ནི་ཁྱད་པར་ག་འདྲས་བྱེད་ཀྱི་ཡིན་ཀྱི། ཨོ་ཡ་ཡ། ད་དེ་འདྲ་རང་མ་རེད། དེ་ག་འདྲས་རེད། ཕྱི་དྲོ་ངས་འདུག་སེ་བལྟས་པ་ཡིན་ན་ད་མ་ཞུ་རོགས་བ། ད་ཡང་སྐབས་རེ་ཕོག་འགྲོ་གི་རེད། ང་རང་ཚོ་སེམས་ཅན། མ་རེད། ང་ཚོ་ནང་གི་བཀའ་ སེམས་ཅན་མེད་པ་དང་ག་རེ་ཟེར་ན་གསུང་བ་པོ་སངས་ མ་རེད་མ་རེད། རྒན་ངས་དྲང་པོ་ཞུ། མ་རེད་མ་རེད། དེ་འདྲ་མ་རེད། བཀའ་དང་གསུང་བ་པོ་སེམས་ཅན་ཡིན་དུས་ཀྱི་གསུང་དེ་ཨ་ནི་རྒྱག་མ་རེད་གི། རྒན་ཁྱོད་རང་གི་དགོངས་ཚུལ་གསུངས་པ་དེ་ཡག་པོ་རེད། ཁྱོད་ཀྱི་དགོངས་ཚུལ་ལ་ངས་དགག་བྱ་རྩ་ནས་མེད་ད། འགྲིག་བསྡད་ཡོད་རེད་ད། ཡིན་ནའི་ངའི་བསམ་ཚུལ་ཅིག་ཞུ་ཆོག་རོགས་ད། ངའི་བསམ་ཚུལ་ཞུ་ན་བཀའ་དང་བསྟན་བཅོས་ཟེར་དེ་ཁོ་སངས་རྒྱས་ཡིན་པའི་ཆ་ནས་ཁོ་གིས་གསུངས་པ་ལ་བཀའ་ཟེར་གི་མ་རེད། ག་འདྲས་ཡིན། བཀའ་ཟེར་དེ་ད་ལྟ་སྐབས་སུ་བབས་པའི་གི་བསྟན་པ་ཅིག་ཡོད་རེད་བ། ཁོ་སྟོན་པ་ཟེར། སྟོན་པ་ཅིག་ཡོད་རེད། འདི་གིས་གསུངས་པའི་གི་གསུང་དེ་ཚོ་ལ་དེ་ནི་བཀའ་ཟེར་གི་རེད། འདི་གི་རྗེས་སུ་འཇུག་པའི་གི་སློབ་མ་དེ་ཚོ་ལ་ག་རེ་གསུངས་ན་ཡང་བསྟན་བཅོས་ཆགས་འགྲོ་གི་རེད། འདིའི་ནང་དུ་སངས་རྒྱས་ཨ་ཡོད་ཟེར་ན་ཡོད་རེད། རྗེ་བཙུན་མི་ལ་རས་པ་སངས་རྒྱས་ཡོངས་གྲགས་རེད་བ། ཁོང་གི་གསུང་ལ་བཀའ་ཟེར་གི་མ་རེད། ཁོང་གི་གསུང་ལ་བསྟན་བཅོས་རང་ཞུ་གི་རེད། སངས་རྒྱས་ཀྱིས་གསུངས་པ་ཡིན་ན་བཀའ་ཡིན་པས་ཁྱབ་པ་ཡོད་མ་རེད། སངས་རྒྱས་ཀྱི་གསུང་ལ་བཀའ་ཡིན་པ་ཅིག་ག་རེ་དགོས་ཟེར་ན་ད་ལྟའི་བསྟན་པ་འདི་གི་སྟོན་པ་ཅིག་དགོས་རེད། སྟོན་པ། ད་ལྟ་གི་སྟོན་པའི་ཨ་ནི་བསྟན་པ་དེ་ལ་སྟོན་པ་དེ་སྐྱེས་མི་མེད་ཡོད་ཆོག་གི། འོ་དེ་མ་གཏོགས་ཤཱཀྱ་ཐུབ་པ་མ་གཏོགས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་རེད་མ་ཡོད་མ་རེད། ཤཱཀྱ་ཐུབ་པ་མ་གཏོགས་ཡོད་མ་རེད། ད་ལྟ་ དེ་སློབ་དཔོན་དབྱིག་གཉེན་རེད་མི་འདུག་ཨ་ཟེར། ཨ་ཙི། ཤཱཀྱ་ཐུབ་པ། ཨ་ནི་སློབ་དཔོན་དབྱིག་གཉེན་རེད་མི་འདུག་ཨ་ཟེར། སློབ་དཔོན་དབྱིག་གཉེན་ངས་སངས་རྒྱས་རེད་ཟེར་རེད་མ་གཏོགས་ད་ལྟ་བའི་བསྟན་པ་གི་སྟོན་པ་རེད་ཞུ་མེད་པ། ད་སློབ་དཔོན་དབྱིག་གཉེན་གྱི་ཕྱི་རོལ་ཨ་ནི་སློབ་དཔོན་དབྱིག་གཉེན་གྱི་གསུང་དེ་ད་བཀའ་རེད་གསུང་གི་འདུག་ཨ། ག་བ་ག་བ། འདི་འདྲ་མེད་དགོངས་དག་འདི་འདྲ་མེད། ལགས་སོ་རྒན་རེད་བ། ངས་དྲི་བ་ཅིག་ཞུ་ཆོག་པ་ཅིག་རེད་བ། ཡིན་དང་ཡིན། ལགས་སོ། མ་གཞི་བསམ་ཚུལ་གསུངས་ན་ཡག་པོ་འདུག་ལགས་སོ། གསུང་རོགས་བྱེད། ཨ་ནི་ད་ལྟ་དེ་རྣམ་ཐར་གྱི་སྐོར་ལ་རེད་ཤག་རེད་བ། ལགས་རེད་ལགས་རེད། ཨ་ནི་རྒན་གྱིས་ད་ལྟ་ག་རེ་ཟེར་ན། ཨ་ནི་རྣམ་ཐར་གྱི་མཚན་ཉིད་དེ་མར་བཞག་འོང་དུས་སྤྱིར་རྣམ་ཐར་གྱི་མཚན་ཉིད་དེ། ཨ་ནི་སྒྲིབ་པ་སོགས་གང་རུང་ལས་གྲོལ་བའི་ཆེད་དུ་བསྒོམས་པའི་ཏིང་ངེ་འཛིན་དང་ཤེས་རབ་བམ། ཨ་ནི་སྙོམས་འཇུག་གོ་ཟེར་དེ་འདྲ་འདྲ་པོ་ཅིག་གསུངས་ཡོད་དོ་རེད་བ། འདུག་འདུག་འདུག་འདི་གཞུང་ནང་འདུག་ལགས་སོ་ལགས་སོ། ད་གཞུང་བྱས་ན་རྒན་གྱིས་ད་དེ་རང་ལུགས་འདྲ་པོ་དགོངས་གཞི་མཐར་ཐུག་འདྲ་པོ་དེ་ཡིན་གྱི་རེད་བསམ་གྱི་འདུག་རེད་བ། ད་དེ་ཡོང་དུས་ཙམ་པ་ལ་སྤྱིར་བཏང་གི་སྐབས་འདི་རྣམ་ཐར་བརྒྱད་པོ་དེ་ཨ་ནི། སངས་རྒྱས་ཀྱི་སྤྱིར་བཏང་གི་སྐབས་འདི་སངས་རྒྱས་ཀྱི་ཡོན་ཏན་ཞིག་ཡོང་དུས་ཐུན་མོང་མ་ཡིན་པའི་ཡོན་ཏན་དང་ཐུན་མོང་གི་ཡོན་ཏན་བྱས། ཨ་ནི་ཐུན་མོང་གི་ཡོན་ཏན་དེ་ལ་རྣམ་ཐར་བརྒྱད་དེ་མར་ཡོང་དགོས་རེད་བ་ལ། ཐུན་མོང་གི་ཡོན་ཏན་ནང་ལ་རེད། བྱས་ཙང་ཨ་ནི། རྒན་གྱིས་སངས་རྒྱས་དངོས་སུ་ཁས་ལེན་པའི་ད་སློབ་དཔོན་དབྱིག་གཉེན་ལྟ་བུ་ལ་རྣམ་ཐར་བརྒྱད་དེ་ཚང་དགོས་རེད་བ། ཡོད་རེད་ཡོད་རེད། ད་དེ་ཡིན་པ་སོང་ཙང་ཁོང་གི་རྣམ་ཐར་དེ་ཚོ་སྒོམ་འོང་དུས་དེ་ལྟར་སྒོམ་པ་དེ་ཨ་ནི་སྒྲིབ་པ་སོགས་གང་རུང་ལས་གྲོལ་བའི་ཆེད་དུ་སྒོམ་པ་རེད་པས། རེད་རེད་རེད། དེ་ཡིན་ན་ཁོ་རང་གི་རྒྱུད་ལ་སྒྲིབ་པ་བྲལ་ཚར་བ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད་ཟེར་ས་དང་གི་ནས་གསུངས་ཚར་དུས་ཙམ་པ་ཨ་ནི་ཡང་བསྐྱར་སྒྲིབ་པ་ལས་གྲོལ་བའི་ཆེད་དུ་སྒོམ་པ་ལ་དགོས་པ་ཞིག་མི་འདུག་ཨ་གི། ཡ་ཡ་ཡ། ཨོ་ཡ། དེ་མ་རེད་ད། ཡ། ད་ལྟ་བསྟན་བཅོས་གཏན་ལ་དབབ་པའི་སྐབས་སུ་ཨ་ནི་སློབ་དཔོན་དབྱིག་གཉེན་འདི་སོ་སོ་སྐྱེ་བོ་གི་གནས་ཚད་ལ་ཡོད་རེད། ད་ལྟ་ངས་མཆོད་བརྗོད་འདི་ཁོ་སྟོན་པ་ལ་བཞག་པ་དེ་གང་ཟག་བྱེ་བྲག་པ་ཨ་ཕ་ར་བཞག་གི་བཞག་རེད། ད་དེ་ཡིན་ན་ད་དེ་ཡིན་ན་བཞག་རེད་ངས། དེ་ཡིན་ན་གཅིག་པ་གཅིག་རྐྱང་རེད། སངས་རྒྱས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་རྒྱུད་ལ་ཨ་ནི་རྣམ་ཐར་ཁས་ལེན་དགོས་རེད་བ། ཡིན་ད་ཡིན། ཨ་ནི་བདག་ཅག་གི་སྟོན་པའི་ཤཱཀྱ་ཐུབ་པ་གི་རྣམ་ཐར་སྒོམ་པ་དེ་དག་ཡང་ཨ་ནི་སྒྲིབ་པ་སོགས་གང་རུང་ལས་གྲོལ་བའི་ཆེད་དུ་སྒོམ་པ་མ་རེད་བ། ཨ་ལས་འོ་ད་ཧ་གོ་སོང་། ཁྱོད་ཀྱི་དོགས་པ་དེ་ཡག་པོ་འདུག་འདི་ཡག་པོ་འདུག་འདི་ནི་ག་རེ་བྱས་པ་རེད་གོ། ཨ་ནི། ད་དེ་ཤེས་ད། ཡ་ཡ་ད་ཡོད། ཁྱོད་ནི་ག་རེ་བྱས་སོང་རེད་ད། རྒན་ལགས། རྒན་ལགས་དྲི་བ་ཅིག་ཞུ་ཆོག་ཡིན་ད་ཡིན། དེ་གི་དྲི་བ་དེ་མང་པོ་བཏང་ཡས་བཏང་ཟིན་ཡིན་ན་ཡང་རྒན་ལགས་ཀྱིས་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཅིག་ཡོད་རེད་གསུངས་འདུག་ལ། ཨོ་ཡོད་རྒྱུ་རེད་འོང་། འོ་དེ་མཚན་གཞི་བཀར་ནས་འདི་རེད་འདྲ་བོ་ཅིག་མཚན་གཞི། ཇོ་རོང་མོ་མི་ཤེས། ཇོ་རོང་མོ་མི་ཤེས། འདི་སྒྲིབ་པ་དེ་རྒན་ལགས་ཤེས་སྒྲིབ་རེད་ལབ་དགོས་རེད་ཉོན་སྒྲིབ་རེད་ལབ། ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་དེ། ལའོ། དེ་ཤེས་སྒྲིབ་ཡིན་ས་རེད་འོང་། ཨ་ལས་དེ་ད་མཛོད་ལུགས་རང་ལ་ཤེས་སྒྲིབ་ཉོན་སྒྲིབ་ཟེར་ཐ་སྙད་འདི་ཚོ་ཡོད་རེད་མེད་རེད་ཟེར་ན། ཕལ་ཆེར་བཞག་ན་འགྲིག་གི་ཡོད་རྒྱུ་རེད། ཡིན་ནའི་ད་ཐེག་པ་ཆེན་པོ་ནང་བཞིན་གྱི་མཚན་གཞི་དེ་ད་ཁག་པོ་རེད་བ། ཨ་ལས་དེ། དབུ་མ་ནང་བཞིན་གྱི་ཤེས་སྒྲིབ་ཀྱི་མཚན་གཞི་བཞག་དགོས་ན་ཏོག་ཙམ་ཁག་པོ་རེད་བ། ད་རྒྱུད་བླ་མ་ནང་བཞིན་འཁོར་གསུམ་རྣམ་པར་དག་པ་གི་དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར་དུས་སུ་ད་ཕལ་ཆེར་ཡོད་མ་རེད་བ། ལགས་སོ་ལགས་སོ་ལགས་སོ། ལགས་སོ་རྒན། ང་དྲི་བ། ཡིན་ད་ཡིན། དྲི་བ་དགེ་བཤེས། ཞུ་ཆོག་པ། དྲི་བ་ད་རྩ་ནས་མ་གནང་རོགས་བྱེད་ད། དགོངས་ཚུལ་གསུང་རོགས་བྱེད་ད། ང་དྲི་བ་དེ་ལ་དཔེ་སྐྲག་གི་ཡོད་རེད་ད། རྒན་གྱིས་ད་ལྟ་རྣམ་ཐར་སྤྱི་ཙམ་པའི་མཚན་ཉིད་གསུང་ཡོང་དུས་ཙམ་མ། ཨ་ནི་སྒྲིབ་པ་གསུམ་པོ་གང་རུང་ལས་རེད་པ། རེད་རེད་རེད། འདི་འདུག་བ། གཞུང་ནང་ལ་འདུག་ངས་ད། གང་རུང་གང་ཞིག་ཨ་ནི་ཏིང་ངེ་འཛིན་དང་ཤེས་རབ་དང་སྙོམས་འཇུག་ཟེར་ན་གསུམ་བཞག་འདུག་འདི་འདུག་ད་ཕལ་ཆེར་དེ་རྒན་གྱི་ག་ཚོད་ན་དགོངས་ཚུལ་ཡིན་ཟེར། གང་ལྟར་ཁོས་སྔོན་མ་མཁས་པ་སུ་གཅིག་གིས་མ་གསུངས་རྒྱུ་ཅིག་མ་ཤེས་མ་རེད་མ་རེད་མ། འོ་དེ་གི་ད་ཏིང་ངེ་འཛིན་ ངའི་དགོངས་ཚུལ་མ་རེད་གོ། རྡོག་རྡོག་བྱས་ནས་རྡོག་རྡོག་བྱས་ནས་རེད་བ། ངས་ཐད་ཀར་སྙོམས་འཇུག་མ་ལབ་པ་ཅིག་ཏིང་ངེ་འཛིན་དང་ཤེས་རབ་དང་ཟེར་ཏེ་དེ་འདྲའི་དང་འདྲ་མང་པོ་ཅིག་སྦྱར། ཨ་ལས། ག་རེ་ཟེར་དེ་གཅིག་ཡིན་རེད་བ། དེ་ནི་གཅིག་བྱས། གཉིས་པ་དེ་ལ་དཔེ་ཆ་བཞག་པ་ཡིན་ན། འདོད་པའི་ཉོན་མོངས་སྤང་བྱའི་ག་རེ་ཟེར་ན་སྤོང་བྱེད་དགོས་རེད་བ། འདོད་ཉོན། འདོད་ཉོན་སྤོང་བྱེད་ཀྱི་ཏིང་ངེ་འཛིན་དང་ཤེས་རབ་དང་སྙོམས་འཇུག་དེ་ཚོ་ག་རེ་ཟེར་རྣམ་ཐར་རེད་དམ་མ་རེད། འདོད་པའི་ག་རེ་འདོད་པའི་ག་རེ་ཟེར། འདོད་ཉོན་འདོད་ཉོན། ཨོ་འདོད་ཉོན། འདོད་པའི་ཉོན་མོངས། ཨོ་འདོད་པའི་ཉོན་མོངས་པ་ཁོ་རང་། ཨོ་ཡ། དཔེ་ཆ་བཞག་ན་ད་ཕལ་ཆེར། འདོད་པའི་ཉོན་མོངས་པ་ཁོ་རང་རྣམ་ཐར་རེད་པས་ཟེར་རེད་པས་དྲི་བ། ངེད་ཅིག་གི་ཉོན་མོངས་ཡོད་རེད་བ། ག་རེ་དགོངས་ཡག་པོ་ཡག་ཅིག་གསུངས་དང་ཡག་ཨོ་ཡ། འདོད་ཉོན་གྱི་གཉེན་པོ་ཡོད་རེད་བ། ཨོ་འདོད་ཉོན་གཉེན་པོ་ཡོད་རེད། འདོད་ཉོན་སྤོང་བྱེད་ཀྱི་ཨ་ནི་ཏིང་ངེ་འཛིན་དང་ཤེས་རབ་དང་སྙོམས་འཇུག་ཨོ་དེ་གསུམ་ཚང་ཐོག་ནས་ཨོ་དེའི་ག་རེ་ཟེར་ན་རྣམ་ཐར་རེད་དམ་མ་རེད། ཨ་ལ་དེ་ཡོད་མཁན་ཡོད་ན་ག་རེ་ཟེར་ན་རྒན་གྱི་མཚན་ཉིད་ལ་སྒྲིབ་པ་གསུམ་པོ་གང་རུང་གསུངས་འདུག་ཨ། ཨོ་དེ་ཆ་ནས་ཤེས། ད་དེ་ངེད་ཀྱིས་བཟོ་འཇུག་རྒྱུ་ཅིག་མ་རེད་གོ་ལ། ངས་རྩ་ནས་བཟོ་མི་ཐུབ། ཨ་ལས་ཨོ་དེ་འདྲ་ང་སྤོབས་པ་རྩ་ནས་མེད་དེ་འདྲ་བཟོ་ཡ་གི། འདི་ག་བ་ལ་འདུག་ཟེར་ན། ཀུན་བཏུས་ནང་ལ་འདུག་ཀུན་བཏུས་དང་དེ་ནས་བོད་ཀྱི་འགྲེལ་པ་དེ་ཚོ་ནང་ལ་འདུག་གོ། ད་ང་དེ་འདྲ་བཟོ་ཡག་ནུས་པ་ཅིག་ག་ན་ཡོད་རེད་ད། འོ་དེ་གི་ཡིན་ས་རེད་དྲན་སོང་། དེ་སོང་ད་ཡ་ད་ནི། དེ་ག་རེ་ད་གང་ད་ག་རེ་ཞུ་དགོས་རེད་ད། ཐད་ཀར་སྙོམས་འཇུག་མི་གསུང་བ་དེ་ག་རེ་ཡིན་ཟེར་ན་ད་དེ་འགྲིག་གི་འདུག་རེད་བ། ཨ་ལས། ད་ངའི་དྲི་བ་གཅིག་དེ་ག་རེ་ཡིན་ཟེར་ན། འདོད་ཉོན་གྱི་གཉེན་པོ་གྱུར་པའི་ཏིང་ངེ་འཛིན་དང་ཤེས་རབ་དང་སྙོམས་འཇུག་གསུམ་ཀ་ཆ་རྐྱེན་ཚང་དེ་ངེད་ཀྱི་འདོད་ཉོན་གྱི་ག་རེ་ཟེར་འདོད་པའི་ཉོན་མོངས་པའི་གཉེན་པོ་དེ་ལ་ཨ་ནི་དེ་རྣམ་ཐར་རེད་དམ་མ་རེད། བྱས་ཙང་འདི་ལ་ཡིན་མཁན་ཡོད་ཆོག་རེད། མིན་མཁན་ཡོད་ཆོག་རེད་ད། ཡིན་མཁན་ཡོད་རེད། མིན་མཁན་ཡོད་ཆོག་རེད། རྣམ་ཐར་ཡིན་པས་ཁྱབ་ཐལ་ཟེར་ན་ག་རེ་ལན་ཨ་ལས། ག་རེ་བྱས་ནས། ག་རེ་བྱས་ནས། ཁྱབ་རེད་པ། ག་རེ་བྱས་ནས་ཟེར་ངས། ལ་ག་རེ་བྱས་ནས། རྒན་གྱི་མཚན་ཉིད་བཞག་དེ་ཆ་ཚང་ཚང་གི་འདུག་ཨ་ཞུས་ན། ཨོ་དེ་ནས་ཆོས་ཡང་ཡིན་དགོས་ཡང་ཡོད་ཆོས་སྐུ་ཡིན་དགོས་ཐལ་ཟེར་ན་ཁག་པོ་རེད་གོ་དེ། ལགས་སོ་ལགས་སོ་དེ། རྒན་ང་གི་གཅིག་ཤོད་དགོས་འདུག་རེད་བ། ལགས་རེད། ཨོ་ངའི་ཆོས་གྲོགས། རེད། ཁྱེད་ལ་རེད་བ། ལགས་རེད། ཁྱེད་ལ་སྤྱིར་དམ་བཅའ་མེད་ཀྱང་སྤྱིར་དམ་བཅའ་མེད་ན་ཡང་ཟེར་སྒྲ་དམ་བཅའ་ཅིག་འདུག་བ། ལགས་རེད། སློབ་དཔོན་དབྱིག་གཉེན་སངས་རྒྱས་ཡིན་ཟེར་ནས་དམ་བཅའ་བརྟན་པོ་བཟོས་པ་རེད་བ། དེ་བརྟན་པོ་ཡོད་རེད་ད། བྱས་ཙང་གི་དེ་ལ་སློབ་དཔོན་དབྱིག་གཉེན་སངས་རྒྱས་ཡིན་ན། སངས་རྒྱས་ཡིན་པ་དེ་ཁྱེད་རང་གིས་ཨུ་ཚུགས་མཐའ་བསྐྱལ་ནས་དམ་བཅའ་བཟོ་གི་ཡོད་པས། དེའི་རྒྱབ་ལོགས་ལ་སྒྲུབ་བྱེད་ཡང་དག་ཅིག་ཡོད་ཟེར་དང་པོ། ངེད་ཀྱི་དག་སྣང་དཔེ་མི་སྲིད་ཡག་པོ་འདུག་ཨ། སློབ་དཔོན་དབྱིག་གཉེན་གྱི་གཞུང་འདི་ཚོ་མར་ཅིག་བཅག་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཕེབས་པའི་གི་རྗེས་ལ། ཁོང་འདྲ་བའི་གི་སློབ་མ་ཕལ་ཆེར་བྱུང་ཡོད་ས་མ་རེད། དེ་བཞིན་ད་ལྟ་ངེད་ཀྱི་འདི་ལ་མཆོད་བརྗོད་དཔེ་རྫིག་པོ་ཞིག་བཞག་ཡོད་རེད་གོ། དེ་ག་རེ་གོ་དེ་ལྟ་ད། སྲས་ཀྱི་མཆོག་གྱུར་སངས་རྒྱས་གཉིས་པ་ཟེར། སྲས་ཀྱི་མཆོག་གྱུར་སངས་རྒྱས་གཉིས་པ་ཟེར་དེ། སྟོན་པ་མང་པོ། སྟོན་པ་འཇིག་རྟེན་འདི་ནང་ལ་སྟོན་པ་མང་པོ་བྱོན་པའི་ནང་ནས་ཀྱང་ཕྱི་རོལ། དཔེར་ན་ཡེ་ཤུ་གི་སློབ་མ་ཡོད་རེད། ཨ་ནི་མང་པོ་ཡོད་རེད་བ། དེའི་ནང་ནས་ཀྱང་ང་རང་ཚོ་གི་སློབ་མ་མཆོག་ཏུ་གྱུར་པ་དེ་སློབ་དཔོན་དབྱིག་གཉེན་རེད་འདུག་ཟེར་ད། འདི་ཡོད་པ་དེ་གང་ལ་ཁུངས་ཡོད་རེད་པས་ཟེར་བ་ད། འོ་ད་ཁུངས་དེ་ངས་དག་སྣང་རེད་ཟེར་ད། དེ་ལས་ལྷག་གོ་མ་རེད། དེ་མ་རེད་རེད་བ། སློབ་དཔོན་དབྱིག་གཉེན་ལ་རེད་བ། དབྱིག་གཉེན་ལ་སངས་རྒྱས་ཞེས་པའི་གི་མཚན་ཉིད་དང་པོ་བཏགས་ཡོང་མཁན་དེ་སུ་རེད། འདི་ད་གིན་ཁོང་གིས་གསལ་བཤད་ཅིག་གནང་སོང་མ་རེད། དགེ་བཤེས་ལགས་ཀྱིས། དགེ་བཤེས་ལགས་ཀྱིས་གསལ་བཤད་ཅིག་གནང་སོང་། འདི་ད་ག་རང་མཐུད་པ་བྱས་ན། མང་པོ་ཞིག་བསྡད་ན་ཡང་སྒྲ་སྐྱོན་ཆགས་འགྲོ་གི་འདུག་བ། ཨོ་ལགས་སོ། ད་དུས་ཚོད་ཏོག་ཙམ་འདུག་སྟེ་ད། ཨོ་ད་ད་རིང་དེ་ནི་མ་སློབ་དཔོན་འཇམ་དཔལ་རྒྱ་མཚོ། འཇམ་དཔལ་ཆོས་ཀྱི་རྒྱ་མཚོ་ད་ཁོང་གི་རྣམ་ཐར་གྱི་སྐོར་ལ་ད་ཅི་འདྲ་ཞིག་བགྲོ་གླེང་གནང་བ་རེད། ད་ད་རིང་ད་ཆོས་མངོན་པར་མཛོད། ད་སློབ་དཔོན་དབྱིག་གཉེན་གྱིས་བརྩམས་བཞག་པའི་མཛོད་ཀྱི་ད་བགྲོ་གླེང་དེ་ད་རིང་མཐའ་མ་ཅིག་ཆགས་བསྡད་ཡོད་ས་རེད། དེ་ནི་སང་ཉིན་ད་བོན་གཞུང་སྲིད་པའི་མཛོད་ཕུག།